ཡ། གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་ཀྱི་སྦལ་པ་རྒྱལ་མཚན་ནོར་བུ་ཡིན། ད་དེ་རིང་ང་གི་ཁྱེད་རྣམ་པའི་སྙན་ལམ་དུ་དེ་ནས་ལས་ཀྱི་སྐུད་པའི་བརྩེ་དུང་གི་གཏམ་རྒྱུད་རྫོགས་ནོ་ཅི་རེད་གི། ད་དེ་འདྲ་གི་གཏམ་རྒྱུད་ཤ་ཚ་མོ་རེ་ཞིག་དེ་གཏམ་རྒྱུད་འདི་ཡིན་ན་ད་བུ་མོ་རེ་གི་དེ་འདྲ་གི་སྐྱིད་སྡུག་གི་གཏམ་རྒྱུད་རེད། ད་དེ་འདྲ་རེ་ཞིག་དགོས་རོགས། ད་བུ་མོ་དེ་མོ་རང་འདྲ་ཅིག་ཡིན་ན། ད་དེ་ཁོ་རང་ཚོ་ད་སྤྱི་ཚོགས་དང་ཁྱིམ་ཚང་དེ་ལ་རྒྱུ་འདྲ་གྲངས་མང་གི་དེ་འདྲ་ཅིག་མིན་ཙང་ཞིག་ད་དེ་མོ་རང་ལ་ཆུང་ཆུང་དུས་ནས་ཕ་རྒན་མེད་སོང་རྒྱུ་དང་། ད་མོ་གི་མ་དང་མོ་ལ་ཡང་ཨ་ཅེ་ཅིག་ཡོད་ཙང་ཞིག་ད་ཁོ་ཚང་ལ་བུ་ཚ་མེད་འདུག་རྒྱུ་ད་དེ་འདྲ་ཅིག་ཡིན་ཙང་ཞིག་ད་དེ་ལྷག་པར་དུ་ད་དེ་འདྲ་གི་ཡུལ་མི་ཁྱིམ་མཚེས་ཡིན་ན་རེད། ད་གཉེན་ཉེ་འབྲེལ་ཐམས་ཅད་ཀྱི་ཡང་དྲང་མོ་འདྲ་རིག་ས་འདྲ་མེད་ལས། ད་གང་ལྟར་ཁོ་ཚོ་རྒྱུ་འདྲ་ཅིག་མེད་དུས་ད་དེ་འདྲ་ཅིག་རེད་འདུག་ཙང་ཞིག་ད་སྤྱི་བཏང་ཁ་རང་ཚོ་གི་ཁྱིམ་ཚང་དེ་ལ་ཡིན་ན། དེ་ཡིན་ན་ཡང་ད་ཁོ་ཚང་གི་སྤྱི་བཏང་གི་མི་རིགས་དེ་གི་རྒྱུད་པའམ་ད་དེ་རིགས་རྒྱུད་འདྲ་དེ་ཡིན་ལ། ད་དེ་བླ་མ་གྲྭ་པ་སྤྱི་ཚོགས་ཀྱི་ད་ཡག་པོ་ཅིག་འཁྲུངས་མྱོང་མཁན་སྔོན་མ་གི་དེ་མི་རབས་གོང་མ་དེ་ཚོ་ལ་ད་དེ་འདྲ་ཅིག་རེད་ཙང་། དེའི་ཚེ་སྟེང་སྤྱི་ཚོགས་ཀྱི་ད་དེ་ལུགས་སྲོལ་དེའི་སྟེང་ལ་ཡང་ད་མོ་ལ་ཨ་ཞང་ཅིག་ཡོད་ཙང་ཞིག་ད་མོ་རང་མ་དེ་གི་མཉམ་པོ་ཅིག་ཨ་ཞང་ཅིག་ཡོད། ད་དེ་ཨ་ཞང་དེ་ཡིན་ན་ད་ཁོ་རང་ཚོ་དེ་ན་ལ་དགོན་པ་ཅིག་ཡོད་ས་རེད། ད་དེ་དགོན་པ་དེའི་ནང་ནས་དངོས་གནས་སྤྱི་ཚོགས་ཀྱི་ད་ཕལ་ཆེར་བླ་མ་གྲྭ་པ་འདྲ་ཅིག་གི་འཚོ་བ་འདྲ་རེད་སོང་པ་ཅིག་ད་གི་ཡང་རྒྱུ་ཟས་དྲང་མོ་དེ་འདྲ་གི་སྒྲུབ་འདུག་གི་དེ་འདྲ་ཅིག་ཡིན་ཤོག་ས་མ་རེད། ད་དེ་ཡང་སྔགས་པ་འདྲ་གི་འཚོ་བ་འདྲ་རེད་སོང་རེད། ད་གང་ལྟར་ནི་དེའི་འབེ་ཛ་གུ་རུ་ཟེར་མ་ར་ད་དེ་ཚོ་གཏོང་ནི་གཏོང་གཏོང་བཞག་ལེ་རེད་ཟོར་མ་ཧ་ལ་དེ་འདྲ་ཅིག་རྒྱག་འདུག་ཅིག་ཅིག་རེད། ད་དེ་སྤྲུལ་སྐུ་འདྲ་བོ་དེ་འདྲ་རེད་དེ་ཡང་ངོས་འཛིན་འདྲ་བྱས་སོང་། དེ་འདྲ་བླ་མ་ཡིན་ས་མ་རེད། དེ་ནི་ད་གང་ལྟར་མཚན་མཚམས་བཞག་འདུག་གི་ད་དེ་འདྲ་གི་བླ་མ་ཆེན་པོ་རེད། འོ་དེ་འདྲ་ཅིག་ཡོད་ཙང་ཞིག་ད་ཁོ་ཚོ་འདྲ་ཆ་མཚོན་པ་ཡིན་ན་ད་སྡེ་ནང་དུ་ནི་ཕལ་ཆེར་དངོས་གནས་ད་སྤྱི་ཚོགས་ཀྱི་ད་དུག་འདྲ་བའི་བཟང་དུ་ནོར་ར་དེའི་གོང་ནང་ད་དྲང་མོ་མ་འདྲ་ཅིག་འདུག་མ་ཐར་བའི་རྒྱུ་མཚན་ད་དེ་འདྲ་རེད་ཙང་། ད་མོ་གི་ཕ་རྒན་དེ་ཆུང་ཆུང་དུས་ནས་མེད་སོང་བའི་དབང་གིས་དེ་ལྷག་པར་དུ་བུ་ཡང་གསོ་ཡག་ལས་མ་རེད། ཁོ་མ་ཡིན་སོང་ཁེ་ར་གི་འཁོར་བ་འདི་དྲང་མོ་རེད་མ་སྲིད། ད་དེ་འདྲ་ཅིག་རེད་ད་ཙང་ཞིག་ད་དེ་ནས་ད་མོའི་ཨ་ཅེ་དེ་ཆ་མཚོན་པ་ཡིན་ན། ད་དེ་གི་དུས་སུ་ད་ཁོ་རང་ཚོ་གི་དེ་ཡུལ་ལུང་དེ་ཕ་ནང་གི་ཡུལ་ལུང་ཅིག་ཡོད་རེད་ཙང་ཞིག་ད་དེ་ན་ལ་ཕ་མནའ་མ་འདྲ་ཅིག་སོང་ཡོད་ཀྱི་དེ་འདྲ་ཅིག་རེད་ཙང་། དེ་ཡང་ད་སྤྱི་ཚོགས་ད་དུག་རྒྱུ་ཆེན་པོ་ཟེར་མ་འདྲ་ད་གང་ད་འོང་དེ་འདྲ་ས་ལ་ཡང་རྩ་ཡོད་མ་རེད་ཙང་། དེ་ཡང་དུག་ཉམ་ཆུང་རེད་ས་ཙེ་ཟེར་འདྲ་ད་དེ་འདྲ་རེད་ས་ལ་མནའ་མ་སོང་། འོ་དེ་འདྲ་དེ་ཡོད་རེད་ཟེར། དེ་མ་མ་ད་འཁོར་བ་ནང་འདུག་འདུག་མི་འདྲ་ཡིན་ན་ད་ཁོང་མ་ཡིན་ཉེ་ཡོད་རྒྱུ་དང་དེ་ཨ་ཞང་བླ་མ་དེ་ནི་མཚན་མཚམས་བའི་ཡོད་འདུག་རྒྱུ། འོ་ད་དེ་འདྲ་ཅིག་རེད་ཟེར། དེ་མོའི་མ་རྒན་དེ་ཡང་དངོས་གནས་དཔེ་མི་སྲིད་པའི་ཆུ་སྣུམ་ཆེན་པོ་ཅིག་གི་ད་དེ་འདྲ་གི་མ་རྒན་ཅིག་ཡོད་ཙང་། དེ་ནས་ཉིན་ཤས་ད་དེ་དངོས་གནས་ཁོ་རང་ཚོ་གི་དེ་ཨ་ཞང་དེ་ད་འདས་འགྲོ་ཅི་འདྲ་ཅིག་ཟེར། དེ་དགུང་ལོ་ཆེན་པོ་ཡིན་ཤོག་ས་རེད། ད་དེ་འདྲ་ཅིག་ཟེར་དེ་ཟེར། ད་དེ་ཟེར་ཡོང་དུས་ད་དངོས་གནས་ཁོ་རང་ཚོ་ལ་ཤི་བ་གི་ཁ་ཆེམས་གི་ཟེར་ཟེར་དེ་བཞག་དུས་ད་མོ་ལ་ལྷག་པར་དུ་ད་ཨ་ཞང་བླ་མ་དེ་གི་དེ་རྫོགས་རོགས་ཟེར། ད་མ་འོངས་པ་ལ་ད་ཁྱིམ་ནས་དཀོན་མཆོག་གསུམ་དེ་སྤྱི་ཚོགས་ད་ཅོག་གི་སེམས་ནས་མ་རྩ་འོ་དོར་མ་ཞོག་དེ་ནས་དོན་དག་གང་འདྲ་ཅི་འདྲ་ཞིག་ཐོག་སོང་ན་ཡང་ད་དཀོན་མཆོག་གསུམ་གི་ཁྱོད་རང་བསླུ་མ་རེད། ད་དེ་འདྲ་རྫོགས། དེ་ནས་ལྷག་པར་དུ་གུ་རུ་སིདྡྷི་རེད། ད་གང་ལྟར་ནི་མ་ཎི་ཟེར་ས་འདྲ་ད་གང་ལྟར་དེ་ཡར་སོགས་པ་དེ་ཡག་པོ་ཐོངས། ད་སྤྱི་བཏང་གི་མ་འོངས་པ་ལ་དེ་ནས་ཁྱོད་སྤྱི་ཚོགས་ཀྱི་ད་རྨི་ལམ་ཡིན་ན་རེད། འོ་མ་ཡིན་པ་གི་ད་སྤྱི་ཚོགས་ཀྱི་ད་ཁྱོད་ལ་ཅིག་དངོས་པོ་ཅིག་ལུང་བསྟན་འདྲ་གི་ཚུལ་བ་ར་ཅིག་ཧན་ཏིང་བསམ་བློ་ཞིག་སེམས་ལ་ད་དེ་འདྲ་རེད། ཁྱོད་སྐྱེ་ལས་ཀྱི་ཕ་རྒྱལ་ཅིག་སྐྱེ་རྒྱུ་རུ་ད་དེ་འདྲ་ཅིག་སྐྱེ་ལས་འདྲ་མི་འདྲ་ཅིག་རེད་སོང་ན། དེ་ནི་ཁྱོད་ཀྱི་ངེས་པར་དུ་དེའི་ནང་ནས་ཅི་འདྲ་ཅིག་བསམ་སོང་ན་ད་ཁྱོད་ཀྱི་དེ་འདྲ་ཅིག་སྒྲུབ་ཁུལ་ཐབས་དགོས་རྒྱུ་དེ་ནི་སྤྱི་ཚོགས་ཀྱི་ད་ཁྱོད་ཀྱི་འོས་འགན་ཟེར་མ་རེད། ད་གང་ལྟར་ཁོང་ཁ་ཆེམས་ཟེར་ནི་ད་གང་ལྟར་ཤི་བའི་ཁ་ཆེམས་བཟོ་གི་ར། ད་གང་ལྟར་འདས་འགྲོ་དེ་ད་གང་ལྟར་དེ་འདྲ་ཅིག་ཟེར་ནི་མོར་དཔེ་མི་སྲིད་པའི་ཁ་ཆེམས་འོ་དེ་འདྲ་ཅིག་བཞག་སོང་ཟེར། ད་དེ་འདྲ་ཅིག་བཞག་དེ་ད་ཨ་ཞང་བླ་མ་དེ་དེ་འདས་སོང་དེ་ཟེར། ད་དེ་འདས་འགྲོ་དུས་ད་དངོས་གནས་སྐུ་གདུང་དེ་ད་ཡང་སྤྱི་ཚོགས་ད་འོ་ཐུགས་དམ་དེ་ད་ཡང་དཔེ་མཚམས་མོ་འདྲ་ཡོད་རྒྱུ། ད་གང་ལྟར་ཡུལ་ལུང་དེའི་ནང་ནས་ཕར་དྲངས་ཏེ་སོང་རྒྱུ་འོ་ད་དེ་འདྲ་ཅིག་རེད་ཟེར། དེ་མ་ཚད་པ་ཨ་ཞང་བླ་མ་དེ་ག་ཡང་ད་རྒྱུ་འདྲ་སྒྲུབ་གང་ལྟར་དེ་འདྲ་ཅིག་ཟེར་མ་ཟེར་མ་གཏོགས་པ་གི་ཁོང་ཚོ་ཡང་ད་དེ་འདྲ་ཟེར་རྒྱུ་འདྲ་ཅིག་སྒྲུབ་བསྡད་པ་ཡིན་ན་ཡང་མ་བྱུང་བྱུང་འདྲ་དེ་འདྲ་ཅིག་ཕལ་ཆེར་རེད་རྒྱུ་འོ་ཟེར་ནི་ད་དེ་འདྲ་འདྲ་ཟེར་ཏེ། འོ་དེ་འདྲ་འདྲ་ཟེར་དེ་འོ་ཟེར་རེད་ཟེར། ཁོ་ཚོ་ཆ་མཚོན་པ་ཡིན་ན་ད་དེ་འདྲ་འདྲ་ཟེར་དེ་ད་ཁོང་མ་ཡིན་ཁེ་རེ་དེ་དགོན་འདབས་དེ་ན་ལ་ཅན་འདུག་འདུག་ཁོ་ས་རེད། དགོན་འདབས་འདྲ་དེ་ན་ལ་འདུག་ད་དེ་འདྲ་འདྲ་ཟེར་འདུག་དུས་དེ་ནས་ད་མོའི་མ་རྒན་དེ་ཡང་བློ་ཆེན་པོ་རེད་ཟེར་དེ་མ་རྒན་དེ་ཡང་ཚང་ལ་རེད། ཁོ་མོ་ལ་སྐད་ཆ་འདྲ་བཤད་དུས་ད་ཁྱོད་ཕལ་ཆེར་སྤྱི་ཚོགས་ད་ཁྱེད་མནའ་མ་འདྲ་ཁྱེད་ཕ་ཁྱེད་ དུག་འདྲ་མ་བྱུང་བྱུང་ར་ས་ཕར་ཚུར་འགྲོ་ས་ལ་འདྲ་རེད་སོང་ནི་ཕར་ཚུར་བུད་འགྲོ་རྒྱུ་འདྲ་རྒྱུ་དེ་འདྲ་འདྲ་རེ་བ་འདྲ་འདྲ་མོ་ཆེ་ལི་རེད་ཟེར། མིན་ན་ཡང་ད་གང་ལྟར་ནི་ད་མོ་མ་ཤི་སྔོན་དུ་ཁྱེད་ཚོ་ད་ཁྱོད་རང་ད་ཁྱེད་ཨ་རུ་འདི་རུ་ཟེར་ས་འདྲ་རེད། ཁྱེད་བཟའ་ཚེ་རོགས་རེད་ཟེར་ས་ན་ཕར་ད་རུང་འདྲ་རེད་ཟེར། ཐབས་དགོས་རྒྱུ་རེད་ཟེར་མི་འདྲ། ད་གང་ལྟར་དེ་འདྲ་རྫོགས་རོགས་ཟེར། ཡིན་ན་ཡང་ད་མི་ཡོང་ནས་ཁྱེད་ཚོ་གི་ད་དེ་འདྲ་འདྲ་ཡོད་མཚང་འདྲ་རྒྱལ་ཁྱེད་ཚོ་གི་ད་རང་ལའང་ད་ཁྱེད་འདི་མཉམ་པོ་རེད་སོང་ན་ད་ཕ་མ་ཡང་མ་དགེ་དེ་ཡང་བློ་སྐྱེད་དེ་ད་ང་བོ་ལ་ཡང་འདི་སྐྱོང་ས་མིན་སང་སང་འདྲ་བོ་ད་གཏན་འཁེལ་ཡིན་གི་དེ་འདྲ་གི་ཡག་པོ་ཅན་ཡང་ཁྱེད་ར་མ་ཐི་རྫོགས་དགོས་རེད། ད་གང་ལྟར་དེ་འདྲ་རྒྱལ་རེད་སོང་དེ་ཟེར། དེ་ནས་ད་ལོ་རེ་གི་ད་དེ་ཨ་ཞང་བླ་མ་དེ་འདས་ཚར་ནས། དེ་ལོ་རེ་གི་སྔ་དྲོ་རེ་འགྲོ་ཚར་དུས་ད་མོའི་མ་དགེ་དེ་ཡང་ད་ཁྱེད་ཚོ་གི་ད་ན་རྒྱུ་ཆེན་པོ་འདྲ་རེད། འོ་དེ་འདྲ་ཅན་རེད་དེ་ཟེར། ད་དངོས་གནས་ཁྱེད་ཚོ་གི་ད་དུས་རྒྱུན་བསམ་བློ་གཏོང་དུས་དུ་ཡང་ད་ཕལ་ཆེར་ད་ལོ་སོང་ནོ་མི་ཅན་རེད་འདྲ་རེད། ད་གང་ལྟར་སེམས་ལ་ཡང་སྐྲག་སྣང་ཆེན་པོ་འདྲ་ཡོད་རྒྱུ་ད་གང་ལྟར་དེ་འདྲ་ཅན་རེད་ཟེར། ད་མོ་འདྲ་ཆ་མཚོན་པ་ཡིན་ན་ད་ལོ་25་6་ཚ་འོ་ད་དེ་དུས་དུ་ཙམ་ཅན་རེད་འགྲོ་གི་ཡོད་ཟེར། དེ་ནས་དེ་རེད་དུས། ད་ཉིན་ཤས་སྤྱིར་བཏང་གི་ཆ་མཚོན་པ་ཡིན་ན་ད་ཁོང་མ་ཡིན་ཉིན་ཁང་པ་འདྲ་ཆུང་ཆུང་ཅིག་ཡང་ཤོར་ས་རེད། ད་དེ་ནང་ནས་ཡ་སྔ་ལོང་འདྲ་ཟེར་ད་ཇ་འདྲ་ཀི་འོ་དེ་འདྲ་ཟེར་མཁན་དེ་མོ་ཡིན་ཟེར། ད་ཉིན་རྟག་པར་མོ་ཁྱེད་ཚོ་གྲོགས་བསྡུས་ས་ཅི་ཟེར་ཟེར་ནས་ཡར་ལངས་བྱུང་ན་ཡར་ལངས་དུས་ད་མོའི་མ་དགེ་དེ་ཡར་བཙུགས་བཙུགས་ཟེར། ད་གང་ལྟར་ཁྱེད་ཚོ་གི་ད་མཚམས་ལ་རེ་ཆ་ཉལ་སྐབས་ཀྱང་དེ་གི་ཚ་མགོ་ཧྲང་འདྲ་ཟེར་ཏེ་ད་དེ་འདོང་འདུག་རྒྱུ་འོ་ད་དེ་འདྲ་ཅིག་རེད་ཟེར། ད་དེ་ཡང་ཁྱེད་ཚོ་གི་ད་མོ་གི་དུས་རྒྱུན་གྱི་འཚོ་བ་ཟེར་ས་འདྲ་ད་གང་ལྟར་དེ་འདྲ་ཅིག་རེད་ཟེར། ཉིན་ཤས་ད་མོ་སྤྱིར་བཏང་གི་ལངས་དུས་སྔ་མོ་འདྲ་ལངས་ཡིན་ཟེར། ཅུང་ཙམ་ལངས་འདྲ་འཚོ་ས་རེད། ཁྱེད་ནང་སྲིད་མ་སྲིད་ད་ཚ་ཚ་དེ་ད་དུས་རྒྱུན་མོ་ཡ་སྔ་ལངས་འདྲ་ཟེར་དེ་འདྲ་ཟེར་འདུག་པ་ཡིན་ཟེར། དེ་དུས་འདྲ་ཡིན་ན་ད་ནང་འགྲོ་ཅེ་ལོངས་སོ་ད་ཟེར། དེ་ནི་མོར་ཡར་ལོངས་འོ་དེ་འདྲ་ཅེ་ཟེར་པ་ཡིན་ཟེར། དེ་མོ་རང་གི་མ་དགེ་དེ་ཡར་བཙུགས་བཙུགས་ཟེར་ཏེ་ད་དེ་ཉལ་ཁབ་འདྲ་ཅེ་ཚོ་ངོ་དེ་ཚ་ཀོ་ལེ་འདྲ་ཟེར་ཏེ་ད་དུད་འགྲོ་འདྲ་ཟེར་ནི་དེ་ཅི་ད་ཟེར། མི་ཡོང་གཙང་སྙན་འདྲ་མ་ཡག་ད་གང་ལྟར་ཁྱེད་ཚོ་གི་ད་ཉིན་རྟག་པར་དེ་འདྲ་ཟེར་འདུག་རེད། ད་དེ་འདྲ་ཅེ་ཡིན་ཆ་ཟེར་ཏེ་ད་མོ་ཡར་ལོངས་བུད་སོང་དེ་ནི་ད་སྒོ་ནས་ཨོ་ཤིང་འདྲ་སྐྱོ་བ་ད་གང་ལྟར་ཅི་འབུ་རྒྱུ་ཡོང་ན་གང་ལྟར་དེ་ལྟར་ཆེན་ཡོང་མེད་ཡར་བུད་ཨོ་འཁྱམ་དེ་ཡི་ཕར་བཙོང་འདྲ་དྲི་བྲན་འདྲ་བས་དུད་འགྲོ་འདྲ་བས་བསྡད་པ་ཡིན་ཟེར། དེ་མིན་ན་སྤྱིར་བཏང་གི་ད་མི་དེ་ཡི་ལས་ཀ་འདྲ་ལས་དུད་འགྲོ་འདྲ་བས་འདུག་དུས་ད་མ་དགེ་གི་ཆེ་ཁྱེད་ཚོ་གི་ད་སྒྲ་དེ་ད་ཚོ་གོ་རྒྱུ་ལོང་མ་དང་ད་མ་ནི་འདྲ་བེ་ཙ་འདྲ་གང་ལྟར་འདུག་ཅི་ཤེས་བྱུང་ན་དེ་ད་འདོང་འདུག་དུས་ཡོད་ཀྱི་ཟེར་མ་རེད། ད་གང་ལྟར་ཁྱེད་ཚོ་གི་ད་དེ་འདྲ་ཅེ་རྫོང་རྫོང་འདུག་རེད་ཟེར། ད་དེ་ཉིན་མོ་འདྲ་ཆ་མཚོན་པ་ཡིན་ན། དེ་དངོས་གནས་མ་དགེ་དེ་ཅི་འདོང་འདྲ་འདུག་རྒྱུ་མི་གདའ་ཟེར། དེ་ནས་འདོང་འདྲ་དེ་ཡིག་འདྲ་མི་འདྲ་ཁྱེད་ཚོ་གི་ད་དེ་ཡིག་འདྲ་འདྲ་འདྲ་ཅི་ཟེར་མི་གདའ་ཟེར་ཡང་མི་རེད་གདའ་ཟེར། དེ་ནི་ཙོག་ཙོག་བས་དེ་ཡིག་གདའ་ཟེར། དེ་གང་ལྟར་མི་ཡོང་ཅི་སྙན་འདྲ་ཅི་མ་བཞག་ད་གང་ལྟར་དེ་འདྲ་འདྲ་ཟེར་དེ་དེ་ཐོང་ཚད་ཇ་ཁོལ་འོ་དེ་འདྲ་ཅི་རེད་སོང་དེ་ཟེར། ད་ཇ་ཁོལ་དེ་འདྲ་རེད་དུས་ད་ཇ་ད་དེ་ནི་མ་དགེ་ལ་དེ་འོ་རྩམ་པ་ད་མོ་རང་གི་ཁ་ལག་འདྲ་ཟེར་གྱི་ཁྲུས་དེ་དེ་ཚ་དུས་ད་ཨ་མ་ཇ་འཐུང་འོ་ཇ་ཁོལ་དེ་ཟེར། འོ་མི་རྩ་ལ་ཕ་ཇ་ཁོལ་སོང་ནི་དེ་འདྲ་ཅིག་ཡིན་ཟེར། དེ་ནི་མ་དགེ་དངོས་གནས་ཁྱེད་ཚོ་གི་ད་རྩ་བ་ཉིད་ནས་ཀྱི་ཁ་འདྲ་གྲག་བཟོ་རྒྱུ་མི་ད་ནི་ཚོ་མགོ་གཡོག་འདྲ་ཅི་ཙེ་མི་བའི་ཆ་ཟེར་དེ་ན་ཆ་ཕུད་དེ་ན་ཅི་ཙེ་ཨ་ལེ་ཡིན་འདྲ་ཟེར་སོང་འདྲ་འོ་ཅི་ཙེ་མི་གདའ་ཟེར། དེ་ནས་མོས་དངོས་གནས་ད་དེ་ཅི་རེད་སོང་ཐེའུ་འོང་འདྲ་དྲིས་ཅུང་ཙམ་གྱི་ད་རང་སྒུག་ལེ་ཡིན་ཟེར་ཏེ་ཅི་ཙེ་བཟོ་རྒྱུ་འདྲ་མི་གདའ་ཟེར། ད་ཡང་ཨ་མ་ཅི་དང་ཐུན་འདྲ་དང་འོ་དེ་འདྲ་འདྲ་བའི་འདུག་དུས་འོ་ཅུང་ཙམ་ཅུང་ཙམ་ཁྱེད་ཚོ་གི་ད་ཐུག་ཁྲུ་མི་ཐབས་དེ་ཡང་ཅག་ཡང་དེ་དག་ལ་ཡང་དེ་འདྲ་གི་ཁྱེད་ཚོ་གི་ད་མཚམས་ལ་རེ་དེ་འདྲ་གི་གནས་ཚུལ་ཤོར་ས་རེད། ད་མོས་དངོས་གནས་ཁྱེད་ཐུན་འདྲ་ཁྲུ་མི་ར་མེད་ཀྱི་ད་འདྲ་བྲིས་དེ་དེ་ཅུང་ཙམ་ཡོད་དགོ་མོ་གི་ཇ་འཐུང་དེ་ཟེར་པ་ཡིན་ཟེར། ཇ་འཐུང་ཚར་དུས་ཡང་ད་རང་ཅི་རྫོང་རྒྱུ་མི་གདའ་ཟེར། ད་དངོས་གནས་ཐུག་ཁྱེད་ཁྲུ་ཚ་འོ་ཐེའུ་འདྲ་བྲིས། ད་ཨ་མ་ཇ་འཐུང་ནི་ཇ་འཐུང་འོ་དེ་མཛད་པ་ཡིན་ཟེར་ཏེ་ཅི་ལྟར་རྫོགས་མི་ར་འོ་ཟེར། དེ་ནས་མོ་ཕར་ཟ་ལ་སོང་དུས་ནི་འོ་ཉལ་སྐབས་དེ་ཡར་ཅིག་བཅག་ལ་ཡིན་ཟེར། མ་དགེ་དངོས་གནས་ཕར་དེ་ཅི་ཚོ་གི་ད་རྒྱབ་དུ་ནི་ཕར་ངེ་ས་འདྲ་བོ་རྒྱུ་རེད། འོ་ཤོར་ས་རེད། དེ་ན་ཕར་ངེ་ལེ་འདྲ་ཟེར་ཏེ་མགོ་དེ་ཡར་བཙུགས་བཙུགས་འདྲ་ཅི་རེད་མི་གདའ་ཟེར། དེ་ནི་མགོ་དེ་སེ་ངོ་ཡ་སོ་ཤི་ལེ་འདྲ་རེད། དེ་ནི་འོ་ད་དེ་འདྲ་ཅི་རེད་དེ་གདའ་ཟེར། དེ་མོ་དངོས་གནས་སྐྲག་སྣང་འདྲ་ཅི་རེད་སོང་དེ་ཟེར། ད་མོས་སྤྱིར་བཏང་གི་ཁ་ཚོང་སྔོན་མ་ཁ་ཚོང་ཟེར་ཟེར་ན་སྔོན་མ་གི་ད་དེ་མོ་རང་ཚོ་གི་དེ་ཨ་ཞང་བླ་མ་དེ་འདས་འགྲོ་དུས་ཡང་ཚུར་བ་འདྲ་རྫོགས་གོང་དོན་གང་དང་འདས་ལོག་དེ་འདྲ་འདྲ་ཟེར་ད་ཟེར། དེ་ནི་དངོས་གནས་ཁྱེད་རིག་སང་མ་རེད་ཉིན་འདྲ་དྲིས། ཨ་མ་ནི་ཨ་མ་ཟེར། འོ་ཚོ་ཚོ་བཟང་རྩེད་མོ་བས་ལན་ཟེར་ཏེ་རྩ་བ་ཉིད་ནས་དེ་དེ་དུས་ནས་འོ་མི་གདའ་ཟེར། དེ་ཁ་ངོ་ ཨོ་དེ་ཨི་ད་དེ་དེ་འདྲ་ཟེར་བ་ཡིན་ཟེར་ཏེ་ཁ་ངོ་བསྟན་ནས་དེ་ཡིན་ཨོ་ཨོ་མི་གདའ་ཟེར། དེ་ནས་དངོས་གནས་མོ་ཀི་ཇོ་ར་གི་ད་ཁྱེད་ཚོ་གི་ད་གང་ལྟར་ནི་ད་དེ་འདྲ་ཅིག་རེད་སོང་དུས་དེ་ད་མོས་ཀྱི་སྒོ་ལན་གྱི་མི་ཤི་རུ་ཟེར་ངུ་ལན་འདྲ་ཅིག་ཟེར་ངུ་འབུང་འདྲ་ཅིག་ཟེར། ཨོ་ཡ་ས་ཕ་འབུ་ཚུར་འབུང་འདྲ་བས་ལན་ཟེར་དེ་ད་སྤྱི་བཏང་གི་དེ་མོ། ཤ་ལེ་གི་སྡེ་ནང་ལ་འོ་ཤོ་ས་མ་རེད། སྡེ་དང་དགོན་པ་གཉིས་ཀྱི་ད་གང་ལྟར་དགོན་སྡེ་དེ་ནང་འདྲ་འོ་ཤོ་ས་རེད། དེ་ནས་དགོན་པ་གི་གྲྭ་བ་མང་པོ་ཅིག་སོང་དགོས་ཟེར། དེ་ནས་ཞབས་ནས་སྡེ་གི་མི་བཙལ་དགོས་ཟེར། ད་གང་ལྟར་དེ་འདྲ་བཙལ་དགོས་དེ་འདྲ་ཟེར་དེ་ཟེར། འོ་ད་དངོས་གནས་འདི་ར་འུར་དེ་འདྲ་ནག་མོ་ཁྱེད་ཚོ་དང་ཁྱིམ་པ་ཕོ་མོ་གི་ནང་ནས་ལྷག་པར་དུ་མ་རྒན་འདི་འདྲ་འདི་འདྲ་གི་འདི་ལོ་གི་ད་ངོ་ཚ་ཅིག་ངོ་མ་གི་ངོ་ཚ་རེད་ཟེར་དུས་ནི་ད་མི་མ་རྒན་དེ་གི་སྐུ་གདུང་དེ་སྐུ་གདུང་བཟོ་གི་ད་ཁྱེད་ཚོ་གི་ད་དངོས་གནས་ད་དེ་ཡང་ཁྱེད་ཚོ་གི་ད་དཔེ་ཧ་ལས་པ་ཡག་པོ་འདྲ་ཅིག་ཟེར་དུས་ནི་དེ་ནི་ཨོ་ད་དགོན་པ་དེ་ནང་ནས་སྐུ་གདུང་འདྲ་བཞུགས་ས་རེད། ད་བླ་མ་ཐམས་ཅད་སྐུ་གདུང་བཞུགས་ལེ་འདྲ་ཚོ་བ་འདྲ་བས་དུས་ནི་ད་སྐུ་གདུང་འདྲ་བཞུགས་འོ་ད་འདྲ་ཅིག་ཟེར་སོང་དེ་ཟེར། ད་དེ་ཟེར་ཡོང་འདུག་འདུག་དུས་ད་དངོས་གནས་སྤྱི་བཏང་གི་མོ་སྤྱི་བཏང་གི་སྤྱི་ཚོགས་དང་དངོས་གནས་ཡང་ད་ཁོ་རང་ཚོ་གི་དེ་ལུང་པ་ཅིག་རེད་སོང་ནས་ད་ཕོ་རེ་ངོ་ཤེས་འདྲ་ཅིག་ཡོད་ཟེར། ད་དེ་གི་ཉིན་རྟག་པར་མོ་ལ་དགའ་ལེ་འདྲ་ཟེར། ད་གང་ལྟར་ཅིག་དེ་ཡིག་དེ་ནི་རྒྱབ་སྐྱོར་འདྲ་བའི་ནང་གི་འོ་ལེ་རེད་ཟེར། ད་དེ་གི་ལྷག་པར་དུ་དངོས་གནས་ད་མོའི་མ་རྒན་དེ་ད་འདྲ་ཅིག་རེད་འགྲོ་དུས་ད་མོའི་ཐོག་ལ་ཡ་རྒྱ་ཟེར་ས་འདྲ་རེད། ད་གང་ལྟར་མོ་ཁེར་རོ་མ་རེད། ད་མོའི་ཨ་ཅེ་དེ་ཡང་ད་དེ་ནས་ཕ་ལུང་ཁ་གཞན་དག་ཅིག་ལ་མནའ་མ་སོང་འདུག་རྒྱུ་འོ་དེ་འདྲ་ཅན་ཤོག་ས་ད་དེ་ནས་དངོས་གནས་འོ་ཁོ་འོང་དེ་ད་འཆམ་དེ་ལས་ཀ་མང་པོ་ཅིག་ལས་རྒྱུ་རེད་ལ་ཡ། ད་གང་ལྟར་མི་རེ་ཤ་འདུག་དུས་ད་ལས་ཀ་ཅིག་ལས་རྒྱུ་འོ་ན་དེ་དག་ལས་རོགས་ཟེར། གང་ལྟར་མོའི་ཐོག་ལ་དངོས་གནས་ངོ་མ་ཁྱེད་ཡག་མོ་མ་འདྲ་ཞིག་ཟེར་འདུག་འོ་དེ་འདྲ་ཅན་འོ་ཟེར། དེ་དེ་བུ་དེ་འོང་རོགས་ཟེར་སོང་ཟེར། དེ་གང་ལྟར་འོ་དེ་དག་གི་རྒྱབ་སྐྱོར་ཐུགས་ཁུར་འདྲ་འཛུགས་གི་རེད། ད་དེ་དག་གི་སྟེང་དེ་དེ་ནས་ངོ་མ་གི་མ་རྒན་དེ་ཕུང་པོ་དེ་ད་ཁྱེད་ཚོ་གི་ད་འོར་དུ་གྲུབ་ཟེར་ས་འདྲ་ཁྱི་ནང་འདྲ་བས་འོང་ན་ད་དེ་སྐུ་གདུང་བཞེས་ལེན་རིགས་ཚོ་བ་འདྲ་ཅིག་བས་འོང་ས་རེད། སྤྱི་བཏང་གི་ཨ་མདོ་གི་ས་ཆ་ནས་ད་དེ་ཕལ་ཆེར་དུ་གྲུབ་དེ་དེ་འདྲ་གི་ཁྱེད་ཚོ་གི་ད་ངལ་གྱིས་གཏོང་འདྲ་ཕལ་ཆེར་བས་ཤོག་ད་མི་ད་སང་སང་འདྲ་ཅིག་ད་དེ་ཡང་གཏན་འཁེལ་མི་ཤེས་ཨ། གང་ལྟར་ནི་དེ་སྐུ་གདུང་འདྲ་དེ་ཕལ་ཆེར་ཡུལ་ཚ་དུས་ད་དེ་རི་ཐང་འདྲ་རྫོགས་ད་གང་ལྟར་ད་དེ་ཐེ་ཡང་འདྲ་དེ་རྫོགས་འདུག་ན་ས་རེད། ད་གང་ལྟར་སྐུ་གདུང་ནང་ད་དེ་ཕུང་པོ་དེ་ཕར་མེར་བསྲེགས་ཚར་དུས་ད་གང་ལྟར་དེ་ལ་ཡང་ཐེ་ཡང་འདྲ་ཅིག་ཡོད་རྒྱུ་རེད་ལས། ད་དེ་རི་ཐང་ལ་འདྲ་རྫོགས་ད་ཁོ་རང་ཚོ་གི་ད་རུས་པ་གི་ཐེ་ཡང་འདྲ་ཅིག་གང་ལྟར་ནི་ད་དེ་མེ་ཕུ་རྒྱག་གི་དེ་ཐེ་ཡ་དེ་དང་ཡང་ཁོ་རང་ཚོ་གི་ད་དེ་སྒང་འདྲ་ཅིག་སྲེག་རྒྱག་ཅིག་ལོ་ཉིན་བཏང་དུས་ཅིག་བཟོ་རུ་ལས། ད་གང་ལྟར་དེ་འདྲ་འདྲ་ཅིག་བཟོ་ལེ་འདྲ་བའི་ནང་དུ་ད་དེ་ཅིག་ཉལ་ལེ་འདྲ་སྲིད་དེ་ཡང་རང་ཁ་སོ་སོ་ཡ་སོལ་ཆུ་འབྱར་འདྲ་འདྲ་མི་འདྲ་བཙུགས་དུས་ད་ཁྱེད་འགྲོ་རྒྱུ་དེ་འདྲ་འདྲ་ཡིན་ཀྱང་ཡིན་ཤོག་ས་རེད། ད་མི་ཡོང་དེ་རུ་ཐ་དེ་ད་ཚོ་སྒང་ནོ་ལོ་འོ་དེ་འདྲ་ཅིག་ཟེར་བ་ཡིན་ཟེར། ད་ཡང་དུས་ཚོད་མང་པོ་ཅིག་རེད་སོང་རེད། ནི་ལེའུ་གཉིས་པ་དེ་ལེའུ་རྗེས་མ་སང་ཉིན་ཡང་དེ་འདྲ་ཅིག་ཟེར་ནས་ཞོག་ཡང་དེ་ཁྱེད་རྣམ་པ་གི་ང་ལ། ཡ་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། ད་ལྟར་ང་གི་ཁ་ཚང་གོང་ནས་བཤད་ཟིན་པ་དེ་ནི་ལས་ཀྱི་སྐུད་པ་བརྩེ་གདུང་གི་གཏམ་རྒྱུད་རྫོགས་འདུག་རྒྱུ་དེའི་ལེའུ་གཉིས་པ་དེ་ཁྱེད་རྣམ་པར་ཞུ་ཡོང་། དེ་ནི་ད་དངོས་གནས་མོ་རང་གི་ད་མ་རྒན་དེ་དེ་འདྲ་འདྲ་ཞིག་ཟེར་ཏེ་ད་ཚེ་འདས་ཚར་དུས་ད་དེ་གི་རུ་ཐ་ལའང་ད་གང་ལྟར་དེ་མེར་ཕར་བསྲེགས་ཚར་ལེ་དེ་ཐེ་ཡ་འདྲ་དེ་ད་གང་ལྟར་སྒང་འདྲ་ཆི་འདྲ་རྒྱག་འོང་ད་དེ་ཕ་མོ་གི་ཚ་ར་ཉ་ར་ཟེར་མ་འདྲ་བས། འོ་ད་དེ་འདྲ་བཤད་གི་འདྲ་ཅིག་བཟང་ཚུགས་གི་རེད། ད་གང་ལྟར་ཁོང་གཉིས་ཁོང་ཁྲོ་འདྲ་ཧྲ་ཙ་ཅིག་འོ་རེད་ཟེར་ད་དེ་ནང་ལ། འོ་ད་དེ་འདྲ་འདྲ་ཟེར་མ་མ་དེ་བླ་མ་གྲྭ་བ་དེ་ཚོ་གང་ད་ཤོག་འདྲ་ཡག་པོ་ཟེར་རྒྱག་རོགས་ཟེར་དེ་ཟེར། དེ་མ་ཚད་པ་མོ་ལ་ཡང་ད་གང་ནས་ཁ་ཚང་ཤེས་ཟིན་པ་ནང་བཞིན་གི་དེ་འདྲ་ཅིག་ད་ཕ་ཡུལ་གཅིག་པོ་མི་ཅན་མོར་དུས་རྒྱུན་དུ་ཁྱེད་ཚོ་གི་ད་གང་ད་རྒྱབ་སྐྱོར་འདྲ་ཐུགས་ཁུར་ཟེར་འདུག་གི། འོ་དེ་འདྲ་ཅིག་འོ་ཟེར་ད་དེ་གི་ཡང་དངོས་གནས་དཔེ་མི་སྲིད་པའི་རོགས་པ་ཆེན་པོ་འདྲ་ཅིག་ཟེར། ད་མོ་ཨ་ཅེ་དེ་ཡང་ཁྱོད་དང་གི་ཆ་ནས་དེ་དེ་འདྲ་གི་འདུག་དེ་ལ་ཡང་ད་ཁྱེད་ཚོ་གི་འདུག་ཁ་རམ་འདྲ་མེད་ས་དེ་འདྲ་འདྲ་ཅིག་ན་མ་རྩ་རྡོ་ས་རེད། ལྷག་པར་དུ་དེ་དག་གི་དྲང་མོ་རྒྱབ་སྐྱོར་རེ་ཟེར་དྲ་བོ་ཅིག་ཟེར་དགོས་ཟེར་ནའང་དེ་དག་ཁོ་རང་ཚོ་ལ་ཡང་ཁ་རམ་ནུས་པ་འདྲ་མི་འདྲ་གི། འོ་རེད་ཡོང་མ་དེ་མོ་ཡང་ད་ཙ་ཡོང་ཡོང་བརྗོད་ཀྱི་དང་དེ་ནས་ཡང་ཉི་མ་ཡང་ཁ་ཤས་ཚང་ནས་ཕར་ཕུང་འགྲོ་ཀྱི་འདྲ་དང་ཆང་ལ་ཡང་ལས་ཀ་མང་པོ་ཅིག་མོ་ལ་ཡང་ལས་རྒྱུ་དབང་གིས་ད་དེ་འདྲ་ཅིག་ཆགས་སོང་དེ་ཟེར་ཡ། དེ་ནས་ད་དེ་འདྲ་འདྲ་ཟེར་གྱི་དེ་ད་ཕ་ཞེ་གི་འདྲ་དེ་ཕར་ཚོང་བཅུག་ད་དེ་ཡིན་རེ་བའི་ཚར་དུས་དེ་ནས་དངོས་གནས་ད་ང་ད་ལྟ་བུ་དེ་གི་ད་ཁྱོད་ད་ཁྱོད་ཀྱི་ད་མ་འོངས་པ་ཟེར་ས་འདྲ་ཁོའི་ཆ་ལ་ཟེར་ས་འདྲ་འདའ་བོ་ཡོད་ཀྱི་ཡིན་ན་དེ་ཁྱོད་ཁོའི་སྡུག་ལུས་མི་ཡོང་ས་ཟེར་མ། འོ་ད་དེ་ཡི་ཚོ་དྲང་མོ་ཤེས་རོགས་ཟེར་ཡ། དེ་དངོས་གནས་མི་ཡོང་ད་ཁྱེད་ཚོ་གི་ད་བློ་རྒྱ་མེད་ཁྱེད་ཚོ་གི་ད་གང་ལྟར་དེ་ཆ་འདའ་བོ་དེ་འདྲ་རེད་ཟེར་གྱི་མ་གཏོགས་པ་གི་ཐབས་ཤེས་གཞན་དག་ཅིག་མི་གདའ་ཟེར། ད་དེ་རིང་གཞན་པ་ང་རང་ཚོ་དངོས་གནས་སྐྱིད་པ་ཕོ་འདྲ་ཅིག་ཡིན་ན་ད་གང་ལྟར་མ་ཁེ་དེ་ལ་ཡང་ད་གང་ལྟར་ཁྱེད་ཚོ་གི་ད་སེམས་ཁུར་འདྲ་ཅིག་དགོས་ས་མི་གདའ། དེ་ནི་ད་དེ་འདྲ་ཅིག་ཤེས་སོང་ན་ཡང་དེ་འདྲ་ཅིག་རེད་ད་ཟེར་ཏེ་ད་ཁྱེད་ལས་ཀ་འདྲ་ཅིག་ལས་བཟོ་གི་རེད། ད་གང་ལྟར་བསམ་ཚུལ་འདྲ་ཅིག་འགྲོ་འདྲ་མི་འདྲ་ཅིག་བས་ཟེར་མི་རུ་སྣང་བ་རེ་ཤང་ཟེར་ད་ལས་དེ་ནི་ད་དེ་མ་ཡིན་པ་མ་རུང་གི་ད་གང་ལྟར་དེ་ཆ་རེ་དེ་བཞག་པ་ཡིན་ཟེར་དེ་བུ་ཆང་དེ་ཆ་ལ། དེ་ནི་ཁོང་གཉིས་དེ་འདྲ་ཟེར་ནས་ཆ་དེ་དེ་ཡི་མོ་བ་ན་ད་ཡི་སར་ཕ་མནའ་མ་ཟེར་མ་འདྲ་སོང་དུ་འགྲོ་འདྲ་སོང་ཟེར་རེད། དེ་མནའ་མ་འདྲ་ཕར་འགྲོ་ཚར་དུས་ཡང་ད་དེ་ཕ་མ་དེ་གཉིས་ཀྱི་དྲ་མ་འདྲ་མི་བས་རོགས་ཟེར། ད་དེ་ད་མོ་ལ་རྒྱུ་སྐྱབས་ལ་འདྲ་ཅི་དྲང་མོ་ཁོ་འདུག་ཅི་དྲང་མོ་ཟེར་ན་ཁོ་འདུག་འཇོག་ལེ་མ་རེད་ཟེར། དེ་ནི་དེ་མོས་དེ་ཕར་མནའ་མ་འདྲ་འགྲོ་དེ་ཡིན་འདྲ་བས་འདུག་དུས་ད་ཁོང་མ་ཡིན་ཀྱང་ཁོང་རུ་འདྲ་རྒྱ་བོ་རེད་ཟེར། དེ་རེད། དེ་མི་རྒྱ་སྐྱབས་ལ་ཟེར་ག་གེ་གང་ཅི་འོ་མ་ཟེར། ད་ཉི་ས་འདྲ་རྒྱ་ཨོ་ཅི་ཙུག་ད་ད་རྒྱ་ཧོ་ཞོག་ས་འདྲ་ཧྲ་ཧྲ་ཟེར་ཧྲ་ཟེར་ཁྱེད་ར་འོ་རྒྱ་རེད་ལེ། དེ་དག་ཚང་མ་དེ་ད་ཁྱེད་ར་ལོ་ལི་ད་ཚིག་དེ་ཡ་དགོན་པ་ལ་ཕུལ། དེ་མོ་ལོ་ད་ཚིག་དེ་མི་ཚང་མ་དེ་ཕ་སྨན་འདྲ་རྒྱ་རྒྱ་ད་གང་ད་དེ་འདྲ་རྒྱ་ཟེར་རྒྱ་པ་ཡིན་ཟེར། དེ་ནས་དེ་རེད་ཚར་དུས་ད། ཨོ་ད་དེ་ཙམ་གི་དངོས་གནས་ཁྱེད་ཕ་མ་དེ་གཉིས་ཀྱི་གཉིས་ད་བར་ད་རྒྱ་ཆོག་ལ་མ་དུས་ད་ཅི་ས་ཅི་གུ་དེ་ནས་ཁྱེད་རྫོང་དུ་འཇོག་གོ་ལ་མི་གོ་ལ་ཟེར་ས་འདྲ། ད་གང་ད་ཕ་ཚབ་ཚར་དུས་ནས་དེ་འདྲ་ཁྱེད་ད་ཟེར་དེ་ད་མི་ཡོང་དེ་ད་ཅི་ཙམ་གི་ད་ཨོ་ཀ་ཀ་ཟེར་ས་འདྲ་སེམས་ནང་ལ་མ་བཞག་དེ་ནས་ཧྲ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 ་ཟེར་མ་འགྲོ་བས་རོགས་ངོ་གི་ངོ་ལོང་ད་ཅི་ཙམ་གི་ད་མ་འོངས་པ་ཀ་ད་བ་ཅན་ཅི་འདྲ་ཅན་ཁྲིད་ན་ཡང་ད་ཧྲ་ཧྲ་ཅན་སི་བསམ་དེ་དེ་འདྲ་ཅན་སི་བསྡད་བསྡད་པ་ཡིན་ཟེར། དེ་ཕལ་ཆེར་ད་དངོས་གནས་དེ་ནང་ལ་ལོ་གཉིས་ཙམ་ཞིག་བསྡད་ཡོད་ས་རེད། ལོ་གཉིས་ཙམ་ཞིག་འདུག་ཚར་དེ་འདྲ་ཅིག་རེད་ཚར་དུས་ད་མི་མ་དེ་ད་ལྟ་བུ་དེ་ཅང་ཙམ་ཞིག་འབྱོར་འགྲོ་གི་ད་ཟེར་ཡ། ད་མི་རྫོགས་རྒྱུ་དེ་དེ་འདྲ་ཞིག་འབྱོར་རེད་ལ་ཅང་ཙམ་ཞིག་འབྱོར་དེ་འདྲ་ཅིག་རེད་འགྲོ་གི་ད་ཟེར། དེ་མི་སྤྱི་བཏང་གི་ད་ཁ་པར་འདྲ་ནང་ནས་ད་སྐབས་དེ་དུས་སྤྱི་ཚོགས་དང་འབྲེལ་བ་འདྲ་ས་ར་ཡི་འབྲེལ་བ་ད་མ་ངའི་འབྲེལ་བ་ད་རྩེ་ལ་ཁྱེད་རྫོགས་འདུག་ས་ད་ཟེར་ཡ་མ་འདྲ། ད་གང་ད་མ་མ་དེ་ཡིག་དེ་ནས་རྫོགས་གི་མི་ད་ནི་ད་ཁོ་མོ་ཁྱེད་ཡག་པོ་འདྲ་མི་བཟོ་རྒྱུ་ད་མཚང་ལ་རེ་ཁྱེད་རྒྱབ་སྟངས་འདྲ་ཟེར་འོང་རྒྱུ། ད་གང་ལྟར་གནད་དོན་དེ་འདྲ་ཅིག་མང་པོ་མང་པོ་ཅིག་སོང་དེ་ཟེར་ཏེ། ད་མི་དེ་དག་སྤྱི་ཚོགས་དང་འབྲེལ་བ་པ་ཙམ་གྱིས་ཆོག་དང་འགྲོ་འདྲ་མེད། འབྲེལ་བའི་དགོས་པའི་རྒྱུ་མཚན་ཡང་འདི་དག་དེ་ཟེར་མ་འདྲ་ཟེར་ནས་ཕར་ཤེས། དེ་མ་ཚད་པ་རྗེས་མ་ཡིན་ན་ད་དེ་དག་གི་ང་གཉིས་སྤྱི་ཚོགས་དང་ནོར་སྲིད་རྒྱུ་འདྲ་ཁྱེད་རང་རེད། ད་ནི་མི་འབྲེལ་བ་ཡང་ཅུང་ཟད་མི་ཡོང་ཟེར་མ་འདྲ་མཛད་དེ་ནི་སྐད་འཕྲིན་འབྲེལ་བ་ཚོ་ལ་ད་དེ་དག་ཡང་ཟད་མི་ཡོང་མཛད་དེ་ནི་དེ་མི་དེ་དག་ཡང་ཕར་ནོར་ལེན་འདྲ་ཚུགས་གི་མི་ད་ནི་གང་ལྟར་དེ་འདྲ་ཟེར་ཏེ་ད་རང་མི་དེ་ནི་སྤྱི་ཚོགས་དང་། ཨོ་རང་གི་འཆམ་དག་གི་འདུ་ཤེས་འདྲ་ཞིག་བཞག་བསྡད་ན་ད་མོས་ད་ན་ཧྲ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 ་ཟེར་མ་འདྲ་བས་ད་འདུག་རྒྱུ་ད་དེ་དེ་བས་བསྡད་བསྡད་པ་ཡིན་ཟེར། ད་ལོ་གཉིས་འདྲ་ཅིག་རེད་སོང་དེ་ཟེར། དེ་ལས་འདྲ་ཤོར་ན་ཁྱེད་འོང་ན་ཁོ་གཉིས་ལ་ཨ་ཉོ་འདྲ་ནི་ཆོག་མ་དེ་ཟེར། དེ་ཁོ་རང་ཆ་མཚོན་པ་ཡིན་ན་ད་ལོ་གཉིས་འདྲ་ཅིག་རེད་དེ་ད་འཆམ་ལ་མི་འདའ་རྒྱུ་ཡག་ས་འཆམ་འགྲོ་རྒྱུ་དེ་ཟེར་ན་གྲང་མོ་འདྲ་འོར་རྒྱུ་དེ་དེ་ཕ་མ་དེ་གཉིས་ཀའང་མོ་སྐབས་ལས་སྐབས་ལས་འདྲ་ཅུང་ཟད་ཅུང་ཟད་ད་ཅི་དང་དེ་འདྲ་འདྲ་འཕྲད་རྒྱུ་རེད་ལས་དེ་དེ་འདྲ་འདྲ་འཕྲད་ད་དེ་འདྲ་གནས་སྟངས་ད་ཟེར། དེ་ད་དེ་ད་ལ་སོགས་པ་དེ་གྲང་མོ་འདྲ་ཤེས་མི་ད་དེ་དེ་འདྲ་འདྲ་ཆགས་སོང་དུས། ད་དེ་ལོ་གཉིས་འདྲ་ཅིག་རེད་དེ། ད་མོ་ཉིན་མཚན་གཉིད་ལམ་ནང་ངོས་ནས་ད་དེ་ཡིན་མིན་སོང་ཟེར་ཡ། ད་མོ་རང་གི་དེ་མ་གི་གི་རུས་ཐག་ད་གང་ད་དེ་ཐེ་ཡ་འདྲ་དེ་ཁོ་འདོན་ཡ་ཉི་མ་ལྷ་ས་ལ་དེ་གནས་སྐོར་ཟེར་མ་འདྲ་ད་སྤྱི་ཚོགས་ད་འོ་ས་ཀོ་སུ་བ་བས་དེ་ཡ་ཕུང་སོང་ལ་ཡིན། དེ་ན་ཡ་ཙབ་དེ་དེ་ནི་མ་ཚིག་པ་གི་མོ་ཨ་ཡོང་བླ་མ་དེ་ཡང་རྨི་ལམ་ནང་ནས་བཙན་གྱིས་འགུལ་ཟེར། ད་དེ་འདྲ་འདྲ་ཅིག་ཨ་ཡོང་བླ་མ་དེ་གང་ད་ཁྱོད་གི་ཡ་མོ་འདྲ་ཅིག་ཟེར་དེ་དེ་འདྲ་ཡ་མོ་རུ་བ་འགུལ་ད་དེ་འདྲ་ཟེར་འགུལ་ས་རེད། ད་དེ་འདྲ་རྨི་ལམ་ལ་མེད་འགུལ་ཟེར། དེ་དངོས་གནས་སེམས་ཉིད་མོ་ད་མོས་བསམ་བློ་འདྲ་གཏོང་དེ་འདྲ་ཞིག་ཟེར་པ་ཡིན་ཟེར། ད་མོ་རང་ཡང་ད་ཐེངས་དང་པོ་སྤྱི་ཚོགས་ད་ད་ཡོང་ལ་མ་དེ་འདི་དེའི་ཟིན་འགྲོ་དོན་དེ་ཁ་ཆེམས་ཡང་ད་གང་ད་ཆོག་མ་འོངས་པ་ལ་རྨི་ལམ་འདྲ་ཅིག་ཡིན་ནའང་རེད། མ་ཡིན་པ་མངོན་སུམ་ཁྱེད་རང་འདྲ་མི་འདྲ་སྣང་བ་ཟེར་བསམ་པ་ད་གང་ད་ཆོག་ད་ཅིག་ལུང་བསྟན་ཅིག་ཡིན་མ་རེད་ནི་བསམ་དུ་གུ་ལི་རེད་གི། ད་དེ་འདྲ་ཅིག་ཤེས་ཡ་ཤར་སོང་ན་ད་དེ་ནི་ཆོག་གི་ངེས་པར་དུ་སྒྲུབ་དགོས། ད་དེ་འདྲ་ཅིག་མཛད་ཡོད་དུས་ད་མི་ཡོང་དངོས་གནས་ཁ་ཡོད་རེད་གི། ད་དེ་100%གི་ད་དེ་འདྲ་རེད་རྫོགས་ལ་ཡིན་དེ། ཨོ་མ་གི་གི་དེའི་རུས་ཐག་དེ་རྒྱབ་ལ་ཁོ་འདོམས་དེ་ནི་ཉི་མ་ལྷ་ས་ཡག་ཅིག་ས་ཅིག་ངེས་པ་དང་ཚིག་གོ་ལ་ཡིན་དེ་དེ་འདྲ་འདྲ་ཅིག་རེད་འགུལ་ཟེར། ད་རུས་ཐག་རྫས་ན་ད་གང་ད་དེ་སྨད་ས་ཡ་ལིག་དེ་རུས་པ་དེར་ཁྱེད་རང་ཐེ་ཡ་འགྲོ་ཧོ་ད་དེ་རྫོང་དུ་ལ་ས་ད་ད་ཁོ་གི་གི་རུས་ཐག་འདྲ་ཚོ་ཁྱང་གི་ཚེ་རྫོང་དུ་ད་དེ་ནང་དོན་དེ་རེད་ད་ལེ། ད་དེ་འདྲ་ཅན་ཁོ་ས་རེད་ཡ། དེ་ནི་མི་ཡོད་ཉེ་ཤེས་ད་ད་ད་མོ་གི་མི་དགེ་དེ་ལ་མི་དགེ་ཚོ་གི་རེད། ད་གང་ད་དེར་དེ་མཛད་པ་ཡིན་ཟེར། ད་མོ་སྤྱི་ཚོགས་ད་མ་གི་གི་རུས་ཐག་རྫས་ས་འདྲ་ད་རེ་ཡ་ཅེ་ཉི་མ་ལྷ་སར་སྤྱི་ཚོགས་ད་ས་རེ་ཚེ་ད་ཡ་ཅེ་ཤོག་རེ་དུ་འགྲོ་དྲན་རོགས་དེ་མི་ཡོང་མ་འོངས་པ་སྤྱི་ཚོགས་ད་མ་འོངས་པ་ནས་ད་སྔོན་སོང་གི་དེ་འདྲ་བླ་མ་མོ་ག་གཞུང་དེ་གི་དེ་འདྲ་གི་རྫོགས་མྱོང་མོ་ངོ་མི་དེ་འདྲ་གི་མི་ལང་གི་མེད་ས་དེ་མཛད་ལ་ཟེར་ཅེ་ཁྲེབ་གིན་འདྲ་ཅེ་ཟེར་དང་དེ་འདྲ་ཅོ་འདྲ་ཚོ་ཆེ་ལོང་འདྲ་ཚོ་ད་གང་ད་དེ་འདྲ་ཅེ་རྫོགས་རོགས་ཟེར་དེ་དེ་མི་ཡོང་ནས་བཅའ་དུ་རྫས་ས་འདྲ་ངེས་པར་དུ་བཙན་འགྲོ་དགོས། ད་དེ་ལ་ཁ་ནས་མོ་འགྲོ་ལས་མ་གཏོགས་པ་གི་མེད། དེ་གཞན་དག་ཁྱེད་ཚོ་སྤྱི་ཚོགས་ད་ཁྱེད་ཚེ་ཡང་ན་མོ། ཨོ་སྤྱི་ཚོགས་དང་ལུས་ཨེ་དེ་ད་དེ་ནི་དེ་འདྲ་འདྲ་ཅིག་བི་གོ་ཟེར་མ་འདྲ་ཕ་དེ་འདྲ་ཅིག་མཛད་བསྡད་པ་ཡིན་ཟེར། དེ་ནི་མ་གི་དེ་གང་དང་དེ་ཐ་ཆད་དུ་མ་འགྲོ་ཟེར་མ་འདྲ་ཨོ་དེ་ཚོ་གང་གོ་དྲང་མོ་མི་ཟེར་རོགས་ཟེར། དེ་ནི་དེ་འདྲ་འདྲ་ཆགས་སོང་དེ་ཟེར། ད་དེ་དུས་ད་ཕ་ཚོ་མོས་ངོས་ནས་སྐད་ཆ་འདྲ་ཅིག་དྲིས། ད་ཕ་ཚོ་ས་ར་འགྲོ་མི་འདྲ་ད་ད་གང་ད་མོ་ཁེར་ས་ཅན་ཚིག་དགོས་པ་ཡིན་ན་ཀ་མོ་ལས་ཁ་པོ་འདྲ་ལས་ཡ། ད་དེ་འདྲ་བྱས་སང་ནོ་ད་འདྲ་གཏོང་དེ་འདྲ་འདྲ་ཟེར་དེ་ཡ་སྐད་ཆ་དྲིས་བསྡད་དུས་ད་ཁོ་རང་ཚོ་གི་དེ་ཡུལ་ལུང་དེའི་ནང་ནས་རེད། ཕ་ཀ་གི་ཡུལ་ལུང་རེད། ད་གང་ད་ནི་དེ་ལོ་མ་མི་ལྔ་དྲུག་ཤས་ཅིག་ད་དེ་འདྲ་ཅིག་ཉི་མ་ལྷ་སར་སང་ཚིག་འདྲ་ད་ཟེར། དེ་མོས་ངོས་ནས་ད་དེ་ནང་ལ་ཅིག་ས་རྒྱ་ཚིག་གི་ད་འགྲོ་འདྲ་མཛད་ལ་ཡིན་ཟེར་ཏེ་དེ་ཡང་མི་དགེ་གི་ང་རོགས་ཟེར་མ་དེ་ཟེར། དེ་ཡང་མོས་ཤེས་རོགས་ཟེར། ད་རྒྱུ་མཚན་གཙོ་བོ་འདྲ་དེ་མི་ང་བའི་རྒྱུ་མཚན་དེ་ཅི་རེད་ད་ཟེར་ན་ད་དེ་ན་ཡང་མི་འདྲ་འགའ་རེ་ཡོད་ཀྱི་ད་དེ་འདྲ་ཅིག་རེད་ད་ཟེར། ད་གང་ད་དེའི་དབང་གི་ང་ཧ་མི་ད་ཟེར། ད་མ་མ་རྒྱུ་མཚན་གཙོ་ཆེ་ཡ་འདྲ་དེ་ཚོ་གི་མི་ད་ནི། ད་དེ་ན་ས་ཡོག་འདྲ་མང་པོ་འདྲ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 ་མི་འདྲ་ཤ་ཚ་འདྲ་ད་ཟེར། ད་གང་ད་དེ་གི་རྒྱུ་མཚན་འདྲ་ཤོག་ས་ད་ཟེར་ཡ་མ་འདྲ་དོན་འགྲུབ་ད་ཟེར། དེ་མོས་མཐའ་བཅད་དེ་འགྲོ་དགོས་འདྲ་གང་ཡང་ཅི་མ་མཛད་ཟེར། དེ་ནས་ད་འདྲ་ཟེར་ཏེ་དེ་ད་དང་ཞིག་སྤྱི་དང་གི་སྟེང་རེ་ཞིང་པ་རྒྱ་ཡི་རོགས་རྒྱ་ཨེ་ཡིན་ན་བསམ་དེ་དངོས་གནས་ཡ་སར་ཁྱོད་ཚོ་གི་ད་ཕ་ག་ཚ་ག་ལ་ཕ་ཚ་ད་འདྲ་མི་འགྲོ་མི་ས་ཡོད་ཟེར་མ་འདྲ་རྫི་མོའི་དུས་རྒྱུ་རྫས་བསྡད་ཀྱི་ད་ད་འགྲོ་རྒྱ་ཡིན་ཟེར། དེ་ནས་དེ་དང་ཞེས། ད་ལྟ་དེ་ཁོ་རང་ཚོ་གི་གྲོང་ཚོ་དེ་མིན་པ་གི་གྲོང་ཚོ་གཞན་དག་ཅིག་གི་ནང་ནས་དེ་ནས་ད་འདྲ་གི་སྤྱི་ཚོགས་ད་མ་དགོས་བསམ་ཚར་རེད། ད་ད་འདྲ་གི་ཡ་ཉི་མ་ལྷ་སར་སང་ཚིག་རེད། ད་ལྟ་དེ་མི་ཧ་གོ་དེ་ཟེར། དེ་ནས་དངོས་གནས་ད་དེ་སང་སང་ཚིག་འགྲོ་གི་ད་ད་ང་དེ་རོགས་ལ་ཟེར་ས་འདྲ་ས་ར་ངེས་པ་དེ་ཙན་ཚིག་གི་ད་དེ་མ་དགོས་གི་ད་ད་ཐེ་ཡ་རུ་ཐ་ལང་ད་གང་ལྟར་དེ་ཙན་ཁོ་འགྲོ་འདའོ་ནི། འོ་ད་དེ་བས་གི་ད་རྫས་དེ་ནི་ཡོང་ནས་བསྐྱར་དུ་ཟེར་མ་རེད། ངས་དེ་བས་དེ་ནི་ད་གང་ལྟར་དེ་འདྲ་ཅིག་མཛད་པ་ཡིན་ཟེར། དེ་ནི་མི་དགེ་དེ་གང་དེ་ཁོ་གི་རྩེ་སྟབས་ཀྱིས་འདྲ་རེ་བས་དེ་སུ་རེད་དེ་འདྲ་རྩེ་དེ་དེ་བས་དུས་ད་གང་ལྟར་དེ་དག་ཡང་ད་སྤྱི་ཚོགས་ད་མ་དགེ་བསམ་ཡིན་གྱི་དང་དེ་དག་ལ་ས་ཡོང་འདྲ་ནི་གང་ཡང་སུ་མེད་རྒྱུ་ད་དེ་འདྲ་ཅིག་གནད་དོན་རེ་རེད་དེ་ད་ཟེར། དེ་ནི་ད་མི་དགེ་དེ་ག་དེ་ཆར་མོ་ང་དགོས་ཟེར། ད་དེ་ཆར་ལ་ང་དགོས་ཟེར། དེ་ནི་ད་དེ་ཆར་སོང་འོ་དེ་རྫོགས་རོགས་ཟེར། དེ་ནི་འོ་ཡ་མཛད་འོ་དེ་མཛད་པ་ཡིན་ཟེར་ཡ། དེ་ནས་སྤྱི་བཏང་གི་མོ་རུ་དེ། དེ་དངུལ་རྩ་གོ་ནི་ཁ་པར་དེ་དག་ཡག་པོ་བྱེད་ཀྱི་དེ་མ་རེད་ཟེར། ད་གང་ལྟར་དོགས་པ་ཅི་ལ་ཟ་ལ་ཡིན་མི་ཤེས། དེ་ནི་གང་ལྟར་མོར་དོགས་པ་འདྲ་ཅིག་ཟ་འདུག་ད་ཟེར་མ་རེད། ད་འདྲ་ཅིག་ད་དེ་ནི་དེ་མི་འདྲ་མི་འདྲ་འདྲ་ཟེར་ས་འདྲ་ཅིག་ཟེར་མ་མྱངས། དེ་ནི་ད་ཁ་པར་དེ་དག་ཡག་པོ་འདྲ་ཅིག་ཟེར་དེ་མ་རེད་ཟེར། དེ་ཚང་གི་ཁོ་རང་ཁ་པར་དེ་རྙིང་པ་འདྲ་ཅིག་ཅིག་ཁུ་སྦྱོར་ཟེར། དེ་ཡང་ད་འགྲོ་རེ་ཁ་མོ་ལག་ལ་བཞག་སྐད་འཕྲིན་དེ་དག་ཡང་ཁོ་གི་འོ་སྐད་འཕྲིན་ཟེར་ས་འདྲ་མོ་ལག་ལ་བཞག་ད་གང་ལྟར་ད་འདྲ་འདྲ་ཅིག་ཟེར་མ་བརྩིས་པ་དངོས་གནས་སྒོར་མོ་ཡང་ད་དེ་དུས་ཅུང་མེད་ལ་ཅིག་སྒོར་མོ་གང་ལྟར་ཅི་ར་ཟེར་གི་ཀི་ཧོ་ཧོ་ལ་ན་ད་ད་འདྲ་ཅིག་མོར་བསྐུར་སོང་ཟེར། དེ་ནས་ད་འདྲ་འདྲ་ཅིག་ཟེར་ནས་བསྐུར་སོང་རྫོགས་ད་ཡ། དེ་ནས་ད་མོས་ད་ལྟ་མ་དགེ་དེ་སང་ལ་འོ་ས་ལ་སོང་དེ་ནས་ད་མོ་ཅིག་རོགས་ཟེར་ས་འདྲ་ཁྲི་རོགས་ཀྱིས་འོ་དེ་མཛད་ལ་ཡིན་ཟེར། དེ་ནས་དེའི་གི་ཅི་ཡ་ད་མོས་ཁོ་ཡི་རོགས་ཁྲིད་མི་ཁྲིད་ཆུ་ཆུ་ཙེ་ཅི་ཚོགས་ད་ས་ལ་ཚིག་དྲན་ཤོག་ནས་ཁོ་ཡི་ལ་ཡིན་ན་རོགས་པ་ཡིན་ན་ཙེ་ཉིན་ན་འོ་དགའ་ཤོག་ཅི་ཚོགས་ད་སྐྲག་མ་ཡོང་ཡང་ཆུ་ཐུ་ཤོག་འོ་དེ་རྫོགས་རོགས་ཟེར་ཡ། དེ་ནས་འོ་ཡ་མཛད་ད་གང་ལྟར། ད་ཉི་མ་རེ་ཁོ་གི་ཕ་གཏན་འཁེལ་རེ་བས་ཨེ་ཉིན་མོ་མཚན་ཨེ་ཉིན་མོ་འགྲོ་ཚུལ་རེད། ད་དེ་འདྲ་ཅིག་ཟེར་ནས་དེ་དེ་འདྲ་ཅིག་ཟེར་བ་ཡིན་ཟེར། དེ་ནས་ད་ཀྱང་མི་འགོར་བ་ད་ལྟ་ཉི་མ་འགྲོ་རེ་དུས་ཚོད་དེ་ཐོབ་སོང་ཟེར། དེ་མོ་གི་ཡང་ད་མ་དགེ་གི་དེ་རུ་ཐར་ལང་ད་དེ་གང་ལྟར་ན་རྒྱབ་ལ་ཅི་འགྲོ་འདྲ་བའི་ཁོ་ཧོ་ན་དེ་རྒྱབ་ལ་འཁོར་དུས་ན་ད་གང་ལྟར་ཁོ་རང་ཚོ་གི་ད་ལྟ། འོ་མ་དགེ་དེ་ཤི་འགྲོ་ས་རྫོགས་དགོས་ཤུགས་འདས་འགྲོ་ས་རྫོགས་དགོས་ཤུགས་གང་ལྟར་དེ་དགོངས་ཞབས་དེ་ནས་ས་ཚིགས་དེ་ད་དབུས་ཉི་མ་ལ་སར་ས་ཚིགས་འདི་གི་གྲ་སྒྲིག་ཆ་ཡི་ཟེར་ས་འདྲ་འོ་དུད་འགྲོ་གི་ཟེར་དེ་དེ་ནས་ཡ་ཡ་འགྲོ་རྒྱུ་ཟེར་ས་དུད་འགྲོ་བའི་སོང་པ་ཡིན་ཟེར། དེ་ནས་མ་དགེ་སོང་འོ་ལ་ད་ཁོ་མོ་རི་ཙི་བར་གི་ད་སྤྱི་ཚོགས་དུ་ཡི་འདྲ་རྫོགས་གི་མི་ད་ནི་ད་གང་ལྟར་ཁོ་རང་ཚོ་དེ་ནས་ཡ་ད་འདྲ་གི་ས་ཆ་ཚིགས་འགྲོ་དུས། ད་ས་མཚམས་སུ་ལམ་ཁ་ནས་དངོས་གནས་མཚམས་ལ་རེད། ད་ཁོ་སྤྱི་ཚོགས་དང་གྲོང་ཁྱེར་འདྲ་ཐུག་རྒྱུ་དང་སྡེ་འདྲ་བོ་ས་འདྲ་ད་གང་ལྟར་ད་འདྲ་ཐུག་དུས་ཁོ་རང་ཚོ་སྐྲག་སྣང་འདྲ་ཅིག་མི་གདའ་ཟེར་དེ་ནི་ད་ཡང་རླངས་འཁོར་འདྲ་འདུག་དགོས་དུས་ཡང་དངོས་གནས་ཚང་མ་བུད་མེད་ཅིག་རེད། ད་དེ་དང་སྐྲག་སྣང་སྤྲང་པོ་ཅིག་གདའ་ཟེར་དེ་རེད། ད་གང་ལྟར་བཟོ་ཟིག་ཟེར་མ་འདྲ་ཚུར་བ་བས་འདི་ན་ད་གང་ལྟར་ད་འདྲ་ཅིག་ཟེར་དེ་ས་ཡ་མི་འཚེང་ཚེ་མི་འཚེང་ཚེ་ཟེར་བ་ཡིན་ཟེར། དེ་མ་བརྩིས་པ་མཚན་འདྲ་ད་དེ་ཡིན་འདྲ་ཟེར་རེད་དུས་ནི། ད་ལྟ་རྒད་པོ་དེ་གི་ཁ་པར་རྒྱག་འོང་རྒྱུ་དང་ཁ་པར་ནང་ནས་ཀྱང་རོགས་པ་ཚོ་བཟང་ཐོག་ཕར་ལ་ཤར་རྒྱུ་ཚུར་ལ་ཤར་རྒྱུ་ག་ན་ཉེ་འོ་ད་ཁྱི་འགྲོ་བདེ་འོ་ཟེར་མ་འདྲ་ད་གང་ལྟར་དེ་ར་རྫོགས་དུད་འགྲོ་རྒྱུ་ཟེར་ཡོང་རེད་ཟེར། ཡིན་ནའང་མི་ཁོ་གི་ཆི་ཟེར་ཡོང་པ་དེ་ནང་བཞིན་གྱི་ཟེར་དེ་ད་གང་ལྟར་ནི་མི་དེ་འདྲ་ཟེར་ནས་ས་མཚམས་འོ་ད་དེ་འདྲ་ཟེར་ནས་ཡར་ཡར་འགྲོ་གི་ཡོད་ཟེར། ད་ཡང་དུས་ཚོད་མང་པོ་རྒྱ་རེད་ཟེར་བ་དེ་ར་ཡི་གི་ལེའུ་དེ་ད་རང་མཚམས་ཡོང་འགྲོ་རེད། ཁྱེད་རྣམ་པ་དེ་ནི་ལེའུ་རྗེས་མ་དེ་ལེའུ་རྗེས་མ་ལེའུ་གསུམ་པ་དེ་ང་གི་སང་ཉིན་འོ་ཁྱེད་རྣམ་པ་ལ་ཤར་ཕྱོགས་རྫོགས་ཀྱི་དེ་འདྲ་ཡིན་ཐེངས་དེ་ང་གི། ཡ་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་ཞེས་པ་རྒྱ་མཚོའི་ནོར་བུ་ཡིན། ད་ལྟ་ར་ང་གི་ཁ་སང་གོང་ནས་ཤེས་ཟིན་པ་དེ་ནི་ལས་ཀྱི་སྐུད་པ་བརྩེ་དུང་གི་གཏམ་རྒྱུད་རྫོགས་འདུག་གི་དེའི་ལེའུ་གསུམ་པ་དེ་ཁྱེད་རྣམ་པ་ལ་ཞུ་ཡོང་། ད་དེ་ད་མོ་རང་གི་ད་ལྟ་མ་དགེ་གི་ད་རུ་ཐར་འདྲ་དེ་རྒྱབ་ལ་ཁོ་རུ་ཐར་ཚོ་ག་ཧུ་ནི་འདྲ་གང་ད་དེ་མེད་ས་ཡར་ཐེ་ཡ་དེ་རྒྱབ་ཁོ། དེ་ནི་ད་ཉི་མ་ལྷ་སར་དེ་འདྲ་ཟེར་དེ་ད་ས་གོ་ཡར་དེ་ཡར་སོང་པ་ཡིན་ཟེར། ད་ཡང་འགྲོ་དུས་ལམ་ཁ་ནས་ཡོང་ནས་ཁྱེད་ཚོ་གི་ད་ས་ཆ་ག་འདྲ་བཙལ་ཡོང་ན་བཙལ་སོང་པ་ཡིན་ན་ཉི་ལྟ་བུ་ར་ད་ཨོ་མོ་གི་དེ་འདུག་རོགས་དེ་གི་ཁ་པར་འདྲ་རྒྱག་ཡོང་རྒྱུ་དང་ད་ཁྱོད་ག་ན་བཙལ་འདུག་འོ། དེ་ནས་རོགས་པ་ལ་སོ་ཕར་ཤ་ཅོ་རུ་ག་ན་ཉེ་འོ་ཟེར་མ་ར་ད་གང་ད་དེ་ད་ར་ཛུ་ད་དེ་འདྲ་ཅིག་ཟེར་འདུག་རེད་ཟེར། མི་འོ་ད་ཁྱེད་ཚོ་གི་ད་ཧྲི་པའི་ནང་རྒྱག་ཡོང་ན་དེ་ད་ལེན་རྒྱུ་དང་ཕར་བདེན་པ་བདེན་འགྲོ་བཤད་རྒྱུ་འོ་ད་དེ་འདྲ་ཟེར་དེ་ཡར་ཡར་མི་འགྲོ་འགྲོ་ཟེར་པ་ཡིན་ཟེར། ད་བར་གྱི་ཟླ་བ་གཉིས་ཙམ་གྱི་ད་ཟིན་འགྲོ་འདུག་ཟེར། ད་གང་ལྟར་ཡར་ཕྱིན་ནས་དེ་འདྲ་ཅིག་རེད་ཟེར་དུས་ད་ས་གོ་ཡོད་དོན་ཐག་རིང་པོ་འདྲ་ཅི་ཙམ་གྱི་མ་རེད་ས། ཐག་རིང་པོ་འདྲ་དྲང་མོ་དྲང་མོ་རེད་འོང་ཆ་ཚ་བ་ས་མ་རེད། ཁོ་གི་རུང་ཚ་གི་དེ་ནི་ད་དེ་འདྲ་འདྲ་ཟེར་འདུག་དུས། དེ་ནས་ད་ཁྱེད་ཚོ་གི་ད་མ་གི་དེ་གཉིས་ཀ་ཡིན་ན་ད་ཉིན་ལྟ་བུ་ར་ཁྱེད་ཚོ་གི་ད་རོགས་སོ་ཟེར་ས་འདྲ་ད་ག་ན་ད་འོ་འདུག་ཡོད་ཉེ་ཞོར་དེ་ཡིན་འདྲ་ཚོ་དྲན་འདུག་དེ་འོང་ད་ཁྱེད་ཚོ་གི་ད་དེའི་སྐོར་འདི་ཅིག་ཧྲ་ཅིག་ཤེས་སོང་དེ་ཟེར། ཡིན་ནའང་ད་མོར་བྱས་སེམས་ཁུར་འདྲ་ཅིག་ཟེར་དེ་ད་ཁྱེད་ཚོ་གི་ད་ག་འདྲ་རེད་ད་ལྟོགས་འདྲ་རེད་དྲང་མོ་མཐོང་འདྲ་རེད་བསམ་དེ་བསམ་བློ་དེ་མ་རེད་ཟེར། ད་གང་ལྟར་དེ་འདྲ་འདྲ་ཅིག་ཟེར་དེ་སྐད་ཆ་དྲང་དེ་ཡིན་འདྲ་ཟེར་ཡོང་དུས་ད་ལྟ་མོ་ཁོ་མོ་གི་མི་དེ་གི་ད་དེ་འདྲ་གི་བསམ་བློ་ཅིག་མ་རེད། དེ་ད་ཁྱེད་ཚོ་གི་ད་ར་གི་མི་ཤེས་རོགས་ཟེར་མི་ཡོང་ག་ནི་དོགས་པ་འདྲ་བསམ་དུ་མི་ཤེས་རོགས་དེ་ད་ཁྱེད་ཚོ་གི་ད་ཁྱེད་བས་འདི་ཁོ་སང་ཆ་ཁ་འདྲ་རེད། ད་དེ་ད་ར་བསམ་བློ་ཅིག་ཁོ་ལ་དེ་ཁོང་འགྲོ་ད་ཟེར། དེ་ནས་ད་འདྲ་འདྲ་ཟེར་མ་ཤི་འགྲོ་འགྲོ་བའི་དུས། ད་ཟླ་བ་གཉིས་ར་བཅས་རེད་དུས་དངོས་གནས་ད་ཁོ་རང་ཚོ་དེ་ཡང་ལམ་ཁ་བཅད་ནས་བུ་བཅད་ཐག་སོང་ཟེར་ཡ་ས་ཡོང་ནས་བུ་བཅད། ད་དེ་ཁོ་ར་ཡང་རོགས་པ་ཁེ་མི་ད་ཟེར། ཁོ་ཁེར་རེད་ད་ཟེར། ཡ་ད་ཡ་ཉི་མ་ལྷ་སར་ས་ཡོང་ནི་ད་ནི་ཅི་ཐོག་སོང་ཟེར། དེ་བུ་དེ་ག་ད་ཁོས་ས་འདྲ་ཡོད་ཐབས་ན་ད་ཡ་ཁྱེད་ཚོ་ད་གང་ལ་གང་ཚོ་ཡོར་གྱི་ཐོག་དེ་ག་ནི་ཡོད་མ་ཁྲ་ངོ་མ་འུ་འདྲ་ཐའུ་དེ་ན་ད་ཡ་ཀོང་ཧྲུང་འགྲོ་རྒྱུ། འོ་ད་ཁོ་ད་འདྲ་གི་འཆར་གཞི་རྒྱ་ཡོད། འོ་དེ་ཚོ་ར་ཟེར། ཡ་ཕོ་གསར་ལོ་ཆུང་རེད། དངོས་གནས་ཕར་ད་དུ་ཡང་། ཕོ་གསར་ཡག་པོ་རེད། རྫོགས་གོ་རེད། ད་གང་ལྟར་ཕོ་གསར་སྒྲུབ་པོ་རེད། འོ་ད་འདྲ་གི་ད་ཟེར་ཡ། དེ་ནས་དངོས་གནས་ད་ཁོ་རང་ཚོ་ལ་ཡང་རོགས་པ་ཡོད་མ་རེད། ཁོ་ལ་ཡང་རོགས་པ་ཡོད་མ་རེད། ད་ང་རང་ཚོ་ཡང་མཉམ་ཕན་ཕྱིན་འགྲོ་མ་གི་ཐམས་ཅད་ཀྱི་ད་འདྲ་ཟེར་དེ་ཟེར་ཡ། ད་མོ་གི་ཡང་དངོས་གནས་ཁྱེད་ཚོ་གི་ད་མོ་རྒད་པོ་གི་མ་འདྲ་ཟེར་ས་འདྲ་དེ་ཆ་འགྲོ་ཀྱང་མ་མོ་འགྲོ་གྱི་མི་ཟེར་ན་ཅི་ཚ་མི་རོགས་ཟེར། དེ་གང་ལྟར་ད་ཡོད་ཀྱི་མི་ད་ཟེར་ཡ། ད་གང་ལྟར་དེ་འདྲ་གི་ཕོ་གསར་གྱི་ད་ཟེར། ད་དེ་ད་ཁོང་རང་ཚོ་ཚང་མ་དེ་ཆ་ས་ས་དེ་ད་ཡ་ཆ་ལ་ཟེར་ས་འདྲ་ཡ་ཉི་མ་ལྷ་སར་ཡོད་ཆ་བས། འོ་ད་དེ་འདྲ་ཟེར་དེ་ཡ་སང་ཚེ་སོང་པ་ཡིན་ཟེར། ཕོ་གསར་དངོས་གནས་ད་ཁོ་རང་ཚོ་དེ་འོ་དུས་དངོས་གནས་སྐྲག་མི་རོགས་ཟེར་གྱི་མ་ཡང་ད་ཉི་ས་འདྲ་ཁྱེད་ཁ་ཤས་ཁྱེད་ཟེར་ན་ཡང་ད་ཁོ་རང་ཁྱེད་ཚོ་ད་ཟེར་གོ་ཧ་ཟེར་ཁྱེད་འདྲ་གང་ལྟར་དེ་ན་ལ་ཉི་ཁོ་རང་ཚོ་ཡང་ནང་དུ་ཟེར་མ་ར་ཉི། འོ་ད་དེ་འདྲ་ཅིག་བཟུང་འདུག་དུས་དངོས་གནས་ཁྱེད་ཚོ་གི་ད་གང་ལྟར་མ་ར་སྐྱིད་པ་ཕོ་ར་འོ་དུས་ད་ཁྱེད་ཚོ་གི་ད་ལོང་ཁོག་ནང་བསྡད་ན་ཡང་མ་སྐྲག་གི། འོ་ད་དེ་འདྲ་ད་ཟེར་ཡ། ད་དེ་འདྲ་ད་ཟེར་ཡ། དེ་ནས་ད་དེ་འདྲ་ཟེར་ནས་མ་འགྲོ་འགྲོ་མ་འགྲོ་འགྲོ་ཟེར་དེ་ནས་ཡར་འགྲོ་འགྲོ་དུས། དེ་ནས་ད་ཉི་ཤར་ཁོ་རང་ཚོ་ད་སྔ་དྲོ་འདྲ་རེད་རེད། ད་ཁྱེད་ཚོ་ད་ཇ་འདྲ་རེ་ཚ་ཐང་། ད་གང་ད་ཁྱེད་ཚོ་སྤྲང་མོ་རེ་ཡོད་ས་མ་རེད། ད་སྔ་ལོང་འདྲ་ས་དེ་ཚེ་དེ་ཚེ་གོ་གོ་ས་ནས་ཚེ་ཡོང་འདྲ་སྔ་ལོང་འདྲ་ཟེར་དེ་ཚེ་ད་ཞོགས་ཇ་འདྲ་ཐང་ཚ་ཚེ་འདྲ་ཁྱེད་ཟེར། ད་དེ་འདྲ་འདྲ་ངེད་ཀྱི་ཕ་ཡུལ་དེ་འདྲ་ཅང་སོ་ར། ད་གང་ད་ཁྱེད་ཚོ་གི་ཁྱེད་ཚོ་ཆེ་མི་རེ་ཡོང་ན་ད་དེ་འདྲ་ཚ་ནང་སོང་ནས་ནི་ཁོ་རང་ཚོ་གི་ཇ་འདྲ་རེ་ས་འཐུང་ཅི་ཟེར། འོ་དེ་ཟེར་འདུག་ཡོད་ཟེར། དེ་ཟེར་འདུག་དུས་ད་མོ་གི་དེ། མ་དེ་གི་ཡང་དེ་ཁ་པར་ད་ཤག་འདུག་ཅིང་ཆ་ངུ་ཚོ་ཤག་འདུག་ཅིང་གང་ལྟར་ཧྲི་ཕིང་ཚོར་ད་རྒྱག་གི་ད་གང་ལྟར་དེ་འདྲ་ཅིག་འོ་རྒྱབ་སོང་ཟེར། ད་ཁྱེད་རང་གི་མི་ཁ་པར་དེ་ཡང་ཁ་པར་ཡག་པོ་ཅིག་མེད་ཟེར། དེར་ཆ་མཚོན་པ་ཡིན་ན་ད་དེ་ཁྱེད་ཚོ་གི་ད་ཙའི་དེ་གི་ཁོ་རང་གི་ད་ཁ་པར་ཅིག་མོ་ལོག་པ་རེད་སོང་བ་ཅིག་དེ་འདྲ་ཅིག་ད་ཁྱེད་ཚོ་གི་ཁོ་རང་ཁོ་མ་ལོག་ཁོ་རང་གི་གསར་བ་ཅིག་ཉོས་བཞག་པ་དེ་འདྲ་ཁ་པར་རྙིང་པ་ཅིག་མོ་ལ་ད་བྱུང་བ་རེད་ཟེར། ད་དེ་ཡང་གྲ་མ་ཅིག་མི་ད་ཟེར། ད་དེ་འདྲ་ཟེར་འདུག་དུས་དེ་ནི་དངོས་གནས། ཨོ་ད་དེའི་ནང་ནས་ཡར་ཅིག་ཤར་ཅིག་ཨོ་དེ་འདྲ་ཅིག་ཟེར་བ་ཡིན་ཟེར། ཁོ་གཉིས་ཕར་ཚུར་སོང་ཐོག་ཅིག་ཀྱང་དེ་འདྲ་ཅིག་ཟེར་ཡོང་དུས་ད་དེ། ཨོ་ད་ཁྱོད་རོགས་པ་སོགས་ག་ཚིག་ཙབ་ཅིག་ད་ཅི་འགྲོ་བའི་ཤུགས་ཨོ་དེའི་ཚོ་སྐད་ཆ་དྲི་ར་ཟེར་བ། ད་ང་འདི་ན་ཙབ་ཅིག་འདི་འགྲོ་བདེའུ་ཟ་མ་ཨ་ར་ཟ་ཧོ་འདྲ་ཟེར། ཨོ་དེ་ཟེར་བསྡད་པ་ཡིན་ཟེར། མོ་འདྲ་ཡིན་ན་སྐབས་དེ་དུས་རྩམ་པ་འདྲ་ཅིག་ཟ་ཧོ་ཟེར། འཇོ་ཐང་འདྲ་ཅིག་ཟ་མེད་ཟེར། དེ་དེ་འདྲ་ཟེར་འདུག་དུས་དེར་ཁོ་རང་ཚོ་ཚོ་རེ་གི་ད་འཇོ་ཐང་འདྲ་ཟོས་ཀྱི་ཟེར། ལྷག་པར་དུ་བུ་དེ་གི་འཇོ་ཐང་འདྲ་ཅིག་ཟོས་ཨོ་དེ་འདྲ་ཅིག་ཟེར་དེ་ཟེར། དེ་ཟེར་འདུག་དུས་སྤྱིར་བཏང་གི་ཨ་མདོ་ལ་དེ་མགོ་རེག་བཟོ་རེད། ད་ང་ཕ་ཡུལ་ནས་མགོ་རེག་འདྲ་བཟོ་རེད། གང་ལྟར་ན་མགོ་དེ་དཀྲི་འདུག་གི་རེད། ཀ་ཀ་མ་མ། ཨོ་ད་དེ་འདྲ་གི་ཨ་མདོ་དུ་མགོ་དེ་འདྲ་ཚེ་གཏམ་དུ་ཚེ་དཀྲི་འདུག་ད་རུ། ད་དེ་འདྲ་དཀྲི་འདུག་ཤོག་ས་རེད། ཁོ་རང་ཚོ་གི་ད་མོར་མགོ་རེག་དེ་འདྲ་ཅིག་ཀྱག་ཀྱག་འདྲ་ཅིག་ཡོད། སྤྱིར་བཏང་གི་མི་བཟོ་རྒྱུ་དེ་ཁ་ཧ་དགའ་ཡི་རེད་རུ། ད་མོ་ལྷག་པ་ནི་དངོས་གནས་མགོ་རེག་དེ་འདྲ་སྤྲོ་པོ་དགའ་འདུག་ད་གང་ལྟར་དེ་འདྲ་ཅིག་ཡིན་ཟེར། མོ་ལྷག་པ་ནི་མགོ་རེག་མདོག་སྐྱ་བོ་འདྲ་ཅིག་ཡོད་ཟེར། ད་དེ་དེ་ན་ཡ་དེ་དུས་ད་བུ་དེ་ག་ཅིག་ད་མི་མགོ་རེག་ཙ་དེ་ན་ད་འཇོ་ཐོག་ཅིག་བབས་ཏེ་ད་འཇོ་ཐོག་ཆུ་ཤོང་ནོ་བབས་ག་འདྲ་ཅིག་ཟིན་ནི་ཟིག་དགོས་ས་རེད། ད་གང་ད་དེ་འཇོ་ཐོག་དེ་དེ་ན་དེ་ལོག་ཁྱོག་ཡང་ས་རེད། ཡང་དེ་མགོ་རེག་དེ་དེ་ལ་ཙེ་ལོག་ཁྱོག་ཡི་དེ་ཟིག་དེ་ནི་ད་མི་ཅི་ཙོག་ད་དེ་ཡར་ལོང་ལ་འདྲ་ཟིག་དེ་དུས་ཟིག་ཁུ་ཁྲང་ཁུ་ཁྲང་འདྲ་ཟིག་དེ་ཟིག་དེ་ཟིག་ཨོ་ད་ཁྲ་མི་དགོ་ད་ཅི་མི་ཅུང་ངོ་ཁྲ་ཆུང་འདྲ་ཟིག་མི་དེ་དེ་ན་ཕ་ཡར་ལེན་འདྲ་ཅིག་ཟིག་དེ་ན་ཨོ་ད་དེ་འདྲ་ཟིག་དེ་ཡོད་ཟིག་ད་སྐབས་དེ་དུས་ད་ཧྲི་པེ་དེ་ཙབ་སང་ཟིག་དེ་ནས་ད་དེ་འདྲ་ཟིག་ནའོ་འདུག་དེ་ཁོ་གཉིས་སྐད་ཆ་འདྲ་ཞིག་དེ་བས་དེ་དུས་ཟིག་ཁོས་ས་ད་ལྟ་མོ་མ་དེ་ཁོ་གཉིས་ཀ་ད་ལྟ་ཁ་པར་ནང་ནས་ཚང་ཤེས་ད་བུ་དེ་གི་ད་ཁྱོད་མགོ་རེག་ཡོད་སྤྲུལ་ཡོད་འདྲ་ཟིག་དེ་ནི་མོ་མགོ་རེག་ཟིག་དྲན་གི་ཡོད་ཟིག་དེ་དུས་ད་བུ་དེ་ད་ལས་ཡམ་ཉི་རེ་སང་དེ་ཡིན་ཟིག་ཡ། དེ་རིག་ལས་མེད་ནི་མཉམ་དུ་དངོས་གནས་ད་ཁོ་རང་ཁྱེད་ཚོ་གི་ད་ང་འདྲ་ཅིག་ལོང་དེ་ནི་འདྲེ་མོ་མ་ཆུ་ད་འདྲ་རེ་མ་ཟིག་ག་ནོ་འུ་ཆུ་རོགས་འགྲོ་མ་རེ་མི་རྫོགས་མེད་ནི། དེ་སུ་རེད་དེ་སུ་རེད། ཨོ་དེ་ད་ར་རྫོགས་རོགས་ཟེར་ཡ། ད་ཁོ་ཡི་ཚང་མ་འོ་ལེ་མོ་ཁྱེད་དངོས་གནས་ངོ་འདྲ་ཚ་ཚུགས་གི་མི་ད་ནི་གང་ད་ད་འདྲ་ཅིག་རེད་དེ་ནི་ཡ་ལོངས་སོ་དེ་ནི་ཕ་ག་ལ་ཕ་བུ་སོང་ཨོ་སོ་དེ་ཁ་སེ་མར་ཕ་བུ་སོ་དེ་ནི་ད་ཁོ་ཨར་ཁ་རུ་ལམ་ཐང་དུ་ཟེར་ས་ད་འདྲ་རེ་རེད། དེ་ད་ལྟ་ཨོ་འཇོག་ཐོག་ཏུ་འགྲོ་ལོ་སོ་ཁོ་གི་ཁྲོང་མི་དགོ་ཟེར་ན་དེ་ཁྲོང་རེད། དེ་དག་གི་གཞན་དག་གནད་དོན་ཟེར་ས་འདྲ་གང་ཡང་མེད། དེ་ནི་ཁྱོད་ཀྱི་བསམ་བློ་དེ་ཡི་གཏོང་མ་འདའ་བར་ཟེར་མ་རེད་ཟེར་ནའང་རྩ་བ་ཉིད་ཐ་མ་ལ་ཟེར་ཡ་ཁྱོད་འདྲེ་མོ་མ་ཁྱོད་ནང་དེ་སེམས་ཡ་རྒྱ་ར་བ་ལྷ་སར་ད་ར་ཨ་མ་རི་ཐང་ཡན་ཆད་ཁ་འགྲོ་ལས་རྫོ་ཁྱོད་ལས་ཀ་ད་འདྲ་ད་ར་ལས་དེ་ས་རེད། ད་གང་ལྟར་ནི་ཉི་མ་ད་ལྟ་ད་ན་འདུག་ཡར་དང་རྐང་པ་གང་ཡར་མ་འགྲོ་མི་སུ་ཁུ་སུ་ཡོད་ལ། ད་དེ་རྫོང་དུ་དངོས་གནས་སྣ་ག་ཆེ་གོང་ཆེ་ད་ར་ཅི་འདུག་ན་ད་ཁྱོད་མ་བརྫིས་པ་ཁྱོད་རོགས་པ་བུ་དེ་ཁུ་སུ་ཡོད་ལ། ད་དེ་ད་ར་རྫོགས་ཟེར་ཡ། ད་དེ་མ་རྫོགས་ཟེར་ཅི་འདྲ་ཅི་མཛད་ནའང་ད་ཐབས་མི་རོགས་ཟེར། དེ་ནས་ད་དངོས་གནས་གང་ཡང་ཅི་ཟེར་དགོས་པ་མ་ཤེས་ད་འདྲ་ཅི་ཆགས་སོང་དེ་ཟེར་ད། ཁོ་ཁོ་ཉི་མ་ད་ལྟ་སྦྱང་བ་ལ་ད་ཁྱོད་ས་ཆ་ཁོས་ཤེས་དེ་ད་ག་ན་རེད་ད་ད་གང་ད་ཨོ་ཁོ། དེ་ཡི་གི་རྐང་པ་གང་ཡར་སོང་རེད་ཁོས་ཁྱེད་མི་དེ་ཁྱེད་གཉིས་ཀ་སུ་ཡོང་ལེ་ཚོ་ད་ན་ག་ཆེ་གང་ཆེ་ཅི་འདུག་ན་ད་དེར་ད་ར་སེང་རོགས་ཟེར་ཡ། དེ་ནས་ད་དངོས་གནས་དེ་ན་ཡང་ཁྱེད་ཚོ་གི་ད་ཅི་འདྲ་ས་ཤུལ་ཟེར་ན་ས་ཤུལ་འདྲ་ཟེར་ཐབས་མི་རོགས་ཟེར། ད་མི་ཡོང་ཁྱེད་ང་འདྲ་ཟེར་དེ་ཁ་པར་ཕར་བཀང་བཞག་པ་ཡིན་ཟེར། ཁ་པར་ཕར་བཀང་བཞག་པ་ཡིན་ཟེར། ཁ་པར་ཕར་བཀང་དེ་དེ་ད་ད་ཁོ་རང་ཚོ་ཕར་སོང་སོང་དེ་བས་ལ་ད་ཁྱེད་ཅི་འདྲ་ཁྱེད་ཅུང་མི་ད་པ་ཁྱེད་རྫོགས་འདུག་ཁྱེད་རྫོགས་མི་ད་ཟེར་མ་འདྲ་དེ་རྫོགས་རོགས་ཟེར། ད་ད་མ་གི་དེ། ད་ཅི་ཅུང་ཅི་མ་པ་འདྲ་དེ་ཟེར་ན་ཟེར་དུས་ནས་ཡང་བསྐྱར་གང་ཁ་པར་ད་ར་རྒྱག་འོང་རོགས་ཟེར་ཡ། ད་ཁ་པར་དེ་ཅི་ཙོག་གི་ད་ཡར་ཁྱེར་ལེན་འདྲ་རེད་དུས་ནི་ད་གང་ལྟར་གང་གོ་ཡར་སང་སྐུ་སུ་ཡོད་ལ་སྟབས་ཡོད་ལ་འདྲེ་མོ་ཆུ་ཙོག་གང་ལྟར་རྩ་བ་ཉིད་ནས་ས་ཤིང་འདྲ་ཚོ་ས་འདྲ་བས་ས་སྙིང་མི་རོ་ཟེར། ད་དེ་འདྲ་ཅིག་ཆགས་སོང་དེ་ཟེར་ཡ། དེ་ནས་དངོས་གནས་ད་ཅི་འདྲ་ཟིག་དགོས་ལ་ཡིན་ན་འདྲ་དྲིས། ད་གང་ལྟར་ཡ་ཡ་ཚང་རྒད་པོ་དེ་100%མི་རྒད་པོ་དེ་རྒྱ་འོང་གི་ནི་གཏན་འཁེལ་གྱི་རེད་དེ་ད་ཟེར། ད་གང་ལྟར་མོ་ལ་ཅི་འདྲ་ཁོ་གཉིས་ནི་བཟའ་ཚང་གྱི་རེད་ཅི་ཡང་མི་ཤེས་དེ་ནི་ད་གང་ལྟར་ད་ལྟ་བུ་དེ་ལ་ཁ་རུ་ནོར་འདྲ་ཅི་རེད་འདྲ་མི་འདྲ་རེད་གནས་ཚུལ་རུ་སོང་ན་ཅི་ཤེས། ད་ཆ་བའི་གི་ད་དྲི་མོ་ཏྲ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 ་དེ་ཅི་ཟེར་པ་ཡིན་ཟེར། དེ་ནི་ད་སང་མ་ཚེ་བཏང་དུ་སང་ཅི་མི་ད་ཟེར། ད་ཁོ་རང་ཚོ་སང་འདྲ་འཚེ་གི་ཟེར་དེ་ཟེར་རོ་ཟེར་ཡ། ད་དངོས་གནས་ཁྱོད་རང་ཚོ་ཡ་ཡར་ཅིག་སོང་ང་ཅག་གི་དགོངས་འདུག་ཁོ་གཙང་འོང་གི་རེད། ཕ་ས་ཤིང་འདྲ་ཅིག་ཟེར་མོས་དོ་རོ་དེ་འདི་འདྲ་ཟེར་དེ་མོ་ཡང་ང་འོང་གི་རེད། འོ་ད་དེ་ཟེར་པ་ཡིན་ཟེར་ཡ། ད་དེ་མ་གཏོགས་དངོས་གནས་ངོ་མ་ཐབས་ཤེས་མི་ད་ཟེར། ད་ཁོས་ཧྲི་པེ་གི་རྒྱབ་ཡོང་ནས་ཡ་ཅི་ཙོག་ད་བྱེད་དུས་ནི་ད་སྐུ་པ་དེ་ང་མ་འགྲོ་བུ་དེ་ད་ན་ཤོག་ཁྱེད་གཉིས་ཀ་ད་ན་འདུག་ད་ཁོས་སུ་ཡོད་ལ་སྟབས་ཡོད་ལ་གང་ཁོ་ཡ་སང་རེད་གང་ཁོ་མ་སང་རེད་ངས་ཀྱི་སྐད་ཆ་བཤད་རྒྱུ་ཟེར་ཡ་མ་ད་གང་ད་དེ་ད་ར་རྫོགས་ལ་ཟེར་ཡ། དེ་ཐབས་ཤེས་འདྲ་ཀ་ཀ་ཡ་གང་ཡང་ཀྱང་མི་གདའ་ཟེར། ད་དེ་འདྲ་ཅིག་ཟེར་ད་མོ་དེ་བསྡད་པ་ཡིན་ཟེར། ད་ཁོ་རང་ཚོ་ཡ་སང་ཚེ་གི་འདྲ་ཟེར། འོ་དེ་འདྲ་ཅིག་ཟེར་དེ་ཟེར་ཡ། ད་དེ་ཟེར་དུས། དེ་ནས་ད་བུ་དེ་གི་ད་ཁྱུག་དེ་འདྲ་ནོར་གྱི་ཁུ་ངོ་མ་གི་དེ་ཟེར་མ་འདྲ་རྫོགས། འོ་དེ་རྫོགས་ལ་ཟེར་དེ་ད་ནོར་རྫོགས་ཆོག་ལ་མ་འདའ་འོང་ཁྱེད་ཚོ་གི་ད་ང་ཐབས་ཤེས་ཆོག་མ་དེ་འོ་དེ་ཡིན་འདྲ་མཛད། དེ་གང་ལྟར་ད་མ་གི་དེ་གི་ཁ་པར་ཨང་གྲངས་རྒྱ་མོའི་ཚོ་སློང་ཁ་པར་ཨང་གྲངས་དེ་ཤོག་ཁ་ལ་བྲིས་དེ་ཚོ་སློང་དེ་ན་དེ་ནས་ད་མོ། འོ་ཁྱོད་རང་ཚོ་ཡ་ཡ་སང་མ་འོངས་པ་ཡིན་ན་ཁྱེད་ཚོ་གི་ད་ཁྱེད་ཀྱི་ང་དགོས་ན་རྗེས་སེམས་མ་དགོས་རོགས་གྱིས་ར། འོ་ད་ང་གི་ཡ་ཆར་སེམས་སང་ཚེ་ཡི་ཚེ་ཁོ་རང་ཚོ་བྲོས་སེམས་མ་ན་འོ་དེ་འདྲ་ཅིག་ཟེར་དུས་ན་ད་གང་ད་མོས་ཤེས་རོགས་ཟེར་ཡ་ལ་ཁ་སི་པ་ཁོ་གཙང་དུས་མོ་ཚེ་ང་ན་ཁ་པར་རྒྱ་ཆ་བཀོད་མ་སི་མོ་ད་དེ་གནད་དོན་དེ་ཤེས་རོགས་ཟེར་དེ་དག་གི་བས་དུས་ད་ཡང་ཁ་པར་ཨང་གྲངས་རྒྱ་ཚོ་དེ་ལོང་ད་དེ་འདྲ་ཅིག་ཟེར་བ་ཡིན་ཟེར། དེ་ནས་དེ་འདྲ་འདྲ་ཟེར་འགྲོ་དུས་ད་དེ། ཨོ། ད་མོས་གའུ་བསྡད་པ་ཟེར་ཡ། ད་ང་ཆོ་གའུ་འདུག་ཟེར་དེ་ཐབས་ཤེས་མི་གདའ་ཟེར། ཆོ་གའུ་བསྡད་ནི་མི་སྲིད་བུ་དེ་ད་ན་འདུག་དེ་མི་དེ་སི་རེད་འདི་ད་ན་གའུ་རྒྱུག་རྫོགས་དེ་ད་ར་རྫོགས་ཟེར་ཡ། ད་དེ་ཁ་རོག་ལམ་འགྲོ་བ་ཅིག་རེད་དེ་འདྲ་ཐོག་སོང་ཟེར་ཁྱོད་གང་འདྲ་ཅིག་ཤེས་ན་ཡང་ད་ཁོས་ཁས་ལེན་མི་རོགས་ཟེར་ཡ། ད་དེ་འདྲ་འདྲ་ཅིག་ཟེར་དེ་དེ་ཐབས་ཤེས་གཞན་དག་གང་ཡང་མི་གདའ་ཟེར། ད་དེ་འདྲ་ཟེར་མོས་གའུ་བསྡད་པ་ཡིན་ཟེར། ད་ཁོ་རང་ཚོ་ཡ་ཡར་སང་ཚེ་སོང་དེ་ཟེར། ད་གའུ་དེ་དུ་མོར་བྱེད་སྟངས་ཀྱི་ད་དེ་དུས་ཀི་རི་འདྲ་ཅིག་ཁ་ཡོད་ཟེར། ད་ཀི་རི་ཆུང་ཆུང་མ་འདྲ་ཅི་འདྲ་ཅན་ཤོར་ན་དེ་ཡ་ཕའུ་མོ་རང་ཁྱེད་ཀ་རྒྱུ་མཚན་ཆུང་ན་དེ་ད་ཐམས་ཅད་ཡོད། འོ་དེ་འདྲ་རེད་ཟེར་དེ་གའུ་བསྡད་པ་ཡིན་ཟེར། ད་སྤྱི་བཏང་གི་ལམ་ཆས་རེད་ད་ཟེར་དེ་དངོས་གནས་རླངས་འཁོར་འདྲ་ད་ཁོ་རང་ཚོ་ད་ཁོ་རང་ཚོ་ཚོ་གི་རེད་ཆི་ཚོ་ད་མོ་མ་དེ་རླངས་འཁོར་ཅིག་རླངས་འཁོར་དཀར་པོ་ཅིག་འོ་རེད་ཚོ་ད་དེ་རླངས་འཁོར་དེ་འདྲ་གི་ཚུ་བ་དེ་འདྲ་ཅིག་བྱས་མི་ནི་རྒྱ་འོང་དུས་ནོ་ད་རྒྱ་རེད་དོ་ནོ་འདྲ་ཤང་དང་ནི་དངོས་གནས་མ་རྩ་ཅན་འདོགས་མ་ཐབས་ཀྱི་ད་དེ་འདྲ་ཅིག་མོ་དྲང་ནོ་དེ་འདྲ་ཅིག་ད་དེ་ནི་ད་མ་དེ་རང་དེ་རེད་དེ་ཟེར། ད་ཙེ་གའུ་གའུ་གའུ་བསྡད་པ་ཡིན་ཟེར་དེ་ཁ་ཕ་ཅེ་ཤོག་ཁ། ཁྱོད་ཚོ་དགོད་ཀྱི་ཡོད་མེད་ཀྱི་རེད་ཡོད་ས་རེད། ད་དེ་ཉིན་མོ་ཉིན་མོ་མགོ་སྒུག་འདུག་དགོང་མོ་ད་ན་མོས་རྒྱ་ཚ་ཚ་རའོ་མ་རའོ་རེད་གོ། ད་རྒྱབ་ད་ཟེར་ཡ་ངོ་ཤེས་ཐ་མའི་ཁོ་རང་ཚོ་རླངས་འཁོར་དེ། ཨོ། དེ་རྒྱབ་ད་ཟེར་ཡ་དེ་ད་དོན་དུ་ཡ་རྒྱ་འོང་དུས་ད་དེ་ད་ཟེར་ཡ་དེ་ཧྲི་པའི་རྒྱབ་དེ་འདྲ་ཟེར་ཡ་ད་ཁོ་ནི་ཡོང་ཤོག་ས་ཆ་ནི་ཡོང་ཤོག་ཁྱོད་ཀྱི་ཉི་མ་ད་དེ་ནི་སྒུག་འདུག་མི་སྐུ་སུ་གོ་གང་ཁོང་ཡ་རྒྱག་མ་འགྲོ་ད་དེ་ད་ར་རྫོང་ར་ཟེར་ཡ། དེ་ཚོ་ཁོ་སྒུག་གི་ད་རླངས་འཁོར་གཏོང་དང་འོང་ས་དེ་གློག་བརྙན་འཕེན་ཡོང་བསྐོར་འོང་རྒྱུ་དང་ད་གང་ད་ཧྲི་ད་ད་བཟང་ཐོང་ནང་ཤ་བཅུག་འོང་རྒྱུ་དེ་ད་མང་པོ་ཅིག་ཟེར་ཡོང་གི་རེད། དེ་ནས་དེ་ད་ཟེར་ཡོང་དུས་བཟང་ཐོང་ནང་མཚམས་ཁེ་ཚེ་ཤར་ཡོང་དུས་ད་དེ་ཁོ་རང་གི་དེ་ད་རླངས་འཁོར་གཏོང་དུས་ས་དེ་གཡས་པ་ངོ་དུ་ནས་ཕར་འདུག་ས་རྒྱག་ར་དེ་ཁ་དེ་ན་ལ་སྐེ་ད་དེ་མགོ་རེ་རྒྱག་ད་ཟེར་ཡ་མགོ་རེ་མགོ་རེ་མོ་སྤྲང་མོ་དགའ་འདུག་ཀྱི་མདོག་ཚུགས་པ་དེ་འདྲ་ཅིག་རེད་སོང་མགོ་རེ་སྐྱ་སྐྱ་ད་དེ་མགྱོགས་ཐོག་དེ་གི་ཅིག་མོ་ལོ་ཅི་རེད་སང་དེ་རྫོང་དུ་རྒྱབ་བ་ད་དེ་ཚུ་བ་རེད་སང་མགོ་རེ་ཅིག་ག་བི་ད་སི། ད་ཁོ་འོང་ཤོག་སི་གློག་བརྙན་བསྐོར་འོང་དུས་ཡང་ད་དངོས་གནས་དེ་མགོ་རེ་དེ་ན་ད་སི་ཡ། དེ་ནི་མི་ཡོང་སང་མ་འདྲ་གི་ར་འདྲ་ཅི་དེ་དངོས་གནས་ཅི་ཙོག་གི་ད་ང་མགོ་རེ་རེ་རེ་གཉིས་འོང་དུས་ནི་ད་གང་ད་འོང་ནི་ནི་ཅི་ཙོག་གི་ད་འོ་མོ་ལ་ད་ཁྱེད་ར་སྐད་ཆ་འདྲ་འདྲ་མི་འདྲ་ཁྱེད་ར་ཅི་ཙི་མ་བིན་འདྲ་ད་ཅི་ཙོག་གི་རྫོང་དུ་ཤིང་འདྲ་ཡ་ཅི་ང་འོང་ལ་ཅི་ཤིང་འདྲ་དེ་དངོས་གནས་སེམས་ལ་དགའ་ཅི་འདྲ་ཡོང་ཚང་ལ་རེད་ད་སི་ཡ། ད་གང་ད་དེ་འདྲ་ཅི་སི་དེ་སི། དེ་ནས་ད་མཚམས་ཤེས་ད་རླངས་འཁོར་ངོ་ཤེས་ཐ་ལ་རྒྱབ་ད་ཟེར་ཡ། ད་ཡང་དུས་ཚོད་མང་པོ་ཅིག་རིང་སོང་རེད། དེ་ནས་ལེའུ་རྗེས་མ་དེ་ངས་སང་ཉིན་ཡང་ལེའུ་བཞི་པ་ཟེར་ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བཟང་གཏམ་རྒྱུད་ཀྱི་པ་ཕ་རྒྱལ་མཚན་ནོར་བུ་ཡིན། ད་ད་རེས་ང་གི་ཁ་སང་གོང་ནས་ཤེས་ཟིན་པ་དེ་ནི་ལས་ཀྱི་སྐུད་པ་བརྩེ་དུང་གི་གཏམ་རྒྱུད་རྫོང་དུ་ཀྱི་དེའི་ལེའུ་ད་བཞི་པ་དེ་ཁྱེད་རྣམ་པར་ཤེས་ཡོང་ཡ། དེ་ནས་ད་དངོས་གནས་མི་དེ་འདྲ་ཞིག་གོ་བསྡད་དུས་ད་མི་མ་ཚ་ཚ་འདྲ་ཅིག་ད་ཡོང་འདྲ་ཅིག་འདྲ་ཅིག་རེད་སོང་དེ་ཟེར། ད་སུ་འགྲོ་ཡོང་འདྲ་ཅིག་རེད་སོང་དེ་ཁྱོད་ཚོ་གྲོགས་གདེང་ཚ་ཡོད་མེད་ག་འདྲ་ཅིག་རེད་འགྲོ་ཧོ་ན། ད་དེ་དུས་ད་ཁོ་རྒྱབ་ད་ཟེར་ཡ། ད་ཁོ་རྩབ་ད་ཟེར། དེ་ནས་མི་ནི་དངོས་གནས་ད་རྩུབ་ལེ་མི་མཉམ་དུ་ནི་ཡ་སེ་བབ་དེ་དེ་བབ་ཚར་མཉམ་ལ་ད་མོ་གདོང་རྒྱུད་པའི་རྒྱུ་ཡིན་དགོས་ཟེར་ཡ། འདྲེ་མོ་མ་ཆུག་འདྲེ་མོ་མ་ཆུག་ད་གང་ད་ལྷ་ས་ལ་འགྲོ་འགྲོ་ཚུལ་དུ་འགྲོ་ལེགས་ནའང་ཉི་མ་ག་རང་ཨ་མ་གི་ཆེ་རུ་ཐག་ཁོ་ཨ་ཡོང་གི་ཆེ་མ་ལང་ནོ་འདྲ་རྫོགས་ཆུ་ད་འདྲ་འདྲ་རྫོགས་ཟེར་ཡ་མ་འདྲ་རྫོགས་འདུག་ད་གདོང་རྒྱུ་རེད་རྒྱབ་རྒྱུ་རེད། ད་མོ་ངོ་ཐེ་འདྲ་ཅི་ཟེར་གང་ཡང་མེད། དེ་ངེད་གཉིས་གནས་སྟངས་གང་ཡང་མེད། ད་ཁྱེད་ཚོ་གི་ད་འོ་ཡ་ད་ལྷ་ས་འགྲོ་ཚུལ་ལམ་ཁ་ནས་ཁོ་བོ་སང་ཚེ་མི་ཅིག་རེད་དེ། ད་དེ་ཁོའི་ཉ་ཕི་ཟེར་ས་འདྲ་ནི་ཡ་འོ་ད་དེ་འདྲ་ཅན་འགྲོ་རྒྱུ་རེད་རེད་དེ། དེ་ནི་མི་རོགས་པ་ད་ད་མ་གིས་སོང་དེ་ལ་འོ་ད་དེ་དག་གི་ང་ཚོ་ཆ་ར་འགྲོ་ཟེར་དེ། ད་མོ་གང་ད་ང་མཉམ་དུ་འགྲོ་རྒྱུ་མི་ད་འོ་རྫོགས་གོང་དུ་རྫོགས་རྒྱུ་མི་ད་འོ་ད་དེ་དག་མཛད་པ་ཡིན་ཟེར་དེ་རྩ་བ་ཉིད་ནས་དངོས་གནས་ཉན་རོགས་ཡོད་མ་རོགས་ཟེར་ཡ། རླངས་འཁོར་ད་ས་དེ་ནི་ད་རྩེ་དང་རྩེ་རྒྱབ་དེ་ཟེར་མོ་ཙམ་ཕ་དེ་པ་དེ་ཕ་འཛུལ་གམ་འགྲོ་དེ་རྡོ་ད་ར་རྒྱག་འོང་རོགས་ཟེར་གི་ད་ཡ། ད་གདུང་རྒྱུད་རེད་རྒྱབ་རྒྱུད་རེད། འོ་ད་དེ་ལྟར་ཅི་ཟེར་དེ་ནི་ད་ཕལ་ཆེར་དངོས་གནས་ཆུ་ཚོད་གཅིག་ཙམ་ཞིག་མོ་རྒྱབ་དང་ད་ར་ཟེར་དེ་ད་དེ་འདྲ་ཅི་ཟེར་དེ་ཟེར། མཚམས་ལ་རེ་ཁོ་རང་ཡང་དངོས་གནས་དཀར་དེ་ད་ངའི་ཁྱེད་ཚོ་ད་ང་འདྲ་ཅི་སོགས་བཟོ་གི་རེད། ད་གང་ད་དེ་འདྲ་འདྲ་ཅི་ཟེར་འདུག་དགོས་རིགས་གནས་པ་ད་དེ་འདྲ་ཟེར་ཞིག་ཐོག་དེ་ཟེར། དེ་དེ་དུས་ད། ཨོ་ད་མི་དེ་ག་ནས་དེ་ཚོར་ཟེར། ཨོ་ད་དེ་གནས་ཚུལ་འབྲེལ་བ་འོ་མ་ཆོག་གནས་ཚུལ་དོན་དག་མེད། ཁོ་གཉིས་བར་གནས་ཚུལ་གང་ཡང་གནས་དོན་མེད་ཟེར་ས་ནི་མེད་ཟེར་དེ་ནི་མོས་ན་ཡང་ག་ཤེད་གང་ཤེད་ད་རང་ཁ་སོ་ཡག་ཤེས་ཚུལ་དེ་ཡིད་དེ་ཟེར་བ་ཡིན་ཏེ་རྩ་བ་ཉིད་ནས་ཡིད་ཟེར་ས་ནི་ཁྱེད་རང་མ་བཟོ་རོགས་ཟེར། ད་ཉི་མ་ད་ལྟ་ཁོ་དེ་ས་ས་འཇོག་འགྲོ་ལ་ཨེ་ཁྱོད་ཀྱི་བདེན་པ་ཚུར་རྫུས་ཤོར་ཁུ་ཁྱེད་ཚོ་གི་བདག་ད་ཁྱེད་གང་ཡང་ཟེར་ས་ནི་ཁུ་རྫོང་མི་ཡང་དེ་བས་མང་གི་ད་ལྟ་ར་ཁྱོད་ཀྱི་ད་རང་འཕྲོ་འཕྲོ་ལ་བས་ཐད་དེ་ཉིན་ཁྱེད་མི་ཡིན་འདྲ་རྫོ་ཨོ་དེ་ད་རྫོ་རོགས་ཟེར་ཡ། ད་མི་བདེན་པ་ཤེས་ལ་ཡིན་ཟེར་ཅང་རེ་ཟེར་ན་ཐབས་མི་རོགས་ཟེར། ཁ་པར་ཁོ་ཁོ་རྫོ་རོགས་ཟེར། ཨོ་ཁ་པར་ཁོ་དེ་ཟེར་ཡ། ཁ་པར་ནང་ལ་དངོས་གནས་དེ་གི་སྐད་འཕྲིན་ཡང་འབྲེལ་བ་ཙམ་ཞིག་མེད་ཟེར་ཡ། དེ་པ་དེ་ལ་ཡིན་ན་ཡང་ད་ཁྱོད་སྐད་འཕྲིན་ཕར་ནོར་ཚར་ལེ་རེད་ཅེས་ནི་ད་མ་གཏོགས་པ་གི་འབྲེལ་བ་འོ་ལེ་རེད། ད་གང་ལྟར་དེ་སེམས་མ་ད་ར་རྫོང་དང་ནི་གང་ཁ་པར་ནང་ནས་ད་ཅི་ཐང་གི་དེ་ལ་སྐད་འཕྲིན་འབྲེལ་བ་ཡོད་ས་དང་སྐད་ཆ་བཤད་ས་འདྲ་དེ་འདྲ་གང་ཡང་སྙིང་མ་རེད་ལེ། འོ་ད་དེ་དག་གི་ཡང་ད་གཞུང་སྤྱི་ཚོགས་དང་ཁ་པར་དེ་ནོར་སོང་ལ་ཆོག་འདྲེ་མོ་མ་ཆོག་ང་ཚོས་དེ་ཤི་ཚ་ལེ་སེམས་མ་འོ་ད་དེ་ད་ར་རྫོང་རོགས་ཟེར་ཡ། དེ་ནི་རྩ་བ་ཉིད་ནས་མོ་དངོས་གནས་རླངས་འཁོར་ནང་ཡར་འདུག་བྱུང་མ་ཟེར། རླངས་འཁོར་ནང་ཡར་རེ་འདུག་དེ་བ་བཟང་སྐྱོ་རོ་ནི་བཟང་ཟེར་གི་གྲོང་འགྲོ་དང་བ་ཁོ་གི་རྒྱབ་རྒྱབ་གདོང་རྒྱབ་རྡོར་སྦྱོང་རྒྱབ་ཁ་ཚར་རྒྱབ། ཨོ། དེ་ནི་ན་བསྟན་རྫོགས་ར་ད་དེ་ཡི་འགྲམ་ལྕག་རྒྱབ་ད་དེ་སི་ཡོང་དུ་མོ་དངོས་གནས་ཁ་ཁྲག་སྣ་ཁྲག་ཐམས་ཅད་ཁྱེད་ཚོ་གི་མ་ཅང་མ་ཆི་ལེ་རུ་པོ་ད་དེ་འདྲ་ཅན་རིགས་སོང་དེ་སི། དེ་ནི་ད་ད་གདོང་རེ་རྒྱབ་རེ་ཁོ་ད་ང་མ་རུ་ད་ཁོས་འདྲ་ཅིག་ཕག་ལོང་ཨོ་ད་གོ་གི་དེ་རྫོང་ར་ཟེར་ཡ། ད་ཁྱེད་གཉིས་ཁྱེད་རང་འབྲེལ་བ་འོ་ནི་ཁོར་བདེན་པ་བདེན་འགྲོ་ཟེར་ན་རྫུས་ཤོར་ཁུ་གང་ཡང་ཁྱེད་གཉིས་སྲིད་མ་ཡོང་། ད་དེ་ལྟར་རྫོང་ར་ཟེར་ཡ། ད་ཁྱོད་ཚོ་ཁུ་འབྲེལ་བ་ཡོད་མི་ཡོད་ཤེས་ཚོ་ཁས་ལེན་ཚོ་རྫུས་ཤོར་ཟེར་མ་དེ་ལྟར་རྫོང་ར་ཟེར་ཡ། ད་མཐའ་སྔ་མ་མོ་དངོས་གནས་ངོ་མ་ཧོན་འདྲ་ཐོག་དེ་ཨོ་འབྲེལ་བ་འོ་དེ་ཟེར་ར་ཡིན་ཟེར་ཡ། དེ་འབྲེལ་བ་དེ་ཁྱོད་འགྲོ་འོ་དེ་རྫོང་ར་ཟེར། ཨོ་ད་འབྲེལ་བ་འོ་དེ་ནས་ཡོད་ཁོ་སང་ཚེ་སང་མཐོང་དགོས་དེ་འབྲེལ་བ་བས་ལ་ཟེར་མ་ད་གང་ལྟར་རྫུན་འདྲ་རྫོགས་གི་རེད། ད་གང་ལྟར་དེ་འདྲ་བྱས་དེ་ཟེར་ལ་ཡིན་ཟེར། ཡང་དངོས་གནས་དེ་ཟེར་ར་ག་དེ་ཐ་ཚ་ཅེ་གདོང་གི་དེ་ནི་ད་དེ་ཚ་དུས་ཁོ་རང་གི་ད་ཉི་མ་ད་ལྟ་བུ་དེ་གི་སུ་འགྲོ་ལ་ཟེར་ན་ག་ཆེ་གང་ཆེ་ཅི་དེ་ནི་ད་གང་ལྟར་མི་བཟང་ལ་འཐེན་ལེན་འདྲ་ཟེར་ཡང་ཡིད་ཆ་ཚོ་ཁོ་རང་མི་རྩེད་མོ་རྫུས་རྫོང་དོ་ལ་རྫོགས་གི་རེད། རྩེད་མོ་རྫོང་དོ་ལ་ཡིན་ནི་དེ་ད་གང་ལྟར་ཆོག་གི་ད་ལྟ་གདོང་རེ་རྒྱབ་རེ་གི་མི་དེ་ཡོད་རྩེད་མོ་རྫུས་རྫོང་དོ་ལ་མ་གཏོགས་པ་གི་འོ་འབྲེལ་བ་གང་ཡང་མེད་བཟོ་དེ་ཡང་དེ་ད་ཚེ་དང་དེ་ནི་དངོས་གནས་རླངས་འཁོར་གཏོང་དེ་གོ་ཤོག་ཟེར་དེ་ཟེར་ཡ། ད་ཁུ་དེ་སུ་འགྲོ་ལ་ཡེ་མཛད་དེ་ནི། ཡ་ད་མོའི་མཚན་ནག་མ་འདྲ་ཅིག་རེད་སོང་དེ་ཟིག་ད་དེ་ནས་རླངས་འཁོར་འདྲ་ཡང་འགྲོ་ས་ར་འོ་ཟིག་ཐམས་ཅད་རྩེ་དགའ་གཏོང་བས་རྩེ་དགའ་གཏོང་བས་ད་ང་མ་རླངས་འཁོར་ཅིག་ལོང་རོགས་ཟེར་དེ་ཟིག་འོ་ཁོ་མོར་ཁ་པར་ཅིག་རྒྱབ་རྒྱུ་ནི་ཁ་པར་ཅིག་རྒྱབ་རྒྱུ་ཟེར་ར་ཡིན་ཟེར་ཡ། རླངས་འཁོར་དེ་གི་ཁ་པར་ཅིག་རྒྱབ་རྒྱུ་འགོ་ཟིག་ད་ཁོ་རང་ཚོ་གི་དེའི་རོགས་པ་མ་གི་སང་འོ་དེ་ཅིག་དེ་ནང་རྩེ་དགའ་འགྲོ་ཤི་ར་ད་མོས་དེ་ན་ཡ་ཁ་པར་ཅིག་རྒྱབ་ད་མོ་རྒད་པོ་ཁོ་མོར་ཅག་བསམ་ཤེས་ཟེར་ས་འདྲ་དེ་ཡི་ཐབས་ཤེས་མི་ད་ཡ་རྒྱབ་དེ་འོ་སུ་ཡོད་ལ་ལྟ་ཡོད་ལ་ཟེར་འོ་དེ་ཚོ་རོགས་ཟེར། དེ་འདྲ་ཡི་ཚོ་རོགས་ཁྱེད་ཀྱིས་ཨོ་ཁ་ན་འུ་ཟ་ཟ་ཅི་དེའི་རྫས་ལ་ཨེ་སི་ཐོག་མ་ཅུ་ཨོ་བུ་དེ་ལ་ཟི་དེའི་རྫས་ལ་ཡིན་སི། ཨོ་ད་མོ་ཁོ་ཡུལ་སེམས་ཁ་ནས་སི་མི་ཁོའི་དེ་ཡ་ནོ་ཡ་ནོ་དེ་ནོ་ད་གྲོང་ཁྱེར་ད་དེ་ནོ་ལ་དེ་ཞུ་འགྲོ་ཁོང་དེ་ཞུ་ཉེ་ལི་མ་རེད། དེ་ཅི་ཚོ་ཁོ་ཡུལ་སེམས་ཁ་ནས་སི་གོ་ལེ་མ་རེད། ད་ཆུ་ཆུ་ཚོ་རོགས་དེ་ཡོ་མོ་ཁོ་ཡུལ་རྫས་གཙང་དང་ཕ་ཆུ་ཚོ་དང་དེ་ནས་འབྲེལ་བ་འདྲ་སི་གང་ཡོད་མ་རེད། ཚོ་ཕ་ཀ་ན་འདྲ་ཅི་རྫས་སི་རྫས་ཤིང་ཆུ་ཕེ་ཨེ་ཡང་ཨོ་དེ་ཚོ་དེ་ཚོ་ར་སི་ཡ། ད་མ་ཡང་མ་གཏོགས་པ་གི་གང་ཡང་ཕན་ལེ་མ་རེད། ཨ་ར་ནི་ཁྱེད་ཚོ་གི་ད་བརྒྱ་ཆ་100གི་བ་དེར་ཁྱེད་རང་འདྲ་མི་འདྲ། ཨོ་རྫི་བི་གདོང་རྒྱ་བའི་ཤོ་ལེ་རེད། དེ་བ་དེ་གི་ཚོ་ལ་ལེན་བའི་དེ་བའི་དེ་དཀའ་མོ་བའི་ལེ་རེད། ཨོ་ད་འདྲ་རྒྱ་མཛེས་པ་ཡིན་སི། དེ་ནི་དངོས་གནས་ཁྱེད་ཚོ་རྩ་ཡི་གཉིས་ཙམ་ཅི་ཞིག་འགོར་སོང་པ་ཡིན་ན་ད་ཁོ་རང་སེ་རྒྱབ་ད་སི་ཡ། ད་མ་ཉིན་འདྲ་དེ་དེ་རེད། ཡ་ད་འཇུ་ག་ནོ་ཉི་མ་ད་ཁ་པར་རྒྱབ་ཁ་པར་རྒྱབ་ཆོག་གི་ཁ་པར་རྒྱབ་ཁོ་ག་ན་ད་ན་ཨ་ན་ན་ན་ཤོག་རྫུས་སོང་བ་མོ་རྒྱབ་དང་དེ་བི་ཡོང་རོགས་སི། ད་ཁ་པར་ཨ་འདྲ་མི་ཤེས་ཙི་ན་ག་ཅི་གང་ཅི་ཅི་ན་ཡང་ཡིན་ད་ད་འདྲ་ཅི་རེད་སོང་དེ་སི། ད་མཐའ་སྔ་མ་རུ་དངོས་གནས་ཁོ་རང་ངོ་མ་རྒྱབ་རིག་གདོང་རིག་གོ་ཅི་ཏོག་ཏོག་ད་ཀ་རེ་འདྲ་ཁོ་ད་དེ་འདྲ་ཅིག་རེད་སོང་དུས་ད་རླངས་འཁོར་ནང་ལ་མི་འདྲ་སུས་ཀྱང་ཟ་ཅིག་དེ་ཨོ་དེ་འདྲ་ཅིག་ཟེར་བ་ཡིན་ཟེར་ཁོང་གིས། ད་དེ་འདྲ་ཅིག་ཟེར་དུས་དེ་ནི་ཨོ་ད་མཚན་མཚན་ན་མ་དེ་རིང་ར་ཆུ་ཚོད་12དང་པོ་རེ་ཅི་རེད་འགྲོ་ཁོང་ན་ད་ཁོང་གཉིས་ཡང་དེ་ནི་སེ་རྒྱའུ་དེ་ནི་ས་རེད་དེ་ནི་ཡང་ཨོ་ཅེ་གྲོང་ཁྱེར་འདྲ་ཚོ་གི་རེད་འགྲོ་ཁོང་རོགས་སུ་ས་ཆ་རེད། ཨོ་ད་དེ་ན་ལ་བསྡད་པ་ཡིན་ཟེར་ཡ། ཨོ་དེ་ནི་ད་དེ་དགོང་མ་འདྲ་ཡིན་ན་ད་ཁོ་ཡང་འདུག་མི་རོགས་ཟེར་ཡ། རྩ་བ་ཉིད་ནས་སྤྱི་ཚོགས་དང་མགྲོན་ཁང་ནང་འདུག་མི་རོགས་ཟེར། ད་ཁོ་དེ་ཅེ་དོན་དང་འདྲ་ཅེ་འོ་དེ་རླངས་འཁོར་འདི་ནི་ཚོང་དྲང་མོ་རྒྱབ་རྒྱོག་ས་ད་ཁོ་རླངས་འཁོར་ཚོང་རྒྱབ་ཡོད་པ་ཡིན་འདི་ན་རླངས་འཁོར་ཅན་གི་ད་ཨ་ཆུ་ཟ་མ་ཟ་ཨ་དགོས་ཟེར་མ་ད་དེ་འདྲ་འདྲ་བཟོ་རོགས་ཟེར། ད་མོ་ཟ་མ་ཟ་ཉའོ་ཟ་མ་ད་ཟ་མ་ཟ་མི་དགོས། རྩམ་པ་འདྲ་ད་གང་ད་ཁྱེད་ཀ་ཁོ་དོ་རྒྱུ་རེད་དེ་ད་སེ་ཁོ་དོ་ཁོ་དོ་རེད་ལེ། འོ་ད་དེ་ལྟར་ས་ཡི་ཆོ་འདྲ་མཛད་འོ་དེ་འདྲ་མཛད་ནི་མོ་འདི་བསྡད་པ་ཡིན་ཟེར། དེ་དངོས་གནས་ད་རྩ་ཡི་ཉིན་གང་དེ་རྩ་ཡི་གདོང་རྒྱབ་དེ་དེ་དག་གི་ཆ་ཚོགས་དག་མ་ཡི་ཐམས་ཅད་རེད་ད་ངུས་དེ་མ་ཡི་གྲོངས་སོང་བ་རེད། ད་གང་ད་ཁ་ངོ་ཚང་མ་སྔོ་མིན་ཟེར་རྒྱབ་པ་ད་ཁྲག་བོ་སོང་བ་དེ་འདྲ་ཅིག་མང་པོ་ཅིག་རེད་ད་ཟེར་ཏེ་ཕ་ཅིག་འདྲི་འདུག་གོ་ས་འུ་ར་སང་འདུག་གོ་མོ་དེ་འདྲ་ཅིག་ཆགས་སོང་ད་ཟེར། དེ་ནས་མོ་ད་དེ་དགོང་མོ་དེ་ན་ལ་བསྡད་མོ་ཚུགས་གི་རེད། ད་ཁོ་གཉིས་ཀ་དེ་ན་བསྡད་ད་འདྲ་ཅིག་ཟེར། དེ་ནས་སང་ཉིན་མོ་འདྲ་ཡིན་ན་ད་ཡར་ཕ་ཡུལ་ཡོང་གི་རེད་ལེ། ད་ཡར་ཕ་ཡུལ་རྒྱུག་ཡོང་པ་ཡིན་ཟེར། ཁོ་གཉིས་ཡར་ཕ་ཡུལ་རྒྱུག་ཡོང་དུས་ད་ལྟ་མགྲོན་ཁང་དེའི་དེ་ན་ལ་གྲོང་ཁྱེར་འདྲ་ཆུང་ཆུང་ཅིག་ཡོད་ས་རེད། ད་དེ་ནས་སི་གྲོང་ཁྱེར་དེ་སི་ས་ནང་དུ་ནི་བཙུགས་དུས་དེ་ནས་ནག་མོ་ཅན་གྱི་རླངས་འཁོར་འགག་སོང་ཟེར། ཁོ་གཉིས་ནག་མོ་ཅན་གྱི་རླངས་འཁོར་འགག་སོང་ཟེར། དངོས་གནས་ནག་མོ་དེ་གི་ད་ཁྱེད་གཉིས་ག་ན་འགྲོ་དགོས་ཟེར་དུས། ཨོ་ཁོ་གི་ད་ཁོ་གཉིས་ཕ་ཡུལ་ར་ད་དེ་ན་འགྲོ་དགོས་ཟེར་དུས་སི་ད་མོ་དེ་ཡས་ཡོང་དུ་ཁྱེད་བཙན་འགྲོ་འདུག་གོ། དེ་ནས་ཁྱེད་གཉིས་ཀྱི་ཡར་ཙི་ཁུར་རོགས་བྱོས་ཟེར་དུས་སི་ཡ། ཡར་ཙི་ཁུར་རོགས་བྱོས་ཟེར་དུས་སི་ད་ཁོས་ཁུར་དགོས་ན་གླ་ཆ་དགོས་རེད་འདྲ་ཟེར་དེ་འདྲ་འདྲ་ཟེར་དུས་སི་དེ་མོས་ཁྱེད་ཚོ་གི་ད་གང་ལྟར་ན་ལམ་ཁ་ནས་ནག་མོ་རང་འུ་ནི་ད་འོང་ཁྱེད་ཚོ་གི་ཁྱེད་གདོང་མི་ཡོང་ལེ་འདྲ་ལམ་ཁ་ནས་ཨ་ཕི་ན་འདྲ་དྲིས་དུས་ན་ད། དེ་ནས་ཁུར་རོགས་བྱས་ཡོད་པ་ངེད་གཉིས་ཀྱི་ད་ངེད་གཉིས་རླངས་འཁོར་གཏོང་བ་རེད་དེ་དུས་ཆག་མ་ཆག་ཆོག་ས་མི་ད་དུས་ཟེར་མ་འདྲ་ཟེར་ལན་ཟེར། དེ་ཁོ་ལ་ཁོ་གི་ད་དེ་ཆོག་ཁར་ཟེར་གཉིས་ཡོད་པ་འདྲ་ཚོ་ད་ཟེར་རྫོགས་རོགས་ཟེར། དེ་གང་ལྟར་ན་ད་ཁོ་གཉིས་ནག་མོ་ཅན་ཁུར་གྱི་གཉིས་དེ་ཟེར། དེ་ནག་མོ་དེ་ཁུར་དུས་ན་འོར་རྒྱུག་ཡོང་པ་ཡིན་ཟེར། ཡ་ད་དེ་རྒྱུག་ཡོང་དུས་དངོས་གནས་ད་མོས་ནག་མོ་དེ་གི་དེའི་སྐད་ད་ས་ཚོ་གི་ད་མགོ་རས་དེ་འདྲ་མ་ཁྱེད་ཚོ་ཨ་མདོ་གི་སྤྲིན་དང་ད་རུ་ལེ་ཨོ་ད་དེ་འདྲ་ཞིག་བྲིས་ད་ཟེར་ཡ། མགོ་རས་དེ་འདྲ་བྲིས་ད་ཟེར་དེ་རིང་ཉུང་ཉུང་འདྲ་བྱས་ད་རྫོགས་ད་ཡ། དེ་ནས་བསམ་བློ་འདྲ་གཏོང་ད་ཡིན་ཟེར། དངོས་གནས་ཁ་རྩང་ཁོ་རང་ཡ་ཁྱེད་ཚོ་གི་ད་མོ་གི་རྗེས་རུ་ཡ་རྒྱུག་ཡོང་དུས་ཁོ་ལམ་ཁ་འདི་གློག་བརྙན་བསྐོར་ཡོང་རྒྱུ་དང་ད་ད་ལྟ་བཟང་ཐོང་རྒྱག་དེ་ད་ཟེར་ཡོང་དུས་ད་མོས་ད་ལྟ་མོ་ད་ལྟ་འདུག་དེ་ས་དེ་རླངས་འཁོར་གཏོང་འདུག་ས་གཙང་འདུག་ས་འོ་ལེ་ད་དེ་ན་ལོ་དེ། མགོ་རས་ཀྱི་བཞག་གི་ད་རྫོགས་ནས་ད་དེ་རེད་ད་བསམ་འདྲ་ད་ཟེར་ཡ། དེ་ནས་དངོས་གནས་འདི་ཆ་ཡིན་ད་འདྲ་དྲན་ད་མི་ད་འདྲ་ཅིག་དྲན་སོང་ཟེར། ཁོ་དོ་དགོང་ཡང་ད་རྩ་མ་སོང་ཟེར་ཡ་རྩ་བ་ཉིད་ནས། ད་འདི་ཆ་ཡིན་ད་འདྲ་དྲན་ད་ཁོས་ད་འདྲ་ཅིག་དྲན་སོང་ཟེར་ཡ། ད་དེ་དྲན་ལེ་མི་མཉམ་དུ་དེ་ནས་མོས་ཁོ་མི་ད་ད་མི་དེ་ལ་ད་ང་ཁ་པར་ཚ་ཚ་ཡ་རོགས་ཁྱེད་ར་ང་ད་ན་དོན་དག་རོགས་དེ་ཟེར་ལ་ཟེར་ཡ། ཁོ་ཁ་པར་དེ་མོའི་ཁ་པར་དེ་ཁོ་ཁུར་སོང་ཟེར་ཡ། དེ་ཁྱི་ཁོ་དགའ་མ་རེད་ཟེར་ཡ། མོས་ཤེས་རོགས་ཟེར་ཡ། དངོས་གནས་ཤེས་རོགས་དེ་ནི་ད་ཡང་ཅི་འདྲ་མི་འདྲ་ཅི་ཟེར་མ་གི་ཁ་པར་ཚུར་བསྟན་དགོས་ཟེར། ཁ་པར་ནང་ནས་ཁོ་ཁ་རྩང་གློག་བརྙན་བསྐོར་ཟེར་དེ་དོ་རོ་དེ་འདི་ཡོད་ཚད་དེ་ལ་ཡིན་ཟེར། དངོས་གནས་ཁུ་ཇོ་རེ་གི་མདོག་དང་དེ་ནི་མགོ་རས་དེ་གི་ཅི་ཙོག་གི་ད་ཨོ་གང་ད་རྒྱུ་ཙེ་རིག་ད་ཟེར་མ་འདྲ་ཨོ་ད་དེ་འདྲ་གི་ད་ཟེར་ཡ། ད་ཡིན་ན་མོ་དེ་འདྲ་གི་ཁྱིམ་ཚང་འདྲ་བྲིས་ཏེ་ཨོ་ད་དེ་འདྲ་ཟེར་ནས་རྒྱུག་སོང་པ་ཡིན་ཟེར་ཁོ་ཚོ། ད་དེ་འདྲ་ཟེར་རྒྱུག་འགྲོ་དུས་ད་དེ་ཡང་ལམ་ཁ་ནས་ཟ་མ་ཅིག་ཟོས་པ་ཡིན་ཟེར་ཡ། ཁོ་རང་ཚོ་ཟ་མ་ཅིག་ཟོས་པ་ཡིན་ཟེར། དངོས་གནས་ཟ་མ་ཟ་དུས་ཡང་ཁྱེད་ཚོ་གི་ད་མི་དགེ་ཟུག་ར་ད་དེ་དང་ཁྱེད་ཁོ་གཉིས་ཁྱེད་ཚོ་གི་ད་ཁྱེད་ནད་དེ་འདྲ་ཅིག་བས་དེ་ཕར་ཁྱེད་དོགས་པ་ཟ་ཤོང་དོང་འདྲ་ཁྱེད་ཁྱད་མཚར་འདྲ་ཅིག་བཟུང་རོགས་ཟེར། ཁྱེད་མི་མ་དེ་དེ་འདྲ་ཅིག་རྩ་བ་ཉིད་ནས་མིན་ཟེར། ད་ཟ་མ་ཟ་ཚར་དུས་ཡང་ཟ་རིགས་དེ་ད་ཁོ་གཉིས་ཀྱི་ཟ་མ་རིན་པ་དེ་མི་དགེ་ཁོ་གི་སྤྲད་རྒྱུ་དང་ནག་མོ་དེ་མོ་མོ་ལ་སྤྲད་རྒྱུ་ཁྱེད་དེ་འདྲ་འདྲ་ཟེར་དུས་དེ་ཡིན་ཟེར། སྤྱིར་བཏང་གི་ཁ་རོག་ཡར་འགྲོ་མར་འགྲོ་བའི་དགོས་དུས་དངོས་གནས་དངུལ་ཁྱེད་ཚོ་གི་ད་ཟ་མ་ཟ་ས་དེ་ལ་ང་ཁོ་མོ་གི་མ་དེ་འདྲ་ཡིན་ཁྱེད་གཏོང་མོ་མ་འདྲ་དེ་འདྲ་ཅིག་འོ་རེད་དེ་དེ་དུས་ཁྱེད་ནད་དེ་འདྲ་ཅིག་ཟེར་རིན་འདྲ་ཁོ་འདུག་ཁྱེད་ཁྱད་མཚར་འདྲ་ཅིག་ད་ཟེར། འོ་ད་དེ་འདྲ་ཅིག་ད་ཟེར་ཡ། དེ་ནི་མ་བརྫན་ན་ད་གང་ལྟར་ནི་དེ་འདྲ་ཅིག་ཟེར་དུས་དེ། ད་ཁོང་བསམ་སྟེ་ད་དེ་འདྲ་ཟེར་ནས་རྒྱུག་ཡོང་པ་ཡིན་ཟེར། ད་རྒྱུག་ཡོང་དུས་ལམ་ཁ་ནས་སྐད་ཆ་ག་གེ་གང་ཡོང་ཅི་བཤད་ཀྱི་མི་གདའ་ཟེར། ཁོང་གཉིས་ལ་ད་དེ་འདྲ་ཅིག་རེད་ད་ཟེར་ཡ། དེ་ནས་ད་ཆུ་ཚོད་ཕལ་ཆེར་6་དུས་ཙམ་ཅིག་རེད་དེ་ཟེར། དགོང་མོ་སྐབས་ཚོ་ལ་ཡང་དེ་ན་གི་གྲོང་ཁྱེར་ཟེར་ད་ཕལ་ཆེར་ཕ་ཡུལ་ཙམ་རིང་འགྲོ་ཧོ་ས་རེད། ད་དེ་ན་ལ་ད་མདོག་ཡོད་ངེས་ཀྱི་ཁོ་རླངས་འཁོར་གཏོང་དུས་བཀག་དེ་དེ་ད་དེ་ན་མདོག་ཡོད་མ་གཏོགས་པ་གི་དེ་ནས། ཡ་སྤྱི་བཏང་གི་ཡང་འཆམ་ཟེར་ས་འདྲ་དེ་དུས་རྒྱུག་སོང་ན་ད་མཚན་རིང་འགྲོ་རྒྱུ་རེད་རེད་མ་ཙབ་ཙབ་འདུག་ཧོ་ས་འོ་དྲག་དེ་ནི་ད་གང་ལྟར་དེ་ན་མདོག་ཡོད་བཟོ་རུ་ཟེར་ཡ། དེ་འོ་ཡ་ཟེར་ཟེར་མོས་ཁོ་གི་ཆ་ཟེར་ཡང་ན་དེ་རེད་བ། འོ་ཡ་ཟེར་ད་དེ་ཡ་པ་ཡི་གང་ལྟར་དེ་སྔོན་ནས་ཁྱེད་ཡ་ཡ་འདྲ་བའི་ཤེས་ཁོ་མོ་ལ་བཟོ་གི་མི་ད་ནི་གང་ལྟར་དེ་འདྲ་བས་བས་རོགས་ཟེར་ཡ། འོ་ཡ་ཟེར་ཏེ། ད་དེ་ནས་ཁོ་རང་ཚོ་མགྲོན་ཁང་ཅིག་སླེབས། དེ་ནས་དེ་འདྲ་ཟེར་ནས་བསྡད་པ་ཡིན་ཟེར། མགྲོན་ཁང་ལབ་དུས་མགྲོན་ཁང་དེ་ཡིན་ན་ཐོག་ས་གཉིས་པ་ཐོན་ནས་ལབ་དུས་ད་མོ་རང་འདུག་ས་དེ་ཡིན་ན་ཁོ་གཉིས་ད་ཟུག་གི་རེད། ད་ཁོ་གཉིས་བཟའ་ཚང་གཉིས་དེ་ཁང་པ་ཅིག་སླེབས། དེ་གི་ཁོ་གཉིས་ཀྱི་ཁང་པ་དེ་སྒོ་ཕྱེ་ཟེར་ཡོང་དུས་དེ་ཐིག་དེ་ན་ལ་ཡང་བསྐྱར་གི་ད་ལྟ་ནག་མོ་དེ་གི་མོ་གི་ཁང་པ་ཅིག་སླེབས་དེ་ཟེར། ད་གང་ལྟར་ན་ཁོ་བསམ་ཨོ་ད་དེ་མགྲོན་ཁང་ཅིག་ཟུག་གི་ད་རྩྭའི་ནང་ཟུག་གི་རེད། ད་གང་ལྟར་ཁང་པའི་ཁ་ར་ཡ་ད་གང་ལྟར་དེ་འདྲ་ཅིག་སླེབས་དེ་ད་ཁོ་བསམ་བསྡད་པ་ཡིན་ཟེར། ད་དེ་འདྲ་ཟེར་འདུག་འོང་དུས། ཨོ་ཡ་ཡ་ད་ཧོ་དེ་ཚོ་ཕུང་པོ་ཅན་རེད་ས་རེད། དེ་ནས་ད་ང་གི་དེ་ཡང་ལེའུ་རྗེས་མ་དེ་སང་ཉིན་སྤེལ་ཡོང་། ལེའུ་ལྔ་པ་ཟེར་ནས་སྤེལ་ཡོང་བཟོ་རྒྱུ་འོ་དེ་འདྲ་ཅིག་ཡིན་དེ། དེ་ནས་ཁྱེད་རྣམ་པ་གི་ང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། ད་དེ་རིང་ང་གི་ཁ་རྩང་གོང་ནས་བཤད་ཟིན་པ་དེ་ནི་ལས་ཀྱི་སྐུད་པ་བརྩེ་དུང་གི་གཏམ་རྒྱུད་བཟོ་འདུག་གི་དེ་ལེའུ་ལྔ་པ་དེ་ཁྱེད་རྣམ་པ་ལ་བཤད་ཡོང་། ད་དངོས་གནས་ཁོ་རང་ཚོ་དེ་འདྲ་རེད་ཟེར་གྱི་ད་དེའི་མགྲོན་ཁང་དེ་ནང་ལ་བསྡད་པ་ཡིན་ཟེར། ད་ཁོ་གཉིས་ཀྱི་མགྲོན་ཁང་དེ་ཁང་པ་དེ་ཚེ་སྒོར་ཟེར་ཡོང་དུས་ད་དེའི་ཐིག་དེ་ནང་ལ་ད་གང་ལྟར་ད་ལྟ་ནག་མོ་དེ་གི་མགྲོན་ཁང་ཅིག་སླེབས་དེ་འདྲ་ཞིག་ཟེར་བསྡད་ཟེར། ཡ་ད་དངོས་གནས་ཡང་ཅུང་ཙམ་རེད་དུས་ད་ཁོ་མི་འདའ་བར་ཟེར། ཡ་ད་ཁོ་ད་རྩེ་འགྲོ་གི་དེ་ཚོང་ར་རྒྱག་རྒྱག་ས་ད་ཡི་ཕ་ཀ་ཙི་ཀ་ལ་ད་ཁ་རྩང་གོང་ནས་ཀྱང་རླངས་འཁོར་དེ་ཚོང་ར་རྒྱག་བྲིས་དེ་རླངས་འཁོར་ར་གྲ་མ་མི་གདའ། འོ་ད་ཁྱིམ་གི་མང་གི་དེ་རྫོགས་རོགས་ཟེར། ཡ་ད་གང་ལྟར་མོས་ཀྱང་མ་བརྩིས་དེ་མོ་བསྡད་བསྡད་པ་ཡིན་ཟེར་དེ་ཁོ་རྒྱག་ས་རེད་ཟེར་ཡ། དེ་ནས་ཁོ་རྒྱག་སོང་དེ་ཟེར་ཡ། ད་མོ་དངོས་གནས་སྤྱི་བཏང་གི་འཁོར་ཐོག་དྲག་པོ་ན་རྒྱུག་ཟེར། རླངས་འཁོར་ནང་དྲག་པོ་ན་རྒྱུག་ཟེར་དེ་དྲག་པོ་ཅན་ན་སོང་ཟེར། ལྷག་པར་དུ་ད་གོང་ནས་རྒྱབ་གདོང་མང་པོ་རེ་རེ་ཟེར་དེ་ཡ་ཟེར་དེ་ཡང་སྤྲང་ལ་ན་ལེ་ཅན་རེད་དེ་ད་ཟེར་ཡ། ད་ཀྱེ་ཉིན་དུ་སྒོ་ལོ་ཟེར་ཡ་མ་རེད་ཅེ་རེད་སོང་ཟེར། ད་མོ་ཉིན་བསྡད་པ་ཡིན་ཟེར་ཡ། ཉིན་བསྡད་པ་ཡིན་ཟེར། མཚམས་ཆད་དངོས་གནས་སྒོ་གདོང་དོར་ཟེར་ཡ། སྒོ་ཅེ་ཟེར་པ་ཡིན་ཟེར། ད་ནག་མོ་དེ་རེད་ད་ཟེར་ཡ། ནག་མོ་དེ་རེད་ད་ཟེར། དེ་ཨ་མོ་དེ་གི་དེ་ནི་མོ་སྨན་འདྲ་ཁྱེར་ཡིན་རོགས་ཟེར། ཡ་ད་གང་ལྟར་ཁྱོད་ན་འདུག་དུས་ཟེར་མ་འདྲ་ཚོ་སྨན་འདྲ་ཁྱེར་ཡིན་རོགས་ཟེར། དེ་ནས་ཁོ་གཉིས་སྐད་ཆ་འདྲ་རྒྱག་ཤེས། ནག་མོ་དེ་ཁོ་གཉིས་འོ་དེ་འདྲ་རྒྱག་ཟེར་བ་ཡིན་ཟེར། ཡ་ནག་མོ་དེ་ཆ་མཚོན་པ་ཡིན་ན་ད་ད་མོ་གི་ཨ་ཅེ་ཅེ་དེ་ལུང་པ་གཞན་དག་ཅེ་རེད། ད་ས་ཆ་གཞན་དག་ཅེ་རེད། དེ་གནས་སོང་སོང་པ་ཅེ་ཡོད་དེ། ཡ་ད་དེ་འགྲོ་འདུག་ས་གི་ད་དེ་རོ་རེད་ད་ཟེར། ཡ་ཁོ་གཉིས་ཕར་ཚུར་སྐད་ཆ་བཤད་དུས། འོ་ད་སྐད་ཆ་འདྲ་བཤད་དེ་འདྲ་འདྲ་རྒྱག་ཟེར། འོ་དེ་ཟེར་བ་ཡིན་ཟེར། དེ་ནས་མོ་ད་མཁོ་དོག་ཡང་དྲང་མོ་ཅེ་ན་རྒྱུ་དང་མགོ་ཡང་དྲང་མོ་ཅེ་ཟེར་རོ། དེའི་ཆང་གི་རྫས་ལ་ཟེར། མོ་ད་མགོ་ཟེར་ཟེར་མ་རེད། ད་གང་ད་དེ་ནི་སྨན་ད་ར་འུ་རྫོ་ར་ཟེར་ཡ། འོ་ད་མོར་ཙེ་པི་ཟེར་མ་རེད། རྫས་ལ་ཟེར་ཡ་རྫོ་ར་ཟེར། དེ་ནས་ཁོ་གཉིས་མོ་གི་མགྲོན་ཁང་ནང་ཕར་སོང་པ་ཡིན་ཟེར། མོ་འདུག་འདུག་ས་དེ་ན་ལ། ཡ་ད་མོས་དེ་ན་རང་ཁང་པ་ནང་ཕར་ཚུར་འཛུལ་པ་ཡིན་ཟེར། དངོས་གནས་དེ་སྒོ་དེ་ཡར་སེ་ཚར་དུས་དེ། སྒོ་དེ་ཡར་སེ་ཚར་དུས་དེ་གཡོ་ཧོ་ཤོག་ཏུ་བཟོ་གི་རེད། ད་གང་ལྟར་དེ་ན་ཆབ་ཁང་དང་ད་ཁ་ལག་འོ་དེ་ནས་དེ་ན་ལ་ཡ་དེ་ཆབ་ཁང་དང་ཁ་ལག་འཁྲུ་ས་དེ་དེ་ན་གདའ་ཟེར་ཡ། དེ་དེ་ན་གདའ་ཟེར། དེ་སྒོ་དེ་ཡིན་ན་ཆབ་ཁང་དང་ཁ་ལག་འཁྲུ་ས་དེ་སྒོ་དེ་ཡིན་ན་ཤེལ་ཡག་སུ་མཐོང་འདུག་ཅིང་ངེད་ཀྱི་འུ་ད་ལས་དེ་འདྲ་ཅིག་གདའ་ཟེར། ཤེལ་དེ་གི་སུ་ནི་ད་རས་ནང་ནས་ར་ད་རས་འདྲ་ཅིག་སེ་རྒྱབ་ཡོད་དུས་ཡ་སུ་ནང་ནས་མི་ར་ཡི་ཅིག་དེ་འདྲ་ཅིག་གདའ་ཟེར། དེ་ཁོ་དེ་ན་ལ་ཉལ་ས་ཅིག་ཡོད་པ་དང་དེ་སྔོན་དེ་ན་འདུག་ས་ཅིག་ཡོད་པ། དེ་ནས་དེ་ན་ལ་ཡང་གློག་བརྙན་ཡོད་ས་དང་ད་དེ་འདྲ་ཡོད་པ། ད་གང་ལྟར་ནི་ཁོ་རང་ཚོ་མགྲོན་ཁང་ཅིག་ཡིན་དུས་ད་མོའི་མགྲོན་ཁང་དེ་འདུག་ས་དེ་ནི་སོ་སོ་གཅིག་པ་ཅིག་རེད་སོང་། ད་དེ་འདྲ་ཅིག་གདའ་ཟེར། ད་ཁོ་གཉིས་དེ་ན་སྐད་ཆ་འདྲ་ཞིག་བཤད། མོས་ཡང་སྨན་ཅུང་ཙམ་འདྲ་བུད་སོང་ཟེར། ད་མོས་དེ་ད་ཁོ་འོ་དེ་མོ་ཚུར་རྒྱག་ཡོང་པ་ཡིན་ཟེར། ད་མོ་གཉིད་བསྡད་པ་ཡིན་ཟེར། དངོས་གནས་གཉིད་བསྡད་པ་ཡིན་ཟེར། རྩ་བ་ཉིད་ནས་གཉིད་འདྲ་ཟེར་མི་རུང་ཟེར། ཡ་ད་དངོས་གནས་རང་ཉིད་ཀྱི་མ་གི་གི་རུ་ཐར་དེ་ཡ་ལྷ་ས་ལ་སྐྱེལ་འདྲེན་ཟེར་མ་རེད། ད་མ་ཐེ་འདྲ་བྲིས། དེ་ནས་མ་བརྩིས་པ་གི། ད་འདི་འདྲ་གི་རྒྱབ་གདོང་འདི་འདྲ་ཅིག་ཟེར། ང་གི་སྤྱི་དང་རོགས་ལ་པར་ད་ཚོ་འདི་འདྲ་ཅིག་བཟུང་དེ་མ་འོངས་པ་ལ་ཅི་འདྲ་ཟེར་ནས་མི་ཚེ་འདི་རོ་ཐབས་ན་བསམ་བློ་དངོས་གནས་དྲང་གནས་ཀྱི་སེམས་ཁོ་ད་ཟེར། ཡ་དེ་འདྲ་འདྲ་བསམ་བློ་འདྲ་གཏོང་། འོ་དེ་བསྡད་པ་ཡིན་ཟེར། ཡ་ད་ཁོ་ཚོས་རྩ་བ་གི་རིག་པ་འདྲ་དྲན་དགོས་ཟེར། དེ་ནས་ཆུ་ཚོད་དང་པོ་གཉིས་པ་རེད་སོང་དེ་ཟེར། རྩ་བ་ཉིད་ནས་དངོས་གནས་ཙམ་གྱི་མི་ད་ཟེར། ཡ་དེ་ཁ་པར་རྒྱག་དགོས་ན་ཡང་ཁ་པར་ཡོད་མ་ར། མོ་ཁ་པར་ཁོང་ཁྲོ་ཟེར་ཡ་ཁོ་གི་ད་གང་ད་དེ་འདྲ་ཅིག་ཆགས་སོང་དེ་ཟེར། དེ་ཁོ། ད་དེ་བསྡད་པ་ཡིན་ཟེར། གཉིད་ཀྱང་ཅི་མི་ད་ཟེར་ཏེ་ཁ་རོ་དེ་བསྡད་པ་ཡིན། བསམ་བློ་འདྲ་གཏོང་དེ་བསྡད་པ་ཡིན་ཟེར། མཚམས་ཤིག་དེ་ཁོ་རང་ཚོ་གི་དེ་ཐིག་ནག་མོ་དེ་གི་དེ་སྒོ་དེ་དངོས་གནས་སེང་གུས་ཟེར་མ་རེད། དེ་ནས་ཀྱང་བ་འདྲ་རྒྱ་ཆེ་བཟང་དོར་ཟེར་ཡ། དེ་ནས་དངོས་གནས་མི་བསམ་བློ་འདྲ་ཅིག་གཏོང་དུས་ད་དེ་མཚན་མོ་འདྲ་ད་ཟེར་ཡ། ད་ནག་མོ་དེ་དང་ཁོའི་རྒད་པོ་གཉིས་ཀྱི་སྔ་མ་ནས་ངོ་ཤེས་ཤོར་ལ་ཚུར་བ་འདྲ་ཅིག་ད་དེ་མགོ་རས་དེ་ཡང་སྔ་ཚེ་དེ་གློག་ཁང་ནོར་གྱི་དེ་མགོ་རས་དེ་ཡིན་པ་དང་ད་དེ་དག་འདྲ་བསམ་བློ་གཏོང་དུས་ད་འདི་ཁྱེད་དོགས་པ་ར་མ་ཟ་རུང་ཟ་ཟེར་མ་རེད། དེ་འདྲ་ཅིག་ད་ཟེར་ཡ། མ་ཚད་པ་གི་ད་དེ་རླངས་འཁོར་དེ་མོ་འོ་ན་རྗེས་ལ་ཁོ་མོ་མི་དེ་ཡར་རྒྱག་འོང་དུས་ཁོ་ཚོ་དེ་ཕ་ཡུལ་ཟེར་མ་རེད། དེ་ནས་ཡར་རྒྱག་འོང་དགོས་ན་དངོས་གནས་རྩ་བ་ཉིད་ནས་ཉི་མ་ཙམ་གྱི་མཐོང་ཐབས་མ་རེད་ཟེར་ཡ། ད་འདི་ཅི་འདྲ་ཅན་ཡིན་ན་འདྲ་དྲིས། ད་འདྲ་འདྲ་ཅིག་དྲན་སོང་ཟེར། དེ་ནས་མོས་ག་ལེ་དོགས་པ་འདྲ་ཅིག་ཟ་དགོས་ཟེར་ཡ། མོས་རྐུ་མ་དེ་དེ་ནས་ཁོ་ནང་ལོགས་འདྲ་ཅིག་ཤར་དགོས་ཟེར་ཡ། ལོང་དེ་ནས་ག་ལེ་རྩལ་རྒྱག་སོང་པ་ཡིན་ཟེར་ཡ། དངོས་གནས་དེ་སྒོ་རྩ་ནས་རྩལ་ཉིན་དེ་འདྲ་ཟེར་ཟེར་པ་ཡིན་ཟེར། ནང་ལ་100%མི་ར་འུ་དྲ་ཟེར་ཡ། ད་དངོས་གནས་མི་དེ་ངོ་མི་དེ་ཧན་དྲ་ཟེར་ཡ་མ་རེད། གང་ལྟར་སྐད་མཚམས་རེ་ནས་ཉན་དུས་དེ་ཧན་དྲ་ཟེར་ཡ་མ་རེད། མཚམས་རེ་མི་དྲ་ཟེར་མ་རེད། འོ་ད་གང་ལྟར་ཅི་རེ་རེད་ད་ཟེར་ཡ། ད་དངོས་གནས་མི་ད་ཅི་སྒོ་དེ་འདྲ་དྲིས། ད་འདི་འདྲ་ཟིན་དེ་ཅི་སྒོ་ར་ཟེར་དེ་ནང་འཛུལ་སོང་པ་ཡིན་ན་མི་དེ་མིན་ན་མོ་མི་དེ་མིན་ན་ཅི་བཟོ་གི་རེད། ཡང་ལ་ག་ཟེར་བ་དེ་ཧན་ན་ཡང་ད་དེ་སྒོ་ཁ་རོ་དེ་དེ་པ་འདྲ་ཅི་ཡིན་ན་ད་ཅི་བཟོ་གི་རེད། འོ་གདོང་གི་རྒྱབ་ཀྱི་ཅི་འདྲ་རེ་བཟོ་འོང་ན་སང་ད་མོ་སྐྲག་སྣང་འདྲ་ཅང་ད་ཟེར་དེ་དེ་ཅི་སྒོ་ལ་ཤི་མི་རོ་ཟེར། དེ་ནས་མོས་ག་ལེ་ཁང་པ་དེ་སྒོ་དེ་ཅི་ཚོགས་དང་སེ་མོ་བའི་དེ་ཡག་ཏུ་སྲིད་པ་ཡིན་ཟེར། དངོས་གནས་སྒོ་བཅག་མ་ད་ཟེར་ཡ། སྒོ་ནང་ནས་བྲིས་ཚོ་རེད། ད་གང་ལྟར་བཅག་དེ་འདྲ་ཟེར་མ་ད་ཟེར་ཡ། དེ་ནས་ནང་བཅག་མ་ད་ཟེར། དེ་ནང་ནས་སྒོ་དེ་ཡ་ཅུང་ཙམ་སེ་ཐུབ་དུས་ད་དེ་སྐད་ཆ་ཚང་མ་གོ་རོགས་ཟེར། དེ་ནས་100%གི་མོ་གི་མ་ད་ཡ་དྲ་ཟེར་ཡ། ད་ཆ་སྒོ་དེ་འོ་འདྲ་དྲིས། ད་མོ་གི་མ་ད་ཡ་འདྲ་དྲིས་དྲིས། མོས་བསམ་བློ་འདྲ་འགའ་གཏོང་། ད་ཆ་སྒོ་དེ་འདྲ་དྲིས་ནས་ཟེར། ད་འགའ་སྐད་ཆ་ཉན་ནས་ཟེར་ལ་ཡིན་ཟེར། དངོས་གནས་ཚང་ལ་རེ་གོ་རྒྱུ་དང་མི་གོ་རྒྱུ་ཅི་རེ་རེད་ད་ཟེར། སྐད་འདྲ་འདྲ་དྲིས་ཅུང་ཙམ་མཐོ་འོང་དུས་གོ་རོགས་ཟེར། གང་ལྟར་མོར་སྨད་ཆ་ད་ར་ཕབ་སྐད་ཆ་ད་ར་བཤད་ད་ཟེར་ཡ། དེ་ནས་མི་ནས་ད་མོ་གྲུ་འགྲོ་འདྲ་དྲན་དགོས་ཟེར། ད་གང་ལྟར་ད་ད་ལི་གོ་ག་ཡ་ཤི་ཅོ་རེད། ད་གྲུ་འགྲོ་རྒྱ་ནི་ད་དོ་དགོང་ཚོ་འོ་མ་མོ་ད་ད་མ་འདྲ་ད་མི་དོན་འདྲ་རྒྱ་དྲན་སོང་ཟེར། དེ་ནས་མོ་ག་ལེ་མོ་ཁང་པ་ནང་ཕར་སོང་། མོ་གོ་ཟས་ཐམས་ཅད་ཡར་གོང་འགྲོ་ཁྱི་ཁྲའི་ཁྲའི་བས་མོ་གི་ཐོབ་ཐང་ལག་ཁྱེར་ཟེར་མ་རེད། དེ་དག་མོ་རྩ་ལོག་ས་རེད། དེ་དག་ཁོ་ཁ་པར་འོ་མ་ར་བ་ད་མོ་གང་ལྟར་ན་སྒོར་མོ་འདྲ་ཁྱེར་འོང་ན་དེ་དག་ཁོ་ད་ག་ལེ་འགྲོ་ཁྱི་ཟེར་ཡིན་ཟེར། ད་ལྟ་ཁོ་གཉིས་སྒོ་དང་རྩིབ་དུས་ཡང་ཁྱེད་ཚོ་ད་ཁྱེད་ཚོ་ཧོ་ནར་ཟེར་ཡ་མ་ར། གང་ལྟར་དངོས་གནས་བཟའ་ཚང་ཅིག་རེད་དུས་ཁྱེད་ད་ཟེར་ཡ། ཡང་ག་ལེ་ཁྱེད་ཚོ་གི་ད་སྒོ་ཅིག་ཅང་ཙེ་ཟེར་ཡ་ཅེ་ཉན་པ་ཡིན་ཟེར་ཡ། ད་ནག་མོ་དེ་གི་ད་མུ་མི་ར་ཡི་ཐམས་ཅད་ལ་མེད་ས། མི་རྒྱུག་ལ་ཡག་པོ་མེད་ས། མུ་མ་གི་དེ་མོ་གི་ཅི་འདྲ་ཅིག་ཤི་ཧུ་ཡོང་ན་དངོས་གནས་མུ་མ་རྩ་གོ་མ་མྱོང་ལས་སྔ་ཚེ་ཁྱེད་བས་ལས་རེད་མ་ངེས་བས་ལས་ཐ་ན་ཀི་བས་ལས་བས་ཆུ་ད་གང་ལྟར་ནི་དངོས་གནས་སྐྲག་པོ་རྫོགས་ད་ད་འདྲ་ད་ར་རྫོགས་ད་ཟེར་ཡ། དེ་ནས་ལྷག་པར་དུ་མོའི་ཨ་ཅེ་དེ་ད་དེ་ན་མནའ་མ་སོང་དོ་ར། ད་མོའི་ངོ་ཤེས་ད་དེ་ལ་མེད་ས། དེ་བཟའ་རོགས་རེད་དོ་ས། སྨྱོན་པ་རེད་དོ་ས། ད་གང་ལྟར་ནི་དེ་འགྲོ་འདུག་ས། ཁྱིམ་ཚང་དེ་ཡང་ད་ཁོ་རང་ཚོ་ནང་ནས་ད་ཁྱིམ་ཚང་ཟླ་བོ་ཡིན་ས། ད་གང་ལྟར་དེ་ད་ར་རྫོགས་བཤད་ད་ཟེར་ཡ། ད་ཁོ་གི་ཀྱང་དངོས་གནས་མ་འོངས་པ་ལ་ད་ཕ་ཅེ་མོ་སྐྱོ་འདུག་ནི་ད་ཆའོ་རྒྱུ་རང་གོ་ལ་ལ་འདྲ། ད་གང་ལྟར་དེ་འདྲ་འདྲ་ཚོ་བཤད་ཧོ་དྲ་ཟེར་ཡ། དེ་མོས་དངོས་གནས་ད་མོ་ལ་ཅི་ཟེར་བའི་རྫས་དེ་པ་ཡང་ད་ཁོ་གཉིས་ཀྱི་གཉེན་ལས་ཟེར་མ་རེད་ཟེར། ཐམ་དོ་ལ་མོ་ལ་རྒྱབ་རྒྱབ་ཙ་ཅི་འོ་ལི་མ་རེད། འོན་ཀྱང་ད་མོ་གི་ཁྱིམ་ཚང་འདི་ལ་འདི་འདྲ་ཅིག་བཟོ་དེ་འདྲ་ཟིན་འདུག་དུས་ད་མོས་དངོས་གནས་བཟོ་ཐབས་མ་ཐེ་ཟེར་ཡ། དེ་ནས་ད་ཀྱི་སྒོ་དེ་ཡོང་འདྲ་དྲན་དགོས་སི། ཨོ་དེ་ཁྱབ་ཁོངས་དེ་སྒོ་དེ་སི་ད་སི་ཡ། ད་དངོས་གནས་མི་ད་ལྟ་སྒོ་སི་སྒོ་བཟོ་གི་རེད། ད་གང་ལྟར་མགྲོན་ཁང་སྒོ་ཕྱེ་ཡ་ཚེ་བཟོ་གི་མ་ནི་ཡ་སི་དེ་ནི་ཁྱབ་ཁོངས་ནང་ལ་ཡ་རྒྱབ་སོང་པ་ཡིན་ཟེར། ཡ་སི་ཚེ་དང་སྒོ་སི་རྒྱབ་ར་ཡ་དེ་སྒོ་སི་རྒྱབ་དེ་ཁྱབ་ཁོངས་ནང་དུ་འཛུལ་སོང་པ་ཡིན་ཟེར། ཡ་སྒོ་རྒྱབ་དེ་ཟེར་ཡོང་དུས་ཁོ་གཉིས་ལུས་འཛིན་ཡ་འཛིན་སོང་དེ་ཟེར། ས་ཡ་ས་ཡ་འདྲ་ཟེར། ཨོ་དེ་འདྲ་ཅག་ཟེར་དེ་ཟེར། མོས་མི་དེ་གི་ཁྱི་མི་རྫོགས་ར་ཟེར། ནག་མོ་དེ་གི་ཁྱི་འབོ་ལེ་འདྲ་ཅག་ཟེར་རོགས་ཟེར་དེ་མོ་ཁྱབ་ཁོངས་ནང་ལ་གབ་བསྡད་པ་ཡིན་ཟེར་ཡ། དངོས་གནས་དེ་དུས་དེ་དེ་ཟེར་དེ་ཟེར་ཡ། ཁྱེད་ནག་མོ་དེ་གི་ད་དེ་ཞབས་ཞུ་བ་མགྲོན་ཁང་གི་ཞབས་ཞུ་བ་ཐམས་ཅད་སྙིང་སྐོར་ལེ་འདྲ་ཟེར་མ་འདྲ་བས་དེ་རྒྱ་སྐད་འདྲ་རྒྱབ་དེ་ནི་什么服务态度这些འདྲ་ཟེར། ད་གང་ལྟར་ནི་ཁྱེད་རྒྱ་སྐད་འདྲ་རྒྱབ་དེ་དེ་འདྲ་འདྲ་ཅིག་ཟེར་བུད་དགོས་ཟེར། འོན་ཀྱང་མོ་ནི་ཁྱབ་ཁོངས་ནང་ནས་གབ་བསྡད་པ་ཡིན་ཟེར་ཡ། དེ་ཁོ་གཉིས་སེ་ཙམ་མ་འགུལ་ཟེར་ལམ་འགྲོ་རེད། ད་ཅང་ཙ་གི་དགོངས་འདུག་ད་མི་གོ་རོགས་ཟེར། སྐད་ཆ་ཚང་མ་གོ་རོགས་ཟེར་ཡ། ད་ཁོ་གཉིས་ཀྱི་ཕ་ཚ་ལ་ད་ག་རེ་སང་གི་མི་གི་རྫོང་དུ་ད་གང་ད་ཁྱི་སྡུག་སྡུག་གཉིས་བཤད་ས་ནས་བཤད་ཧེ་ད་ཟེར་ཡ། མཚམས་ལ་དུ་མུས་བསྟན་སྨན་ཕབ་འདུག་བཤད་ཧེ་ད་ཟེར་ཡོ། ད་གང་ད་དེ་འདྲ་ཅིག་བཟོ་ད་ཟེར། དེ་ནས་མཚམས་ཤིག་མི་མི་དེ་ཉན་མི་ད་ཟེར་ཡ། ད་ན་བསྡད་ཀྱི་ད་ཟེར། དེ་འདུག་ས་ག་ད་ན་བསྡད་ཀྱི་ད་ཟེར། ད་མི་དངོས་གནས་མོ་དུད་འགྲོ་ཞིག་ཟིན་ཚེ་རྒྱག་དགོས་པ་ཡིན་ན་ད་མི་དེ་ཉན་མེད་དུས་ནི་འགྲོ་དགོས་ནའང་བདེན་དཔང་འདྲ་གང་གང་གང་ཡོད་མ་ར། ཁོ་ཁ་རོག་ད་ན་ཙ་ཡོང་པ་ཡིན་ཟེར་ཡོང་པ་ཡིན་ན་ཡ། ཁྱེད་ནི་གྲོང་སྡེའི་གི་སྐད་ཆ་ད་ན་ཤེས་ས་ཉན་མ་རེད་ལེ། དངོས་པོ་མེད་གི་ས་འཇི་ཁ་ཟེར་ས་ཅེ་རེད་དེ་ད་འདྲ་ཅིག་ཟེར་ཐབས་ན་མ་གཏོགས། ད་ད་འདྲ་ཅིག་ཆགས་སོང་དེ་ཟེར་ཡ། དེ་ནས་མཚམས་ཤིག་ད་མི་མི་དེ་ད་ཉིན་གོ་ཉིན་གོ་འདྲ་ཟེར་དེ་ཟེར། ད་མི་དངོས་གནས་ཁྱབ་ཁོངས་ནང་འཛུལ་ཡོང་ཆི་ཞིག་ཡིན་འདྲ་དེ་ཁྱབ་ཁོངས་ནང་དུ་ནི་ལོ་ཡང་སོ་ཁྲི་འདུག་ས་གི་དེ་འདྲ་གི་ཅེ་ཡིན་གི། ཨོ་ཇ་ཕོར་ཟེར་མི་གདའ་ཟེར། དེ་དག་ཚུར་བཟུང་བའི་འདྲ་ཅི་ཟེར། ཅེ་རྒྱབ་འདྲ་དྲན་དགོས་ཟེར་ཡ། ད་དེ་འདྲ་འདྲ་དྲན་དགོས་དེ་འདྲ་བསྡད་བསྡད་པ་ཡིན་ཟེར། ཁྱབ་ཁོངས་འཛུལ་མ་སོང་ཟེར་ཡ། ད་ཐད་ཀར་དུ་ཉལ་ཞིག་ཟེར་གང་ནི། ཐད་ཀར་དུ་ཉལ་དེ་ནི་ད་གང་ད་ཤེས་དེ་ཟེར་ཕ་ཚ་ཤེས་ཁྱི་ཚང་ཚང་ནི་རྫོ་རེ་བས་དེ་ཟེར། ད་གང་ད་ང་ཁྱོད་ལ་དགའ་ས་ཟེར་མར་དེ་དག་ཤེས་ས་ནི་དེ་དག་ཤེས་རོགས་ཟེར་ཡ། མིན་ས་ནི་མོ་ལ་སྨན་ཕབ་རོགས་ཟེར། མོ་ལ་མེད་ས་མོ་གི་མི་བས་ས་ད་ར་རྫོ་ད་གང་ད་མོ་དེར་སྡུག་ཏོ་སྐད་ཆ་ད་ར་བཤད་ད་ཟེར། མ་བརྩིས་པ་དེ་དངོས་གནས་མི་ག་འདྲ་ཅིག་དེ་ནག་མོ་དེ་ག་འདྲ་ཅིག་ཤི་གི་ཡོང་ནི་ཡིན་ལ་ཡིན་ན་མི་ཤེས་མ་གཏོགས་པ་མི་མ་གི་དེ་དག་སྔ་ཚེ་ད་ཅིག་ཟེར་མྱོང་རེད་ས་མ་ངེས་ཅིག་ཟེར་མྱོང་རེད་ས་ད་ར་ཚོ་བཤད་ད་ཟེར་ཡ། ད་མི་དངོས་གནས་རྩ་བ་ཉིད་ནས་དེ་བཟོ་ཐབས་མི་རག་ཟེར། ད་གང་ལྟར་མོ་ནི་གཉེན་ལས་ཐབས་འདུག་རྒྱུ་ར་ཁོ་གཉིས་ཀྱི་གང་ལྟར་ཅི་འདྲ་ཅིག་གཉེན་ལས་ཐབས་ཡོང་པ་ཡིན་ན་ཡང་ད་རང་གི་ཁྱིམ་རྒྱུད་དེ་ཡང་དེ་འདྲ་ཅིག་བཟོ་འདུག་རྒྱུ་ར་ས། ཨོ་ད་མོ་ཁྱབ་ཁོངས་དེ་ནང་ནས་ཨོ་རྒྱག་བཞག་པ་ཡིན་ཟེར། ཁོ་གཉིས་དེ་ཕར་རྒྱག་བཞག་པ་ཡིན་ཟེར། དངོས་གནས་འདྲེ་མོ་མ་ཆུ་ཆུ་རྫོགས་ཟླ་བ་དེ་འདྲ་ཟེར། ཨོ་ད་ང་རྒྱག་ཡོང་ཅི་མི་ད་ཟེར་དེ་ཅིག་ཚ་པོ་བྱས་ད་ཟེར་དེ་འདྲ་རྒྱག་སོང་བ་ཡིན་ཟེར། ནག་མོ་དེ་ཧོང་ལེ་འདྲ་ཅིག་བཟོ་རོགས་ཟེར་ཡ། ཧོང་ལེ་འདྲ་ཅིག་བཟོ་འདུག་ཨོ་ག་ནས་འཛུལ་དགོས་འདྲ་ཅིག་དྲན་ཡོང་ན་ཧོང་ལེ་འདྲ་ཅིག་བཟོ་རོགས་ཟེར་ཡ། མི་མ་དེ་ག་ད་ཁོང་གོ་ས་ཚང་མ་ཕུག་དེ་གཉིས་དེ་ཟེར་ཡ། འདྲེ་མོ་ན་ཆ་ཡིན་འདྲ་བཟོ་ནོ། དངོས་གནས་ཕར་ལྷང་མ་དེ་གོང་ཚུར་ཕེབས་བཟོ་འདུག་ཁྱེད་རང་ཚོ་དེ་ན་ལ། ཁྱེད་ཀྱི་ད་ཁྱོད་ཧོ་ནི་གོ་ས་ཡིན་འདྲ་ཆེན་འདྲ་ད་ཟེར་མི་དེ་ཚང་འཕེན་རོགས་ཟེར་ཡ། དེ་འཕེན་རོགས་ཟེར་ཡ། ད་མོ་དེ་དངོས་གནས་ང་ཅག་ལོངས་སོང་ཟེར་དེ། གློག་བརྙན་གཞུང་དུ་ཟེར་ཡ་བཅུག་དེ་སྟེང་དེ་ན་ལ་དེ་དེ་ད་ཟེར་ཡ་དེ། ཇ་ཕོར་ད་དེ་འདྲ་གི་ཤེལ་གི་ཕོར་རོ་ལེ། ད་འདྲ་ཅིག་ད་ཟེར་ཡར་ལོངས་དུས་བཙན་འཕོང་ལ་ཡིན་ཟེར་ཡ། ཡར་ལོངས་དུས་བཙན་འཕོང་ལ་ཡིན་ཟེར། ནག་མོ་དེ་དེ་རྒྱབ་ཐབས་མ་རེད་ཟེར། ད་དེ་ཤི་ཤི་ཡིན་ཡང་དེ་འདྲ་ག་རྒྱབ་འགྲོ་གོ་ནས་གྱོང་མི་དེ་ཁྱེད་ཚོས་རྒྱབ་ཟེར། དེ་རྒྱབ་དུས་ཁོ་གི་ནག་མོ་དེ་ཚུར་བཟུང་ལེ་འདྲ་ཅིག་ཟེར་དེ་ཟེར། མོས་ཡང་བསྐྱར་ཕར་སྦ་དུས་ན་དེ་ཚ་དམ་བཙུགས་གི་མ་རེད། ད་དེ་ཚ་དམ་མ་རེད་དེ། གློག་རྫས་བཟོ་ར་ད་གང་ལྟར་དེ་གློག་གི་ལྕགས་ཀྱི་འདུག་ས་ད་མགྲོན་ཁང་གི་ནང་ཡར་ཡོད་ད་ལེ། དེ་འདྲ་ཅིག་ད་ཟེར། དེ་ནང་དངོས་གནས་ད་ཆུ་ཐིགས་གི་ད་ཟེར། དེ་མ་བརྩིས་པ་དེ་ཆུ་ཚོད་རེད་ད་ཟེར་ཡ། ཆུ་ཚ་བོ་རེད་ད་ཟེར། གང་ལྟར་དེ་དང་འགྲོ་ཡར་ལོངས་དུས་ཁོ་གཉིས་སྟེང་ཕར་རྒྱབ་བཞག་པ་ཡིན་ཟེར། ཁོ་གཉིས་ཀྱི་རྩི་སྤོང་ལེ་འདྲ་ཟེར་དེ་ད་ཟེར། དེ་སྟེང་དུ་རྩེ་རྒྱབ་བཞག་པ་ཡིན་ཟེར། དངོས་གནས་ཨ་ཚ་ཚ་འདྲ་ཟེར་དེ་ཁོ་གཉིས་ཡར་རྩེ་ལོངས་ལེ་འདྲ་ཟེར། རྩེ་གི་ཆེ་བཟོ་ལེ་འདྲ་ཟེར་དེ་ཟེར། གང་ལྟར་ཆུ་ཚོད་ད་ར་རེད་འདུག་རེད་ཟེར་ཡ། དེ་རེད་དུས་གང་དེ་ནས་ནི་ཡར་མོ་ཕར་བྲོས་བཞག་པ་ཡིན་ཟེར་ཡ། ད་མགྲོན་ཁང་སྒོ་ཡར་ཕྱེ་དེ་དེ་བྲོས་སོང་པ་ཡིན་ཟེར། ད་རྒྱབ་ལ་ཚང་མ་ནི་མོ་གི་ཁྱེད་ར་འོ་ལེ་མོ་ཁོ་དོ་ར། ད་དེ་ནས་རྩེ་བྲོས་བཞག་པ་ཡིན་ཟེར་ཡ། ད་མཚན་རེ་སོང་དུས་དངོས་གནས་ཕར་ཚུར་སྤྱི་བཏང་གི་དེ་གྲོང་ཁྱེར་ཆེན་པོ་འདྲ་ཆོག་ཧོ་ས་མ་རེད། ད་ཚོང་ཁང་ཟེར་མོ་ཚང་མ་སྒོ་རྒྱག་སོ་ད་ཟེར་ཏེ་ད་མོ་བྲོས་རྒྱུ་མོ་བྲོས་སོང་པ་ཡིན་ཟེར་ཡ། བྲོས་སོང་པ་ཡིན་ཟེར། ཐོང་ཚད་བ་ཤུགས་འདྲ་རེ་ནི་ཕར་འགྲོ་ས་ལ་ད་དེ་འདྲ་གི་ཟ་ལ་རེད་ད་ཟེར་ཡ། དེ་འདྲ་གི་ཟ་ཧོང་འདྲ་རེ་ཧྲོ་ཁོ་དེ་འདྲ་ད་ཁྱེད་ར་གི་སིག་ཟེ་གི་ཟ་མ་འོ་ལེ་དེ་འདྲ་ཅན་ཡིན་ས་ད་སང་སང་ཅན་ད་སེ་སྒོར་རྒྱབ་ཀྱི་ཟེར་ད་ཟེར་ཏེ་མོ་ནང་འཛུལ་སོང་པ་ཡིན་ཟེར། ཟ་ལ་རྒན་གོག་གཉིས་ད་ཟེར། ད་དངོས་གནས་བུ་མོ་དེ་ས་ལ་བཙུགས་དུས་ན་ང་རྩེ་ཁྱི་ཚོ་གི་ད་老公杀我老公杀我ད་གང་ད་རྒྱ་གི་གྲ་མ་མོ་ཕོ་དེ་དེ་ཟེར་ནི་རྩེ་དེ་འདྲ་ཅན་ཟེར་བསྡད་པ་ཡིན་ཟེར། ཚང་རེ་མོ་སོང་ཟེར་དང་འདྲ་བའི་ཁྱི་ཚོ་གི་ད་སེ་བ་ལེ་འདྲ་བའི་རོ་ཟེར་དེ་དེ་བུ་མོ་ས་ལ་བཙུགས་དུས་ངུ་དེ་དེ་འདྲ་ཅན་ཟེར་ལེ་ཡིན་ཟེར། ཡ་གྲོགས་པོ་རྣམ་པ་ད་ཡང་དུས་ཚོད་མང་པོ་རྒྱ་རེད་ཟེར། དངོས་གནས་གློག་བརྙན་འདི་དུས་ཚོད་རིང་ཚར་དུས་འགྲོ་ཐབས་མི་འདུག་དེ་རྒྱུ་མཚན་གྱིས་ངས་ཡང་ཐུང་ཐུང་བ་ཟིན་འདི་འདྲ་ཅིག་ཟིན་འདུག་པ་ཡིན། དེ་དགོངས་པ་མ་ཚོམ་ཁྱེད་རྣམ་པ། དེ་ནི་ལེའུ་རྗེས་མ་དེ་ངས་སང་ཉིན་ཞུ་ཡོང་། དེ་ནི་ང་སྐད་འཕྲིན་ཚོགས་པ། ཡ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། ད་དེ་རིང་ང་གི་ཁ་ཚང་གོང་ནས་བཤད་ཟིན་པ་དེ་ནི་ལས་ཀྱི་སྐུད་པ་བརྩེ་དུང་གི་གཏམ་རྒྱུད་རྫོགས་འདུག་གི་དེའི་ལེའུ་དྲུག་པའང་དེ་ནི་ལེའུ་རྗེས་མ་དེ་ཁྱེད་རྣམ་པར་བཤད་ཡོང་། ད་དངོས་གནས་མོ་དེ་འདྲ་ཟིན་ནས་ད་བྲོས་ཡོང་པ་ཡིན་ཟེར་ཡ། ད་དེ་བྲོས་ཡོང་དུས་དེ་ཁྱི་ཚོ་གི་ད་ད་ཚེ་དུས་ཚོད་12་དང་པོ་གཉིས་པ་ཚེ་ཅི་འདྲ་རིང་འགྲོ་ཧུན་དེ་རེད་ཚར་དུས་ཚར་ད་ཟེར། དེ་ནི་ཕར་རྒྱལ་དེ་ཚོང་ཁང་ཡང་ད་མང་ཆེ་བ་དེ་སྒོ་འདྲ་བརྒྱབ་ཚར། ད་གཏོང་བ་འདྲ་དེ་འདྲ་ཅི་རེད་ཚར་ད་ཟེར། དེ་ད་མོ་དངོས་གནས་པ་འདྲ་དེ་ཨོ་རྩེ་བྲོས་རྩེ་བྲོས་དེ་ཟེར་བསྡད་པ་ཡིན་ཟེར། མཚམས་ཤིག་ད་དེ་འདྲ་གི་སིག་ཟེ་བཟོ་གི་རེད། ད་གང་ལྟར་ཧྲོ་ཁོ་ད་ཁྱེད་ར་ཟ་མ་ཟ་འདུག་ཟེར་བ། ད་དེ་འདྲ་གི་ཁྱི་ཚོ་གི་ད་ཟ་ཁང་དེ་འདྲ་ཅིག་ད་ཟེར་ཡ། དེ་ལྕགས་འདྲ་སེ་སྒོ་རྒྱབ་རྒྱབ་དེ་སེ་རྒྱབ་ཆེ་བའི་དངོས་གནས་ས་ལ་འདྲ་དེ་ས་གས་ཀྱི་ད་སེ་དེ་སེ་རྒྱབ་ཆེ་འདྲ་སེ་ད་སེ་ད་མོ་གཞན་དག་འདྲ་ག་ཕ་ག་ཚ་ག་འགྲོ་འདུག་ས་མི་ཉེ་རུ་སེ་ཡ་ད་དེ་ནང་འཛུལ་བཞག་པ་ཡིན་སེ། ཡ་དེ་ནང་འཛུལ་ཚར་དུས་ཡ་དེ་ནི་སྐྲག་སྣང་འདྲ་རེད་དེ་སེ་ཡ་དེ་ནི་སྐྲག་སྣང་འདྲ་རེད་དེ་སེ་མོ་དངོས་གནས་སྤྱི་ཚོགས་ད་ངུ་རྒྱུ་ཨང་རོ་སེ་ངུ་དེ་ནི་པུས་མོ་ས་ལ་སེ་ཙའོ་དོ་ནི་ལོ་ཀོང་ཧྲ་བོ། ད་སྤྱི་ཚོགས་ད་ང་རྩ་ཉལ་རོགས་ཀྱི་དོ་དགོང་ནི་རྩ་ཉལ་རོགས་ཀྱི་སེམས་མི་རུ་ངུ་ཀྲུ་ཅི་དང་གི་རྒྱ་གི་རྒྱ་མི་ཤེས་སི་རྒྱ་གི་ཕོ་མི་རོགས་དེ་ད་དེ་རྫོགས་ཤི་རོགས་སི། ལོ་ཀོང་ཡོ་ཧྲ་བོ་ལོ་ཀོང་ཡོ་ཧྲ་བོ་ད་གང་ད་ར་རྒད་པོ་གི་ང་སུ་རོགས་སེམས་མི་རུ་ད་གང་ད་དེ་ད་ར་རྫས་དེ་ནི། ཨོ་ད་སྤྱི་ཚོགས་ད་ཨོ་ངུ་ས་ནི་ངུ་ད་འཐེ་མེད་བཙོང་དེ་བས་དེ་པ་ཡིན་སི། དེ་ཁོང་གཉིས་གང་སྒོ་སེ་རྒྱབ་དེ་སི། ཡ་དེ་ནི་ད་སྐད་ཆ་འདྲ་དྲི་དེ་བས་རོགས་སི་དེ་ད་མོས། ཧ་སྤྱི་ཚོགས་ད་དྲག་པོ་ར་ཤེས་མི་ཤེས་རོགས་དེ་ད་གང་ད་མོ་རྒད་པོ་དེ་གི་མོ་སོ་ཆེ་བས་འོ་དེ་མོ་དྲུང་ལ་དོ་དགོང་ང་ན་ཙེ་འདོག་རྒྱུ་ཨོ་ད་རྒད་འོ་འཐེ་མེད་ང་སང་ཉིན་སྦྱོང་རུ་ཆོག་ཨོ་ད་དེ་ད་ར་རྫས་དེ་པ་ཡིན་སི་ཡ། ད་དེ་ད་ར་རྫས་དེ་པ་ཡིན་སི་དེ་དངོས་གནས་དེ་ནི་ཡང་ཁྱེད་མོར་ཤ་འདྲ་ཁྱེད་ཚ་དེ་སི་ད་མོ་ཉི་ས་འདྲ་ཁྱེད་ཨོ་ཙེ་འདོག་རྒྱུ་འགུལ་སི་ཉི་ར་སི་ཉི་ས་འདྲ་ཁྱེད་ལས་དེ་ནི། ད་མོ་ད་ན་དེ་དེ་པ་ཡིན་སི་ཡ། ད་དེ་དགོང་མོ་ཁོ་གཉིས་ཁ་པར་ཡོད་ཙི་མོ་ཁ་པར་ཡོད་མ་ར་ད་ཙེ་དེ་རོགས་པ་དེ་ལྷ་ས་ཡ་ཨོ་དེ། ས་མཚན་དུ་ཁུལ་གྱི་རོགས་པ་དེ་འདྲ་ཙེ་ས་གི་ཁ་པར་འགྲོ་ར་དེ་ན་ཡ་ཁ་པར་རྒྱབ་རྒྱབ་པ་ཡིན་སི་ད་དེ་དགོང་མོ་ཁ་པར་དེ་སྒོ་རྒྱབ་ཚར་ད་སི། ད་དེ་འདྲ་ཟེར་ནས་དེ་དེ་ད་མོ་དེ་དགོང་མོ་ཆུ་ནས་ཚང་རེ་རེ་ཆ་ཡི་གྲོགས་མོ་མ་འདྲ་བ་ད་སི་ཡ་ད་གང་ལྟར་ནི་ད་མི་དེ་ཡི་ལ་ནི་ཙེ་ཐ་དེ་ད་རྗེས་མ་ཙེ་ས་འདྲ་ད་ཁྱེད་ཚོ་གི་ཕ་སོང་ཅི་ཙེ་ས་དེ་འདྲ་འདྲ་བོ་ཅི་མ་རེད་ད་ང་ངེས་པར་དུ་ད་ངོ་ངོ་ཙེ་ས་འདྲ་བཙོན་འགྲོ་ཐབས་ད་སང་འོ་ད་དེ་འདྲ་འདྲ་བསམ་བློ་འདྲ་གཏོང་ཡང་དྲང་མོ་ཅི་སྙིང་འདོད་ཀྱི་མི་ད་སི་ད་དེ་འདྲ་ཟེར་ནས་ད་ངོ་དེ་དགོང་མོ་ད་ན་འདི་ཡ་པ་ཡིན་སི་ད་ད་ས་ལ་དེ་ཚོ་ས་ལ་རྫོགས་གི་རེད། ཨོ་ད་སི་ཉིན་མོ་ཁ་པར་རྒྱག་རྒྱག་རྒྱུ་ཟེར་ཡིན་སི་དེ་ནི་ཁ་པར་རྒྱག་རྒྱག་ཨོ་ཨ་ཅེ་དེ་ས་ཁ་པར་རྒྱབ་ལ་ཡིན་སི་ཡ། ད་མོ་འདི་ཚོ་ཨོ་ད་ཅི་ཚོ་གི་རག་དུས་ཙམ་ཞིག་ཕ་ཤི་ད་སྤྲང་མོ་མ་གྱིས་པར་ཤི་དགོས་ན་ཁ་པར་ནི་ཅི་ཤི་འདི་མི་བ་རོ་དེ་ནི་ད་མོ་དོན་འདྲ་ཅིག་ཆགས་དེ་ད་མོ་ཨོ་ཅི་ཚོ་གི་ད་ཡག་ཟེར་ཟེར་ས་དེ་ན་འོང་གི་ད་ད་ཅི་ནོ་བི་གི་ད་དེ་ཟེར་ལ་ཡིན་སི། དེ་ནི་ངུ་ནི་བུ་དེ་གི་གོ་དེ་སི་ཡ་ད་བུ་དེ་གི་ད་ཆོག་དེ་ན་འདུག་ཟོར་སི་ཡ་ཆོག་དེ་ན་འདུག་ཨོ་ཁོ་རྒྱ་གི་དེ་ཕོ་རོ་སི་ད་ད་ས་ལ་ས་ཕ། ཁ་པར་དེ་ཅི་སི་ས་ལ་ས་དེ་ནི་ཕ་ཁ་པར་དེ་ཨོ་ཁོ་གཉིས་སྐད་ཆ་བཤད་ཅི་སི། དེ་མོ་ས་ཚ་ཁ་པར་དེ་འགུལ་ཅི་ད་ཆོག་དེ་ན་འདུག་ཨོ་དེ་ཅི་ཚོགས་ད་ཨོ་ཀོ་ནི་ས་མ་འདྲ་དེ་ཅི་ཁོ་ས་ས་ཅི་དང་དེ་དངུལ་ཕི་དེ་དེ་ནི་སོ་འདུག་འདུག་དེ་ཁོ་རྗེས་ཙང་ཨོ་ད་དེ་རྫོགས་རོགས་སི། ད་དངོས་གནས་མོ་ལ་ཡང་ད་མི་ཚེ་འདི་ནང་རོགས་པ་སེ་འདོང་མཁན་འདྲ་ཅི་ས་འདྲ་ས་དེ་གང་ཡང་ཡོད་མ་རེད་ད་དེ་དེ་འདྲ་ཅི་རྫོགས་འོང་དུས་དེ་ཡ་ཟེར་ནི་དེ་མོས་དགའ་བོ་ཡག་པ་ཡིན་སི་ཡ། ད་དགའ་བོ་ཡག་པ་ཡིན་སི་ད་དངོས་གནས་དགོང་ཁ་འདྲ་ཅི་ད་ཙབ་དེ་ད་སི། ད་མོ་དེ་ནས་ཟ་མ་ཆ་ས་ཤོག་ན་དེ་ན་ཁོ་གཉིས་ས་ནས་ས་སྒོ་མོ་ཡང་བྲིས། ད་གང་ལྟར་ནི་མོ་སྤྱི་ཚོགས་དང་ས་ཧོང་ལ་འགྲོ་ཕོད་མ་རེད་ཡ་རྒྱ་གི་ཉ་ཧོང་ནོ་ད་ལ། ད་ད་འདྲ་ཟེར་ནས་བསྡད་བསྡད་པ་ཡིན་སི། ད་ཡང་པ་དེ་ཙམ་གི་སི་དེ་པ་དེ་གི་ཁོ་སྐད་ཆ་དྲི་རྒྱུ་མཚན་འདི་དྲི་རོགས་སི་ད་མོས་དངོས་གནས་དྲང་གནས་ང་རྒྱུ་འདྲ་འོང་རོགས་སི་ཡ་ད་མོ་དངུལ་དེ་ནི་ད་གང་ལྟར་རྒྱུ་མཚན་གནས་ལུགས་ད་མོས་མི་རེ་ཙི་གི་མོ་ལ་ད་འདྲ་ཅིག་ལས་འགུལ་ད་ད་འདྲ་ཅིག་རེད་ད་ཟེར་ཏེ་སོ་སོ་རེ་སེམས་མ་འདྲ་ཤི་ཨོ་ད་འདྲ་ཅིག་སི་ཀུན་ཀྱང་ཙི་ཅིག་སྒུག་ལས་འདྲ་སི་ལས་ཡིན་སི། དེ་ནས་མཚམས་ཤེས་ས་ལ་ས་གི་དེ་རྒྱག་ད་སི་ཡ། ད་ཁྱེད་གཉིས་སོང་ཟོ་རོགས་སི་ཡ་ད་ཁོ་ཉག་གོ་ནི་ཉག་ཕོག་ས་མི་ད་དེ་ཁྱོད་རྒད་པོ་དེ་གི་སྒོ་ནས་ཉོ་དེ་བས་འདུག་དུས་ད་ཁྱོད་པ་ཨ་ཡང་ཁྱོད་སྒོ་རུ་རྒྱང་འདུག་ད་ཡིན་ན་མོ་རུ་ནི་ཁྱོད་གྲུ་ཚེ་མི་ཐི་ཁུ་ན་མོ་ཨེ་ད་འདི་ཚོ་ཅི་ཟོ་ད་ས་ར་གི་ཉིན་ལས་འདྲ་ཨོ་དེ་ཡི་རིགས་དེ་ནི་སྒོར་མོ་ཨོ་2000་ཙམ་མི་ད་ནི་སྒོར་མོ་2000་ཨན་ཅེ་ད་དེ་ས་ག་སེ་མ་རེ་ཡིག་ཙོ་ད་ད་དེ་ཡིན་དུས་ཅི་ཟོ་ད་ཨོ། ད་ཁོས་སྤྱི་བཏང་གི་ཁྱེད་གཉིས་ཡག་མོ་དྲང་མོ་བས་ཡོད། ཁོས་དངོས་གནས་སྒོར་མོ་2000་ཚ་ས་འདི་ཁོ་ན་ཁྲིད་རྒྱང་རྒྱ་ཡིན་ན་ཆོག་ས་ད་དེ་དེ་བས་མེད། ད་ཁྱོད་གཉིས་ཨོ་རྒྱའོ་སོང་ཁོས་ཉག་ཕོག་ས་མི་ད་ཟོ་རོ་སི་ཡ། ད་དངོས་གནས་དེ་དུས་དེ་པ་དེ་གི་དེ་སི་དེ་སི་ཡ། ད་དེ་སི་དེ་སི་ད་ཁོ་གཉིས་རྒྱའོ་འགྲོ་རྒྱའོ་སྤྱི་ཚོགས་ད་རོགས་པ་ཟིན་འདྲ་ཟེར་ས་ན་ཡག་མོ་རྒྱབ་རོགས་བས་ད་ངོ་མ་བཀའ་དྲིན་ཆེ། ད་ཁྱོད་སྒོར་མོ་ཡང་ཨོ་ལི་ཁོ་གཉིས་ཡང་ཐག་ཐུབ་ལི་ཟེར་ས་ཁོས་དེ་ཡ་ཚ་ཐབས་ཤེས་ཚད་རྒྱུ་སི་དེ་སི་ཡ། དེ་ནས་ཆ་ཚད་རྒྱུ་སི་དེ་སི་དངོས་གནས། ཁྱོད་སྒོར་མོ་3000་ཡིན་ཟེར་ནས་ཟེར་ཨ་མ་དེ་གི་གཉིས་ཀྱིས་བཟོ་དུས་ཁྱོད་སྒོར་མོ་3000་ཡིན། དེ་ནས་ཁྱོད་གི་བུ་མོ་དེ་ཁྱོད་གི་རེད་དེ། དེ་མོ་གི་ཁོ་ན་ཟ་མ་ར་ཟ་ཙམ་དགོས་དེ་ཟ་མ་ཟོས་དེ་དེ་བུ་མོ་ཅི་ཟོ་གི་ད་དེ་འདྲ་ཅིག་ད་ད་ནང་ན་མི་དེ་ན་ཙམ་དགོས་དེ་མོ་ན་པི་ཙེ་དེ་དེ། ད་མོ་དེ། ད་ད་སི་མོ་ཨ་ཅེ་ཅེ་འུ་དེ་ར་ད་དེ་ཕ་ཡུལ་དུ་ན་སེ་རྒྱག་འགྲོ་ད་འགྲོ་ལ་ཨེ་རྫོང་དུ་གླང་ཁ་སྒང་དུ་རྒྱག་འགྲོ་ཧོ་ད་དེ་རྒྱག་སོ་འུ་དེ། ད་དེ་བུ་མོ་དེ་འདྲ་རེད་ད་པ་ནང་ད་རྒྱུ་དེ་རེད་དེ་ད་འོ་ད་དུད་འགྲོ་རྫུས་རུ་ཆོག་ལ་ཡ། ཡང་ཁོ་གི་ཡང་སྒོར་མོ་བཙན་རག་གི་རེད། ཁོ་ཡང་སྒོར་མོ་3000་ཆོག་རེད་ཡིན། དེ་དེ་འདྲ་ཟེར་ཚར་དུས་ཁོ་ནི་ཡར་ལྷ་སར་ཟེར་ས་འདྲ་རྒྱག་འགྲོ་རྒྱུ་ད་དེ་འདྲ་ནི་ཆ་རྒྱ་འཕོ་ཁོ་གི་དེ་འདྲ་རྒྱ་ཟེར་དེ་ཟེར་ཡ། དེ་ནི་དངོས་གནས་དགའ་རོགས་ཟེར་ཡ་ད་དེ་རྒྱ་དེ་དགའ་ཡང་དགའ་རོགས་ཟེར་ད་གང་ལྟར་ནི་དེ་འདྲ་རྒྱ་ཟེར་དེ་ནི། དེ་ནི་དེ་འདྲ་རྒྱ་ཟེར་དེ་ད་ཁོ་ནི་ཡར་ལྷ་སར་རྒྱག་ཡོང་པ་ཡིན་ཟེར་ཧེ་ད་ཡ། དེ་ཡར་ལྷ་སར་རྒྱག་ཡོང་དུས། རླངས་འཁོར་དེ་བལྟས་དུས་ད་དེ་ག་ད་ལྷ་ས་གར་རྒྱག་སོང་ས་རེད། ད་གང་ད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 ེ་དེ་ཕར་འབྲེལ་བ་འདྲ་ཟེར་ས་འདྲ་བྱས་སོང་ས་རེད། དེ་ལྷ་སར་ཚར་དུས། ད་དངོས་གནས་ཁོ་གཉིས་སང་འདྲ་བྱས་ནས་ཡར་བཙལ་མ་ཐུབ་ཟེར་ཏེ་གང་ལྟར་ལྷ་སར་བཙལ་ཟེར། ལྷ་སར་བཙལ་ཚར་དུས་ད་གཉིས་ཀ་ཕོ་གསར་མོ་གསར་གཉིས་རེད་ཡ། ད་ལས་ཀ་འདྲ་བོ་ལས་རྒྱུ་གཉིས་ཁ་ཁ་སུས་མི་སུན་ཁྱེད་མ་ད་ཟེར། དེ་ཁོ་གཉིས་ཟ་མ་འདྲ་ཟེར་ས་འདྲ་ལས་ས་ནོར་དེ་ཁ་སུས་ཨོ་ད་འདྲ་ཅིག་ཟེར་པ་ཡིན་ཟེར། དེ་ནས་ཁོ་གཉིས་ཕར་ཚུར་སྐད་ཆ་ཤེས་མི་ཤེས་ཤེས་རེད་དུས་ད་ཁོ་གཉིས་ཡང་དངོས་གནས་བརྩེ་དུང་འདྲ་ཅིག་ཆགས་ཨོ་ད་འདྲ་ཅིག་རེད་དེ་ཟེར་ཡ། དེ་བུ་དེ་གི་ཁོ་གྲྭ་པ་ཅིག་ཡིན་རྫོགས་རེད་ཟེར་ཡ། ད་སྐད་ཆ་བདེན་པ་བཤད་དུས་ཁོ་གྲྭ་པ་ཅིག་ཡིན་དེ་དགོན་པ་ནང་ནས་དེ་ད་དགོན་བདག་གི་བླ་མ་དེ་གི་རྫོགས་དགོས་རེད། ད་དེ་ཁྱོད་ད་ལྷ་ས་ལ་ཡར་ཟེར་ཟེར་ཀོང་རོང་མ་འགྲོ་གི་ད་སང་ཚེ་གི་ད་ཆེ་བ་གི་ད་ཡར་ཟེར་སོང་། སང་ཚེ་ཐུབ་ལ་ད་སོང་ཚེ་ཐུབ་ས་མི་ད་ན་ཀོང་རོང་མ་གཅིག་ཏུ་ཡར་ཟེར་སོང་། ཁྱོད་གི་འགྲོ་རོང་འདྲ་ད་ན་ཙེ་འོང་ས་ད་རྫོགས་རོ་དེ་ཁོ་དུད་འགྲོ་གི་གཙང་བོ་ལ་ཡིན། དེ་ཁོ་ཡང་ད་འགྲོ་རོང་སྐྱེ་བ་ཁོ་ཁས་མི་ཤེས་རྫོགས་རོ་ཟེར་ཡ། ད་གང་ད་དེ་འདྲ་ཞིག་ཆགས་སོང་དེ་ཟེར། དེ་ཁོ་གཉིས་བཟའ་ཚང་འདྲ་ཟེར་དེ་ད་བསྡད་པ་ཡིན་རྫོགས་ཡ་ད་ན་ལ། དེ་ནས་ལྷ་ས་ལ་ལོ་ཙཱ་ཡི་ཙམ་གྱིས་བསྡད། དེ་ནས་ཁྲིན་ཏུའུ་ལ་ཟེར་སོང་། མི་ནས་ལས་ཀ་འདྲ་ལས་ད་གང་ལྟར་དངོས་གནས་ཁོ་གཉིས་དེ་འདྲ་ཟེར་ནས་འཚོ་བ་སྐྱིད་པོ་རོལ་རྫོགས་གི་རེད། འོ་ད་གང་ལྟར་དེ་འདྲ་ཟེར་ནས་བསྡད་པ་ཡིན་རྫོགས་གི་ད་ཡ། དེ་ནས་ལོ་གཉིས་ཙམ་རེད་དུས་ད་མོ་ལ་ཨ་ཉོ་ཅིག་རེད་སོང་དེ་ཟེར། ཨ་ཉོ་ཅིག་རེད་སོང་དེ་ཟེར་ཡ། ཨ་ཉོ་ཅིག་རེད་སོང་དེ་ཟེར། དེ་ནས་ཨ་ཉོ་རེད་ཚར་དུས། ད་ཟླ་གཅིག་གི་ས་ཅི་འདྲ་ཁོ་གི་ཁོ་གི་ར་ད་དེ་ཁོ། འོ་དེ་རེད་ཚར་དུས་ད་ཉིན་ཤས་ཁོ་གཉིས་ལྷ་ས་དེ། ད་ཅི་ཟིག་དང་ཇོ་བོ་བཙན་གྱི་ཨ་ཉོ་ཅིག་རེད་ཁ་ཟེར་མ་རེད། འོ་དེ་ཟེར་དུས་ནི་ད་ཁོ་གཉིས་ཀྱི་འོ་དེ་འདྲ་ཟེར་དུས་ཇོ་བོ་གི་འོ་སྒོ་ཧ་དེ་འདྲ། ད་ཅི་ཟིག་གྲྭ་མང་པོ་བསྒྲིགས་དགོས་ལེ། ད་དེ་འདྲ་ཟེར་ནས་གྲྭ་བསྒྲིགས་བསྡད་དུ་ཡོད་ཟེར། གྲྭ་བསྒྲིགས་བསྡད་དུ་ཡོད་དུས་ད་མི་མི་དེ་གི་ད་ག་རེ་ཉོ་རྒྱུ་འོང་ད་ཁྱོད་སྒུག་འདུག་ཨ་ཟེར་རོ་ཟེར། འོ་ཡ་ཟེར་མོས་སྒུག་བསྡད་པ་ཡིན་ཟེར། དངོས་གནས་མོས་སྒུག་བསྡད་པ་ཡིན་ཟེར། ཐང་ཤ་ཁོ་ད་ག་ཉོ་རྒྱུ་འོང་དེ་ཟེར། ཨོ་མོ་གྲྭ་བསྒྲིགས་འདུག་ད་མོ་ད་ཚེ་རིང་དགོས་ཟེར་ཡ། ད་གང་ད་ཨ་ཉོ་ཅེ་ཅི་ཡང་ཟ་འོ་གྲྭ་ཟེར་མ་འདྲ། ད་གང་ད་ཅི་ཟིག་ད་ཕོ་བ་ཟེར་རྒྱུ་འདྲ་ད་དེ་འདྲ་ཅིག་རེད་སོང་དེ་ཟེར། དེ་ནས་དངོས་གནས་མི་རེ་རེ་འདྲ་རེད་སོང་དེ་ད་མོ་རྩ་བ་ཉིད་དེ་ན་ལོང་འདྲ་མི་ཐབས་དེ་འདྲ་ཅིག་རེད་སོང་དེ་ཟེར་ཡ། དེ་འདྲ་ཅིག་རེད་སོང་དེ་ཟེར། དེ་ནས་དངོས་གནས། དེ་ན་ཇོ་མོ་འདྲ་ཅིག་གདའ་ཟེར། དེ་རོགས་པ་འདྲ་རྒྱག་རོགས་ཟེར། ཁྱོད་རོགས་ས་མེད་ནི་འདྲ་རྫོགས་རོགས་ཟེར། ང་རོགས་འུ་དེ་ད་དེ་ཟེར་ཁེ་ཁེ་རྒྱ་འུ་དེ་འདྲ་མཛེས་མོ་ཡར་ལོང་མི་ཐབས་རོགས་ཟེར། དེ་ཕར་དེ་ན་བ་ཤུང་འདྲ་ཅིག་ཁྲིད་ལེ་འདྲ་ཟེར་སོང་དེ་ཟེར། དེ་ཟེར་ཚར་དུས་ད་དངོས་གནས་མཚམས་ཤེས་ཅི་ཟིག་ད་ད་སྤྲང་མོ་མ་ཉུང་པ་འདྲ་ཅི་མེད་ལེ། གང་ད་ཨ་ཉོ་ད་ན་སྐྱེ་དང་དགོས་ཟེར་ཡ། ཨ་ཉོ་ད་ན་སྐྱེ་དགོས་ཟེར། དངོས་གནས་ཨ་ཉོ་པ་ཅིག་རེད་དེ་ད་ཟེར། མོ་ཡང་ཅི་ཟིག་ད་ད་ཙོག་ར་ཨ་ཉོ་སྐྱེ་དུས་དྲག་པོ་མཐོང་དྲག་པོ་མྱོང་ད་འདྲ་ད་ར་ད་འདྲ་འདྲ་གང་ཡང་ཅི་རེད་མ་དེ་ཟེར། ཨ་ཉོ་ཐེངས་དང་པོ་དེ་རེད། དེ་ནི་གང་ད་ད་འདྲ་ཟེར་ནས་སྐྱེ་དེ་ཡིན་ཟེར། དེ་ནས་མོས་རྒད་པོ་དེ་མཐོང་ཚད་ད་ག་འདྲ་ཁོ་དེ་རྒྱབ་ད་ཟེར་ཡ། དངོས་གནས་ད་ག་འདྲ་ཅིག་ཁོ་དེ་རྒྱབ་ད་ཟེར། ད་གང་ད་ནི་ད་འདྲ་ཟེར་ན་ཨ་ཉོ་དེ་ཁོ་གཉིས་ཨ་ཉོ་དེ་ད་འདྲ་ཟེར་ནས་སྐྱེས་སོང་ཟེར། ད་ཁོ་གཉིས་ལས་ཀ་འདྲ་ལས་གང་ད་ཁོ་གཉིས་བདེ་སྐྱིད་ཀྱི་འཚོ་བ་རོལ་རྫོགས་དགོས་ཁོ་ན་འདྲ། གང་ད་ནི་ད་ཁོ་གཉིས་ད་འདྲ་ཟེར་ནས་བསྡད་ཡོད་ཟེར་ཡ། ད་དེ་ཚར་དུས་ད་ལོ་ཨ་ཉོ་དེ་ཡར་ཚ་ཟེར་ན་དྲང་པོ་འདྲ་ཅི་ཚ་བ་ས་མ་རེད། ཨ་ཉོ་དེ་ལོ་གཉིས་ཙམ་དུ་ཅི་འདྲ་རེད་འགྲོ་ཧུ་ནི་ད་དེ་ལས་ཀ་འདྲ་ཁོ་གཉིས་ལས་ཀ་ལས་དེ་ད་ཟིན་དུ་དུ་ཡོད། ད་ཁོ་འདུག་དགོས་རེད་འདྲ་ད་འདྲ་ཅི་རེད་འདུག་ཟེར། ད་ཨ་ཉོ་དེ་ཁོ་གཉིས་བཙལ་གི་ད་བཙལ་ལས་ཀ་ལས་འགྲོ་དུ་དགོས་རེད། ད་ད་འདྲ་འདྲ་གནས་སྐབས་སུ་ཆགས་འདུག་ཟེར། ཨ་ཉོ་དེ་ད་ཧྲ་ཙི་འགྲོ་འདྲ་ད་ཁ་འདྲ་ཡང་མི་འབུད་ད་འདྲ་གནས་སྐབས་སུ་རེད་ཟེར་ཡ། ད་ཡང་ཉུང་ཤས་ཁོ་གཉིས་དངོས་གནས་ད་ཅི་ཟིག་ད་ལས་ཀ་ངལ་གསོ་གཏོང་སྟབས་དུས་འདི་ནི་ད་ལྟ་ནས་ངོ་མ་ངེད་གཉིས་ཀྱང་འོང་ནང་བཙལ་ལྷ་ས་གི་དེ་ཅི་ཟིག་ད་ནང་ཇོ་བོ་ནང་བཙལ་འགྲོ་ལྷ་ཇོ་བོ་ཟེར་ས་འདྲ་བཙལ་འགྱི་ཨོ་དེ་འདྲ་ཟེར་མཛད་དེ་ནི་ཁོ་གཉིས་ད་དེ་སྐོར་ར་རྒྱབ་ཨོ་དེ་འདྲ་ཟེར་ནས་ཡོང་པ་ཡིན་ཙག་གི་ད། དེ་སྤྱི་བཏང་གི་དེ་ཇོ་བོ་སྒོ་ཧ་དེ་ནི་ལ་ས་ཕུད་འདུག་ས་རོ་ལེ། དེ་ན་རེད་ཟེར་ཡ། ས་ཕུད་འདུག་ས་འོ་ས་དེ་ན་ལ། ད་ཁོ་གཉིས་ཀ་ཨ་ཉོ་ལ་བི་དེ་དེ་ནི་ཨོ་ཁྲིད་དེ་ནི་ཙམ་ཤོག་ཟེར་ཡ། དེ་ན་ཙབ་ཚ་ལེ་རེད། དངོས་གནས་ཨ་ཉོ་རུ་རྩ་བ་ཉིད་ནས་ཅི་ཟིག་ད་ཨོ། མི་ཐབས་ལས་འདྲ་ཞིག་རེད་སོང་། དེ་ནི་ཁོ་གཉིས་ཀྱི་བཟང་དུ་དོ་མི་ཐབས་དེ་ཤོག་སོང་དེ་ཟེར་ཡ། དེ་ནས་ཕ། དེ་ནས་ཕ་ཤོག་སོང་དེ་ཟེར། ཨ་ཉོ་དེ་སྣེ་ལེན་འདྲ་ཆེ་ཞིག་འདྲ་ཟེར། ཨོ་ཕ་རྗེས་འཇུག་ལེན་འདྲ་བས་ན་ཡིན་ཟེར། དེ་རྒྱང་དུ་དུས་དེ་ན་ལ་ཇོ་བོ་སྒོ་ཧ་དེ་ན་ལ་བླ་མ་རྒྱལ་གི་ད་མདའ་ར་འདྲ་གྲི་བ་འདྲ་མང་པོ་ཅིག་བྱས་བཙོང་རྒྱུ་རེད་ས། ད་བཟང་དུ་དོ་ལ་རྙིང་པ་འདྲ་རེད་སོང་། ད་ད་ད་གདིང་རེ་ཁ་ལ་བཞག་དེ་དེ་ན་བཞག་དེ་ད་ཟེར་ཡ། ཨོ་དེ་ན་བཞག་དེ་ད་ཟེར། ཨ་ཉོ་དངོས་གནས་དེ་ན་རྒྱག་སོང་དེ་ནི། མདའ་ར་ཡར་ལོང་གྲི་བ་ཡར་ལོང་ཨོ་དེ་འདྲ་ཟེར་དེ་ཟེར་ཡ། ད་ཁོ་གཉིས་ཀ་ཆེ་བའི་ཐེ་ཡོང་འདྲ་རྫས་ལེ་མོ་ཕ་རྒྱག་ཨོ་དེ་འདྲ་ཅིག་ཟེར་ལེ་ཡིན་ཟེར། དངོས་གནས་དེ་ནི་གྲྭ་པ་གཉིས་སང་ཅིག་ད་ཟེར། རྩ་བ་ཉིད་ནས་ཕ་ང་མ་རོགས་ཟེར་ཡ། ད་པི་ཙེ་གོ་པི་ཙེ་གོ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 ་འདྲ་ཚོ་ཁོ་གཉིས་ང་མ་རོགས་ཟེར། དེ་ཁོ་གཉིས་ཀ་ཡང་བལྟས་བསྡད་པ་ཡིན་ཟེར། ད་ཁོ་གཉིས་ཀ་ཨ་ཉོ་དེ་ཀ་དེ་ནི་མདའ་ར་དེ་ཡར་ལོང་གྲི་བ་དེ་ལོང་དངོས་གནས་མདའ་ར་བཀྲུས་གྲི་བ་བཀྲུས། ད་གང་ལྟར་དེ་འདྲ་ཅིག་ཟེར་དེ་ཟེར། ད་ན་སྐྱུ་གྲངས་སྐྱེས་དེ་དེ་དེ་ནི་ངོ་མཚར་འདྲ་བའི་འདུག་གོ་དེ་འདྲ་ཅིག་ཟེར་དེ་ཟེར་ཡ། དེ་དུས་དངོས་གནས་དེ་ན་ལ་བླ་རྒན་ཅིག་གདའ་ཟེར་ཡ། ད་དངོས་གནས་ངོ་མ་ངུ་རྒྱུ་འོང་ད་ཟེར་ཡ། མེན་ཆི་མེད་གོང་དུ་ཨ་ཉོ་དེ་སྤོང་དང་ཁྱི་ང་བཙན་རྒྱལ་ཐབས་དེ་ང་ཤ་རེ་ཁ་ཆིན་གྱི་ཐབས་དེ་ཚོ་ཐོབ་པ་དང་ཨོ་དེ་འདྲ་ཅིག་རྫོགས་ད་ཟེར། དེ་འདི་ཆི་རེ་ལས་གོང་རེ་ལས་འདྲ་ཟེར་ཕ་ཚོ་སྐད་ཆ་འདྲ་དྲིས་ཨོ་དེ་འདྲ་ཟེར་དུས་ད་གྲྭ་པ་རེ་དེ་རྫོགས་རོགས་ཟེར་ཡ། ད་ཁོ་རང་ཚོ་གི་དགོན་པ་དགོན་བདག་བླ་མ་དེ་འདི་ནི་སྔ་ཕྱི་ཡིན་ད་འདི་སྐུ་འདྲ་མཛད་ས་འདྲ། ཨོ་ད་ད་ལོ་འཁྲུངས་འདུག་ས་ད་ཨོ་དེ་འདྲ་རྫོགས་རོགས། དེ་ནི་ད་ད་བླ་མར་མཛད་ས་འདྲ་དེ་འདྲ་ཞིག་འོང་དུས་ད་ད་རེས་ལྷ་སར་དེ་འདྲ་ཅིག་འདུག་འདུག་རེད། ད་ཁྱོད་རྩེ་རེ་རྒྱོག་ས་ད་ཉོར་དེ་བླ་མ་དེ་ད་ད་ན་ཕ་ཆེ་སོང་ས་ད་སེང་གུ་འདིར་ད་རེ་གཏོང་སེང་གུ་ད་བླ་མ་དེ་རེད་སེང་གུ་ཟེར་ཡ། ད་གང་ལྟར་ནི་ཁོང་གཉིས་ཀྱི་བུ་དེ་དེ་ནི་དགོན་པ་རེ་གི་ད་ཁྱེད་ཚོ་ད་དགོན་པ་སྤྲོ་སྤྲོ་ཆེ་རེ་ཆེ་རེ་མི་ད་ཟེར། དེ་ནི་ད་གང་ལྟར་ནི་དགོན་པ་རེ་གི་དགོན་བདག་སྤྲུལ་སྐུ་རེད། ད་སྤྲུལ་སྐུ་དེ་མེད་ཡོང་ཟེར་མ་ཐི་ད་དེ་འདྲ་ཅིག་རེད་དེ་ད་ཟེར། ད་ཁོ་རེ་མོར་ཆང་ཚང་པ་ཡིན་ན་སྐྱིད་སྡུག་ལས་འོང་དེ་འདྲ་ཅིག་རྒྱུ་ཡོང་དེ་ཡོང་ཡོང་པ་ཡིན་ཟེར་ཡ། དེ་ནས་མི་དེ་ཡང་ད་ཁོ་རང་དེ་ནངས་མོ་དེ་ཆ་ལ་དེ་ད་དེ་ལ་ཡང་མ་འདྲ་ཟེར་ནས་ད་རྗེས་མ་ཡང་མང་པོ་ཅིག་ཤེས་ད་ཁོ་ཁོ་རང་འདྲ་ཟེར་ནས་ད་ཅིག་དེ་དོ་རེད་ཟོ་བཤད་ཤི་ད་ཟེར། དེ་མི་ཡང་སྒོར་མོ་10000་ཙམ་ཞིག་རྗེས་མ་སེ་ཁོ་ད་མོ་དངོས་གནས་དེ་དུས་སྐབས་ལས་ཐོང་དུས་སུ་ཁྱོད་རོགས་པ་ཡང་རྒྱག་རོགས་ཟེར་མྱོང་། འོ་དེ་འདྲ་ཟེར་དེ་ནས་དེ་འདྲ་ཅིག་མཛད་པ་ཡིན་ཟེར། འོ་དངོས་གནས་ད་ཁྱེད་ཚོ་གི་ད་མོ་དེ་མ་གི་ཤ་དེ་འདྲ་ཟིན་དུས་དོན་ད་ཁྱོད་རོགས་པ་གང་ལ་གང་འཚམ་ཞིག་རྒྱབ་མྱོང་། འོ་དེ་འདྲ་ཟེར་དེ་མི་སྒོར་མོ་10000་ཟེར་ཁོ་ལ་བསྐུར་ལེ་ཡིན་ཟོ་ཤི་ད་ཡ། དེ་ཁོ་རང་ཆ་མཚོན་པ་ཡིན་ན་ད་ལྟ་སྔོན་མ་ནངས་མོ་དེ་ཆ་ལ་དེ་ལས་རེད་ཟོ་རོགས་ཟེར། ད་གང་ལྟར་འོང་དེ་དང་མ་འདྲ། ད་གང་ལྟར་ཁོ་རང་ཨ་རག་འདྲ་ཐང་བ་བ་འདྲ་རྒྱ་ད་གང་ལྟར་ཆུ་དུ་དོ་ཧིན་འདྲ་ཟེར་ནས་ད་དེ་འདྲ་ཟེར་འགྲོ་འདུག་ཁོ་རེད་ཟོ་གོ་དགོས་ཟེར་མོད། ད་གང་ལྟར་ནི་དེ་འདྲ་ཅིག་རེད་དེ་ཟེར། ད་མོ་གི་མི་ཚེ་གི་བརྒྱུད་རིམ་འདྲ་ཤེས་ན་ད་དངོས་གནས་མོ་རུ་གི་ཡང་ད་ཁྱེད་ཚོ་གི་ད་མོ་གི་དེ་ཨ་ཡོང་བླ་མ་དེ་གི་ཀྱང་ད་ལྷ་སར་དེ་འདྲ་ཅིག་ཁྱོད་ལ་མི་ལང་རེད་ག་ས་ཆི་གི་དེ་ནི་ཅིག་ད་འདྲ་ཅིག་ཁྱོད་གི་རེད་སོང་སོང་རེད་ཅིག་རེད་སོང་ན་ད་ཁྱོད་སོང་ལ་དེ་དོན་དག་ཅིག་འགྲུབ་རྒྱུ་འུ་མཛད་ཀྱི་དེ་ཡང་ད་མོས་གཞི་ནས་ཚོར་སོང་ཟེར་ཡ། ད་གང་ལྟར་ནི་ད་གཏམ་རྒྱུད་དེ་དེ་འདྲ་ཅིག་རེད་དེ་ད། དེ་ནི་གཏམ་རྒྱུད་འདི་དངོས་བྱུང་གི་གཏམ་རྒྱུད་ཅིག་རེད་དེ་ད། དེ་ནི་ཁྱེད་རྣམ་པ།